སྐབས་ཚང་མ་ལོ་སེམས་ཅན་ཐམས་ཅད་ལ་འཇུག་པའི་མོས་པ་བྱེད། ད་ལྟ་རྒྱས་པ་བྱེད་ཀྱི་ནི་ཨ་ནི། བླ་མ། དཀོན་མཆོག་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་ཉེས་པ་སོ་སོ་ཡོད་དང་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར་ཡ་ཡོད་དང་དེ་འདྲ་ལ་ནི་འགལ་བའི་ཉེས་པ་སྐྱབས་ཡུལ་སོ་སོ་ལ་བརྟེན་ནས་བྱང་བའི་དམིགས་པ་བྱེད། ཨ་ད་དེ་འདྲ་བྱས་ནས་སྐྱབས་འགྲོ་དེ་རྒྱས་པ་བྱས་ནས་ག་རེ་བྱས་ཡིན་ནའི་པའི་བསམ་བློ་གཏོང་རེ་གཏོང་ས་ཡོད་རེད། ཐ་མ་ཡིན་ནའི་གང་དྲག་དྲག་རེ་བ་ཅིག་བསམ་བློ་གཏོང་ཡ། དེ་ཚར་ནས་སྡིག་སྒྲིབ་སྦྱང་བའི་དམིགས་པ། བྱིན་རླབས་འཇུག་པའི་དམིགས་པ་བྱས་སྦྱང་འཇུག་གཉིས་བྱས། ད་དེ་ཚར་སོང་ན། ད་ནི་བཟུང་བ་གཅིག་གིས་པས་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཆུད་སོང་བསམ་པ་བྱེད་དགོས། ད་དཀོན་མཆོག་གི་བདག་པོ་བརྒྱབ་ནས། དཀོན་མཆོག་ལ་མགོ་བཏགས་ཞུ་བ་རེད་བ། མགོ་བཏགས་ཞུ་ཙང་དཀོན་མཆོག་གི་བདག་པོ་བརྒྱབ་སོང་བསམ། ད་དཔོན་པོ་བཙལ་འགྲོ་རེད་ང་ཚོ། ངན་སོང་དང་འཁོར་བའི་སྡུག་བསྔལ་ལས་འཇིགས་ཀྱི་ནས་དེ་ལས་སྐྱོབ་མཁན་དཀོན་མཆོག་ལ་སྐྱབས་གསོལ་བ་ཡིན་ཙང་དེ་ལས་ཞེད་མ་དགོས་པ་ཁྱེད་རང་ངོ་འདྲེན་བཏང་རོགས་ཁྱོད་རས་མི་བྱེད་ཀྱི་ཡིན། དཔོན་པོ་གཅིག་གི་རྩ་ལ་གཅིག་རེས་མ་སོང་བྲོས་འགྲོ། མགོ་ལོག་ལུང་པ་གང་བཙལ། བོད་ལུང་པ་འགྲོ་རྒྱོ་ལེན་འགྲོ་རྒྱ་གར་ལ་མགོ་བཏགས་ཞུ། སྡེ་པ་གཞུང་ལས་བྱེད་ཡ་རྩ་ནས་མེད་མཁན། རྒྱ་གར་ལུང་པ་ནས་མགོ་ལོག་བཙལ། ཨ་མི་རི་ཀ་ལུང་པ་བྲོས་ཡོང་། མགོ་བཏགས་བྱེད་ཀྱི་འདུག་ན་དེའི་སུ་འདྲ་པོ་རེད། ད་དཀོན་མཆོག་ལ་པས་སྐྱབས་འོག་ཏུ་ཆུད་ཟེར་ཡ་དེ་མགོ་བཏགས་ཞུ་བའི་སུ་འདྲ་པོ། དཀོན་མཆོག་གི་འབངས་སུ་ཆུད། བདག་ནི་ཁྱེད་ཀྱི་འབངས་སུ་མཆིས་ལགས་ན་སེར་སྣ་མི་བགྱིད་སེམས་ཅན་ཕན་པར་བགྱི། སྤྱོད་འཇུག་ན་འདུག་བ། ད་སྤྱོད་འཇུག་དེ་ཏོག་ཏོག་ང་ལབ་རྒྱུ་དེ་བརྗེད་བསྡད་ཀྱི་འདུག་ང་ལ་སྤྱོད་འཇུག་སྐྱོར་ཡ་མེད། སྤྱོད་འཇུག་དེ་མང་པོ་ཡོད་རེད། ང་ཟིན་ཐུབ་ཡོད་མ་རེད། མ་གཏོགས་དེང་སང་ཁྱེད་རང་ཚོས་སྤྱོད་འཇུག་སྐྱོར་ཁྲིད་ཀྱི་ཡོད་རེད། ཁྲིད་ཀྱི་ཡོད་ཡིན་ཙང་ཨ་ནི་མ་སྐྱོར་ནས་མཁྱེན་གྱི་རེད་བ་དེ། བདག་ནི་ཁྱེད་ཀྱི་འབངས་སུ་མཆིས་ལགས་ན་མཆིས་པས་ན། ཁྱེད་བཟུང་ན་སེར་སྣ་མི་བགྱིད་སེམས་ཅན་ཕན་པར་བགྱི། ང་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་ཚར་མེད་པ་འཁོར་བ་ན་སུ་གཅིག་ལ་ང་མི་འཇིགས། འཁོར་བའི་སྡུག་བསྔལ་འཇིགས་དགོས་ཀྱི་མི་འདུག་ཟེར་བ་རེད། འཁོར་བ་ལས་མ་འཇིགས་པ་ཙམ་མ་ཡིན་པར་ང་དཀོན་མཆོག་གསུམ་གྱི་འབངས་མི་སེར་ཡིན་ཚར་ནི་མེད་པ་དཀོན་མཆོག་གི་ཞབས་ཕྱི་ཞུ་དགོས་རེད། དཀོན་མཆོག་གི་ཕྱག་ལས་ངས་ཞུ་དགོས་རེད། དཀོན་མཆོག་གི་ཐུགས་དགོངས་དང་མཐུན་པ་བྱེད་དགོས་རེད། དེ་ཡིན་ན་སེམས་ཅན་ལ་གང་ཕན་ཕན་བྱེད་དགོས་རེད་ད། སེམས་ཅན་གྱི་ཕན་བདེ་སྒྲུབ་པ་དཀོན་མཆོག་གི་ཕྱག་ལས་རེད། ཐུགས་འགན་རེད། བྱས་ཙང་སེར་སྣ་མི་བགྱིད་སེམས་ཅན་ཕན་པར་བགྱི་ཟེར་འདུག་འོ་དེ་འདྲ་རེད་ཡ། ད་སྦྱང་འཇུག་ཆོས་གསུམ་ཟེར་སྐྱབས་འགྲོ་དམིགས་པ་གསུམ་དེ་རེད། དེ་དགོས་རེད། དེ་ཚར་ནས་སྐྱབས་གསོལ་བརྗོད། ད་སྐྱབས་འགྲོ་འབྲས་བུ་ཡིད་བྱེད་ཟེར་བྱུང་ནས་ཡ་ཐག་ཆོད། འོ། ཐལ་མོ་སྦྱར་ཏེ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། དེ་ལ་འོས་ན་སྐྱབས་ཡུལ་རྣམས་འོད་དུ་ཞུ། སྐྱབས་ཡུལ་རྣམས་འོད་དུ་ཞུ་ནས། སངས་རྒྱས་དཀོན་མཆོག་དེ་འོད་སྔོན་པོ་ལ་ཞུ་ནས་རང་གི་སྙིང་ག་ལ་བསྟིམ། ཆོས་དཀོན་མཆོག་དེ་འོད་དམར་པོ་ལ་ཞུ་ནས་མགྲིན་པ་ལ་བསྟིམ། དགེ་འདུན་དཀོན་མཆོག་འོད་དམར་དཀར་པོ་ལ་རྣ་བ་ཞུ་ནས་དཔྲལ་བ་ལ་བསྟིམ། འོད་ཟེར་དཀར་དམར་མཐིང་གསུམ་བྱེད་དགོས་ཡ། སྐུ་དགེ་འདུན་གསུང་ཆོས་ཐུགས་སངས་རྒྱས་བྱེད་པ་རེད། འོ་ད་འོད་ཟེར་ཁ་དོག་དེ་འགྲོ་སྟངས་དེ་རེད། འོ་ད་སྐྱབས་གསོལ་བརྗོད་དུས་སྐྱབས་གནས་འོད་དུ་མ་ཞུ་གོང་ལ་སྐུ་ལས་བདུད་རྩི་བབས་འོང་དུས་བདུད་རྩི་དེ་འོད་ཟེར་རྣམ་པ་ལྔ་དང་བཅས་པ་བབས་དགོས་རེད། མར་ཞུ་ཡོང་དུས་འོད་ཟེར་དཀར་དམར་མཐིང་གསུམ་གྱི་རྣམ་པར་ཞུ་དགོས་རེད། མཐིང་གསུམ་གྱི་རྣམ་པར་ཞུ་ནས་ཨ་ནི་རང་ལ་ཐིམ། སྡིག་སྒྲིབ་སྦྱང་ཡག་དེ་ལ་སྡིག་སྒྲིབ་དྭངས་པའི་ཆུས་འཁྲུ་བ་རུ་ཁུ་བ་གཅིག་མ་ས་འོག་ལ་འགྲོ་སྙིང་མ་འདོད་ན། མུན་ཁུང་དུ་སྒྲོན་མེ་བཏེགས་པ་ལྟ་བུ། སྡིག་སྒྲིབ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་ཁོག་པ་ནག་མོག་གེ་ཡོད་པ་ལ། པའི་ནག་ཁུང་ན་གློག་སྤར་བའི་སྐོར་དུ་གློག་དེ་གར་སོང་ཆ་མེད་དུ་བརླག་འགྲོ་གི་དང་དེའི་བཟོ་འདྲ་དཀོན་མཆོག་གི་སྐུ་ལས་པའི་བདུད་རྩི་འོད་ཟེར་དང་བཅས་པ་སྤྱི་བོའི་མར་ཞུགས་ཡོང་དུས་ཉི་མ་ཤར་དུས་མུན་པ་བརླག་འགྲོ་ནང་བཞིན་སྡིག་སྒྲིབ་རྣམས་གར་སོང་ཆ་མེད་དུ་གཏན་མེད་དུ་གྱུར་སོང་བསམ་ནས་འགྲིག་གི་རེད། དེ་ཕུང་འདེད་རེད། མར་དེད་སོང་བསམ་པ་བྱས་ན་ཡིད་འདེད་རེད། ད་མེ་འདེད་ཡང་རྒྱག་ཆོག་གི་ཡོད་རེད། ད་དེ་འདྲ་བྱེད་འོང་དུས། ད་སྐྱབས་འགྲོ་ཚར་དུས་སེམས་ཅན་ཚོ་ག་པར་གཏོང་གཏོང་དགོས་རེད། སེམས་ཅན་ས་པའི་རང་གི་ཁོག་ལ་ནག་མོག་ཞིག་བཞག་ཡོད་རེད། ད་སེམས་ཅན་ཚོ། ད་མདུན་གྱི་དཀོན་མཆོག་གསུམ་གྱི་ཐུགས་ཀ་ནས་འོད་ཟེར། ནི་ཐམས་ཅད་ནི་པའི་འོད་ཟེར། འདི་རེད་བ། ཉི་མ་ཤར་བ་ལྟ་བུའི་འོད་ཟེར་འཕྲོས་ནས་བདུད་རྩི་འོད་ཟེར་དང་བཅས་པ་འཕྲོས་ནས་སེམས་ཅན་ཐམས་ཅད་སྤྱི་བོ་ནས་ཞུགས། སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐད་ཅིག་དེ་ཉིད་ལ་གནས་དག་ནས། ཨ་ནི། པའི་གནས་གྱུར་ནས། སེམས་ཅན་ཐམས་ཅད་ལུས་དེ་གནས་གྱུར་ནས་ཟག་མེད་ལོངས་སྐུ། རྡོ་རྗེ་རྣལ་འབྱོར་མའི་སྐུ་ལ་གྱུར། སེམས་དེ་གནས་གྱུར་ནས་སེམས་རྟོག་མེད་ཆོས་སྐུ། པའི། སངས་རྒྱས་ཀྱི་ཐུགས་ལ་གྱུར། ཆོས་སྐུ་ལ་གྱུར། འོ་སེམས་ཅན་ཐམས་ཅད་རྡོ་རྗེ་རྣལ་འབྱོར་མར་གྱུར་ནས་རང་རང་གི་ཞིང་ཁམས་དག་པ་མཁའ་སྤྱོད་ཀྱི་ཞིང་ཁམས་འུར་ཆིག་ཆིག་བྱེའུ་འཕུར་འདྲ་བོ་བྱས་ནས། བྱ་མང་པོ་བབས་བསྡད་ས་ལ་གོ་ལྡོག་རྒྱག་གཏོང་བ་ནང་བཞིན་བྱས། འུར་ཅིང་ཅིག་སངས་རྒྱས་ཞིང་དུ་འཕོས་སོང་བསམ་པ་འདྲ་བྱས། ད་སེམས་ཅན་ཕར་གཤེགས་ལུགས་དེ། སྐྱབས་ཡུལ་བསྡུ་ལུགས་དེ་འོད་ཟེར་དཀར་དམར་མཐིང་གསུམ་དུ་ཞུ་ནས་རང་གི་གནས་གསུམ་ལ་ཚུར་ཐིམ། ཡང་ན་སྨིན་མཚམས་སུ་ཐིམ། ཡང་ན་གནས་གསུམ་ལ་ཐིམ། སྨིན་མཚམས་སུ་ཐིམ་མཁན་ནི་སྨིན་མཚམས་བྱིན་རླབས་འཇུག་པའི་སྒོ་རེད། སྐྱབས་ཡུལ་མདུན་གྱི་སྐྱབས་ཡུལ་རྣམས་འོད་ཟེར་དཀར་དམར་མཐིང་གསུམ་གྱི་རྣམ་པར་ཞུ་ནས་རང་ལ་ཐིམ་པས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པར་གྱུར། ད་རང་ཉིད་སྐད་ཅིག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མར་གྱུར་ཟེར། སྐད་ཅིག་གྲངས་ཅིག་བྱེད་དགོས་དང་། སྐད་ཅིག་གྲངས་ཅིག་དེ་ལ་སྐུ་གསུམ་ལམ་ཁྱེར་ཚང་བའི་སྐད་ཅིག་གྲངས་ཅིག་རྒྱས་པ་དེ་བྱས་ན་ཡག་པོ་ཡོད་རེད། བླ་མ་མདུན་གྱི་སྐྱབས་ཡུལ་འོད་དུ་ཞུ་ནས་རང་གི་སྤྱི་བོ་ནང་ཞུགས་ཡོང་བ་དང་བླ་མའི་བྱིན་རླབས་སེམས་ལ་ཞུགས་པའི་རྐྱེན་གྱིས་རང་གི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག། རང་སེམས་དང་བླ་མའི་ཐུགས་བདེ་བ་ཆེན་པོའི་ངོ་བོ་དབྱེར་མེད་དུ་གྱུར་ནས་རང་གི་བའི་སེམས་བདེ་བ་ཆེན་པོའི་ངོ་བོར་བདེ་ལྷམ་གྱིས་སོང་། བླ་མ་ཡི་དམ་རང་སེམས་སུ་ངོ་བོ་དབྱེར་མེད་དུ་གྱུར། ལུས་ཤ་ཁྲག་གདོས་བཅས་དང་བཅས་པ་དག་ཅིང་བྱང་ཞིང་དག་དམིགས་པ་མེད་པ་གྱུར་ནས་གཏན་མེད་དུ་བས་ཡལ་ནས་མེད་པ་རེད་འགྲོ། དེ་སྟོང་པ་བྱས། སྟོང་པ་དེ་ལ་དམིགས་མཁན་གྱི་བདེ་བ་ཆེན་པོ་དེ་བླ་མ་དང་རང་སེམས་འདྲེས་པའི་ཐུགས་བདེ་བ་ཆེན་པོ་དེ་བྱས། དེ་ལྟ་བུའི་བདེ་བ་ཆེན་པོ་ལ་བདེ་སྟོང་གཉིས་ཡོད་ཡ་དེ་ལ་དམིགས་པ་བྱས་ནས་བླ་མ་རང་སེམས་ཡི་དམ་རང་སེམས་སུ་དབྱེར་མེད་རོ་གཅིག་ཏུ་གྱུར་པའི་བདེ་བ་ཆེན་པོའི་ངང་ནས་བས་སོ་སོར་མེད་བསམ་པའི་ཚུལ། ད་སྟོང་ཉིད་ཀྱི་དགོངས་ཀྱི་ཡིན་ན་དོན་དམ་པའི་སྐྱབས་འགྲོ་བྱས་པ་དེ་ལ། དོན་དམ་པའི་སྐྱབས། སྤྱིར་བཏང་སྐྱབས་འགྲོ་ལ་ཕྱི་ཡི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བའི་སྐྱབས་འགྲོ་དེ་འདྲ་ཡོད་རེད། རྩ་དང་རླུང་དང་ཐིག་ལེ་གསུམ་འདི་གསུམ་ནང་གི་སྐྱབས་འགྲོ་ཡིན། བླ་མ་ག་རེ་ཡིན་ཅེས་གསུངས་འདི་གསུངས་དེ་མི་ལ་རས་པའི་གསུང་ནང་ལ་ཡོང་བ་དེ་ཚོ་གང་ག་ལོ་རྒྱས་པོ་བྱས་ནས་ང་རང་ཚོའི་ཆོས་ནང་བཤད་པ་ཡོད་རེད། དེ་འདྲ་རེད། དེ་ནས། དེ་དོན་དམ་པའི་བླ་མའི་རྣལ་འབྱོར། ད་དེའི་ངང་ནས་རང་གི་ལུས་དང་བའི་སྡིག་སྒྲིབ་རྣམ་སྨིན་གདོས་བཅས་དང་བཅས་པ་མི་དམིགས་པ་སྟོང་པ་ཉིད་དུ་གྱུར་བསམ། སྟོང་པ་སྒོམ། སྟོང་པ་དེ་ཆོས་ཀྱི་སྐུ། དེ་ལ་སྒོམ་མཁན་གྱི་བདེ་བ་དེ་ལོངས་སྤྱོད་རྫོགས་པའི་སྐུ། བདེ་སྟོང་དབྱེར་མི་ཕྱེད་པ། བདེ་སྟོང་དེའི་ངང་ནས་ད་སྐད་ཅིག་གྲངས་ཅིག་བྱས་དུས་སྟོང་པ་དེའི་ངང་ནས་རང་ལུས་པ་སྦྱངས་ཚར་རེད། སྦྱངས་ཚར་དུས་བདེ་སྟོང་གི་གཟུང་རྣམ་འོད་དམར་པོ་ཁྲུ་གང་ཚད་མི་ཚད་ཚད་ཅིག་འོད་དམར་པོ་ཅིག་གྲུབ་སོང་བསམ་པ་ཅིག་བདེ་བ་ཆེན་པོའི་རང་བཞིན་གྱི་འོད་དམར་པོ་དེ་ང་ཡིན་བསམ་པ་ཅིག་དེ་ངའི་ལོངས་སྤྱོད་རྫོགས་པའི་སྐུ་དེ་ཡིན་བསམ་པ་ཅིག་ལོངས་སྐུ་རེད། ད་འོད་དམར་པོ་དེ་ཕར་མཐུག་རུ་མཐུག་རུ་རགས་རུ་རགས་རུ་འགྲོ་ནས་ཕར་རགས་པ་འདྲ་པོ་ཆགས་ནས། དེ་ལ་ཕར་ཞལ་དང་ཕྱག་དང་ཞེ་དྲག་འདུག་ལྷམ་དེ་ག་གྲུབ་ཡོང་དུས་རྣལ་འབྱོར་མ་ཞལ་གཅིག་ཕྱག་གཉིས་ཅིག་ལ་གྲུབ་སོང་། རྒྱན་ཆ་ལུགས་དང་ལྡན་པ། དང་པོ་ཉིད་ནས་བཞུགས་གདན་དེ་སྔོན་ལ་གསལ་བཏབ་ན་ཆོག་གི་ཡོད་རེད། དེ་ནས་རྣལ་འབྱོར་མ། རང་ཉིད་རྡོ་རྗེ་རྣལ་འབྱོར་མར་གྱུར་ཟེར་ཡ་དེ། དེ་རགས་པའི་སྤྲུལ་སྐུ་ཡིན་བསམ་པ་ཅིག་སྐུ་གསུམ་ལམ་ཁྱེར་ཚང་སོང་བ་རེད། རགས་པའི་སྤྲུལ་སྐུ་ཟེར་ཡ་དེ་སེམས་ཅན་ཐ་མལ་པ་གིས་མཇལ་ཐུབ་ཡ་ཅིག་ཡིན་བསམ་པ་ཅིག་དགོས་རེད། རགས་པའི་སྤྲུལ་སྐུ། ལོངས་སྤྱོད་རྫོགས་པའི་སྐུ་དེ་བྱང་སེམས་འཕགས་པ་ཡན་ཆད་ཀྱིས་མ་གཏོགས་མཇལ་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་སྐུ་དེ་སངས་རྒྱས་རང་བྱོན་ཅིག་གིས་མ་གཏོགས་མངོན་སུམ་དུ་མཁྱེན་ཐུབ་ཀྱི་ཡོད་མ་རེད། ཆོས་ལོངས་སྤྲུལ་གསུམ་གྱི་ཁྱད་པར་དེ་ཤེས་དགོས་རེད་ཡང་། འོ་ད་འདི་རིགས་སོང་ཡ། སྐད་ཅིག་གྲངས་ཅིག་རིགས་སོང་། འོང་ཡ། ད་བདེ་སྟོང་སྒོམ་པའི་སྐབས་དུས། བདེ་བའི་ཆོས་སྐུ། ལོངས་སྐུ། སྟོང་པའི་ཆོས་སྐུ། བདེ་སྟོང་ཡེ་ཤེས་ཀྱི་སྣང་ཡུལ་དེ་སྤྲུལ་སྐུ་བྱས་ནས། འདི་རེད་བ། དེ་ལ་སྤྲུལ་སྐུ་བྱས་ནས། དོན་དམ་སེམས་བསྐྱེད་ཚང་བ་ཡིན་གསུངས་པ་རེད། ད་དེ་ཚོ་ག་ཡིན་ནི་མིན་འདི་ད་ཚང་ཚད་ཡར་ལབ་ཐུབ་ཀྱི་མ་རེད་ཡ། ད་འོད་ཟེར་དཀར་པོ་དེ་སྤྱི་བོ་ལ་བཀོད་དེ་དགོས་ཡ་དེ་ག་རེ་བྱས་པ་རེད་འོ་ན། དགེ་འདུན་དཀོན་མཆོག་དེ་ཡར་དྲིལ་བུ་ལས་དེ་རེད་ད་འོ་ན། དགེ་འདུན་དཀོན་མཆོག་འོད་ཟེར་དཀར་པོ་ཅིག་སྤྱི་བོ་ལ་བཀོད་ཐིམ། སངས་རྒྱས་དཀོན་མཆོག་འོད་ཟེར་སྔོན་པོ་ཅིག་སྙིང་ག་ལ་ཐིམ། ཆོས་དཀོན་མཆོག་འོད་ཟེར་དམར་པོ་ཅིག་མགྲིན་པ་ལ་ཐིམ། སངས་རྒྱས་གྲལ་གཞུག་མ་ལེན་འགྲོ་གི་བསམ་གི་རེད་བ། དགེ་འདུན་དཀོན་མཆོག་དེ་སྤྱི་བོ་ལ་འོད་ཟེར་དཀར་པོ་བཀོད་དགོས་ཡ་དེ། སྐུ་གསུང་ཐུགས་ཀྱི་གསུང་ནི་དགེ་འདུན་སྐུ་རེད། ཆོས་དེ་གསུང་རེད། སངས་རྒྱས་དེ་ཐུགས་རེད། སྐུ་གི་གཙོ་བོ་སྐུ་རྡོ་རྗེ་རྣམ་པར་སྣང་མཛད་རེད། རྣམ་པར་སྣང་མཛད་ཀྱི་ས་བོན་དེ་ཨོཾ་རེད། ཨོཾ་བཀོད་ས་གི་གནས་དེ་སྤྱི་བོ་རེད། ཨོཾ་སྤྱི་བོ་ལ་བཀོད་དགོས་པའི་རྒྱུ་མཚན་དེ་ད་རིང་བཤད་དགོས་པ་ད་རྒྱུད་ནང་ལ་ཡོད་རེད། རྒྱུད་མ་རྒྱུད་ནང་ལ་གནས་གསུམ་ཡི་གེ་བཀོད་པའི་ལོ་རྒྱུས་གང་ག་ཡང་གསལ་པོ་ཡོད་རེད། རྣམ་སྣང་སྐུ་རྡོ་རྗེ་ཡིན་པ་དང་སྐུ་མདོག་དཀར་པོ་ཡིན་པའི་རྐྱེན་གྱིས་དགེ་འདུན་དཀོན་མཆོག་དེ་འོད་ཟེར་དཀར་པོ་ལ་ཞུ་དགོས་ཡ་དེ་དེ་རེད། ད་ལྟ་ནང་བཞིན་གསུང་རྡོ་རྗེ་ཆོས། ཆོས་ཡིན་ཙང་ཆོས་གསུང་རྡོ་རྗེ་དེ་སངས་རྒྱས་རེད་བ། ཐུགས་སངས་རྒྱས་དཀོན་མཆོག་རེད། སངས་རྒྱས་དཀོན་མཆོག་དེ། གསུང་རྡོ་རྗེ་འོད་དཔག་མེད་བྱས་པ་རེད་བ། དུས་རྒྱུན། སྤྱི་བོ་ཨོཾ་མགྲིན་པ་ཨཱཿ་ཐུགས་ཀ་ཧཱུྃ་རེད་བ། གསུང་རྡོ་རྗེ་འོད་དཔག་མེད་ཡིན་ཙང་འོད་དཔག་མེད་སྐུ་མདོག་དམར་པོ་རེད་བ། དེ་ནི་མགྲིན་པ་ཨཱཿ་དམར་པོ་ཟེར་ཡོང་བ་དེ་རེད། ཐུགས་རྡོ་རྗེ་མི་བསྐྱོད་པ་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ངོ་བོ་དེ་མི་བསྐྱོད་པ་རེད། མི་བསྐྱོད་པ་སྐུ་མདོག་སྔོན་པོ་རེད། ཧཱུྃ་སྔོན་པོ་བཀོད་དགོས་ཡ་རྒྱུ་མཚན་དེ་རེད། ད་དེ་ཡན་ཆད་ཀྱི་ཡ། སྐྱབས་འགྲོ་དེ་འགྲིག་པ་བྱེད། ད་ས་སྐྱའི་ལུགས་ལ་བདག་བསྐྱེད་ཏིང་ངེ་འཛིན་གྱི་ཆེ་བ། མདུན་བསྐྱེད་མཆོད་པའི་ཆེ་བ་ཡིན། བདག་བསྐྱེད་ལ་མཆོད་པ་ཕུལ་མི་དགོས་གསུང་བ་རེད། བྱས་ཙང་མཆོད་པ་ཕུལ་མ་དགོས་མཆོད་པ་བྱིན་རླབས་རྒྱག་དགོས་མ་རེད། བདག་བསྐྱེད་སྒོམ་རྒྱག་དགོས་རེད་ཅེས་པ་ཏིང་ངེ་འཛིན་ཁོ་རང་སྒོམ་ནས་དཔེ་ཡག་པོ་སྒོམ་དགོས་རེད། མདུན་བསྐྱེད་ལ་ཨ་ནི་ཚོགས་བསགས་དགོས་རེད། མདུན་ལ་ལྷ་གསལ་དང་མཆོད་པ་རྒྱ་ཆེན་པོ་ཕུལ་དགོས་ཀྱི་ཡོད་རེད། ས་སྐྱའི་གསུང་ངག་གི་ལུགས་སྲོལ་དེ་རེད། ང་རང་ཚོ་བདག་བསྐྱེད་ལ་ཡང་མཆོད་པ་ཕུལ་དགོས་རེད། མདུན་བསྐྱེད་ལ་ཡང་མཆོད་པ་ཕུལ་དགོས་རེད། ལྷག་པར་གཙོ་བོ་བདག་བསྐྱེད་ལ་མཆོད་པ་ཕུལ་དགོས་པའི་རྒྱུ་མཚན་དེ། སངས་རྒྱས་ཀྱི་ས་ཡི་ཡང་དག་བཞི་དང་རྣམ་པར་ཐར་པ་བསྒོམ་པའི་ལམ་ད་ལྟ་ནས་བསྒོམ་དགོས་པ་ཡིན་ཙང་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡང་དག་བཞི་ཐོབ་དགོས་རེད། ཡང་དག་བཞི་དེ་ཞིང་ཡོངས་སུ་དག་པ། སྐུ་ཡོངས་སུ་དག་པ། མཛད་པ་ཡོངས་སུ་དག་པ། ལོངས་སྤྱོད་ཡོངས་སུ་དག་པ་བཞི་རེད། སངས་རྒྱས་སོང་ན་སྐུ་ཡོངས་སུ་དག་པ་མཚན་དཔེས་སྤྲས་པའི་སྐུ་ཐོབ་ཀྱི་རེད། ཞིང་ཡོངས་སུ་དག་པ་བས་ཨ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཐོབ་དགོས་རེད། གསང་སྔགས་སྐབས་སུ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་དེ་ཚོ་དངོས་གནས་ལ་འགྲོ་དགོས་རེད། ལོངས་སྤྱོད་ཡོངས་སུ་དག་སངས་རྒྱས་ཀྱི་སྐབས་སུ་སངས་རྒྱས་སོང་ན་ལོངས་སྤྱོད་ཟག་མེད་ཀྱི་ལོངས་སྤྱོད་ཤ་སྟག་རེད་མ་གཏོགས་ང་རང་ཚོ་ནང་བཞིན་པའི་ཁ་ཚ་རུལ་སུངས་རུ་དེ་འདྲ་སངས་རྒྱས་ཀྱི་ཆེད་ཞལ་ལ་བྲོ་ཡག་ཡོད་མ་རེད། སངས་རྒྱས་ལ་སི་པན་བལྟས་ནས་ཁ་ཚིག་བཤད་མ་རེད་ཡང་ཉིད། རེད་བ་དེ། འདི་ལ་རུ་མི་ཤེས་པ་རུ་ཤོག་ནང་། ལོངས་སྤྱོད་ཡོངས་སུ་དག་པ་ཟག་མེད་ཀྱི་མཆོད་པ་ལ་ལོངས་སྤྱོད་པ་རེད། མཛད་པ་ཡོངས་སུ་དག་པ། སངས་རྒྱས་ཀྱི་མཛད་པ་དེ་ད་གིན་བཤད་དེ་ཡང་སེམས་ཅན་འདུལ་བའི་མཛད་པ་དེ་རེད། འབད་པ་མེད་པ་དང་ལྷུན་གྱིས་གྲུབ་པ་གཉིས་རེད། འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སེམས་ཅན་དོན་མཛད་པ་སངས་རྒྱས་ཀྱི་ཁོ་ནའི་མཛད་པ་གཞན་པ་ལ་ཡོད་མ་རེད། བྱས་ན་དེ་བྱས་ཏེ་སངས་རྒྱས་ཀྱི་ས་ཡི་འབྲས་བུ་སྒྲུབ་དགོས་ཡིན་ཙང་རྒྱུ་ལ་ད་ལྟ་བསླབ་དགོས་རེད། བསླབ་དགོས་ཡིན་ཙང་རང་ལྷ་ལ་སྒོམ་བསྡད་དགོས་ཡ་དེ་སྐུ་ཡོངས་སུ་དག་པའི་རྒྱུ་རེད། ལྷ་སྡོད་ས་གཞལ་ཡས་ཁང་སྒོམ་བསྡད་དགོས་ཡ་དེ་ཞིང་ཡོངས་སུ་དག་པའི་རྒྱུ་རེད། ཡོངས་སུ་དག་པའི་རྒྱུ་ལས་ལྷ་ཡོངས་སུ་དག་པ་ད་ལྟ་ནས་སྒོམ་གྱི་ཡོད་རེད། རྣམ་པ་མཐུན་པ་སྒོམ་གྱི་ཡོད་རེད། མཆོད་པ་བྱིན་གྱིས་བརླབས་ནས་ཟག་མེད་ཀྱི་མཆོད་པ་བྱིན་གྱིས་བརླབས་བཤམས་ཡག་སྟེང་ན་འབྲུ་ར་བ་གཅིག་ལས་མེད་ནས། སྟོང་སྦྱང་ཕར་བྱས་ནས་ཡར་བསྐྱེད་ཡོང་དུས་ཨ་ལས་ཐོད་པའི་ནང་དུ་པའི་མཆོད་པ་ཡངས་ཤིང་རྒྱ་ནམ་མཁའི་ཁམས་གང་བ་བར་སྣང་ས་གཞི་གང་བ་བྱས་ནས་མཆོད་ལྷ་སྤྲུལ་ནས་ཕུལ་ཡོང་དུས་མཆོད་པ་ཟག་མེད་ཀྱི་བདེ་བ་མཆོད་པ་ཕུལ། དེ་ལ་བརྟེན་ནས་དབང་པོ་དྲུག་ལ་བདེ་བ་སྐྱེད་པའི་དམིགས་པ་བྱེད་ཡག་ཚོ་མ་འོངས་པ་ན་ཟག་མེད་ཀྱི་མཆོད་པ་ལ་ལོངས་སྤྱོད་ཡག་གི་རྒྱུ་དེ་ད་ལྟ་གོང་ནས་པའི་འབྲས་བུའི་དུས་ཀྱི་ཚུལ་འབྲས་བུ་ཡས་བརྒྱད་ད་ལྟ་སྒོམ་བཞག་པ་རེད། མཛད་པ་ཡོངས་སུ་དག་པ་ཟེར་ཡག་དེ་སྔགས་བགྲང་བ་རེད། ད་དཀྱིལ་འཁོར་རྒྱལ་མཆོག་དེ་རེད། དེ་མིན་ནི་བཟླས་པ་རེད། བཟླས་པའི་སྒང་ལ་སྤྲོ་བསྡུ་བྱས་ནས་སེམས་ཅན་གྱི་དོན་བྱས་ཙང་སངས་རྒྱས་ཀྱི་བྱིན་རླབས་ཚུར་བསྡུས་སྤྲོ་བསྡུ་བྱས་ཏེ་དེ་སངས་རྒྱས་ཀྱི་མཛད་པ་རང་རེད། མཛད་པ་དང་མཐུན་པ། ཕར་ཕྱིན་ཐེག་པའི་སྐབས་སུ་སངས་རྒྱས་ཀྱི་སྐུ་སྒྲུབ་ཡག་གི་རྒྱུ་ཚོགས་གཉིས་བསགས། བསོད་ནམས་ཀྱི་ཚོགས་བསགས། ཨ་ནི་ལོངས་སྤྱོད་སྒྲུབ་ཡག་ལ་བརྟེན་པའི་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ཙམ་ཉམས་ལེན་འདི་བྱེད། ཚོགས་བསགས་སྒྲིབ་སྦྱང་འདི་བྱེད། སངས་རྒྱས་ཀྱི་ཞིང་ཁམས་སྒྲུབ་ཡག་ལ་ཞིང་དག་སྦྱོར་བའི་སྐབས་སུ་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་བའི་དམིགས་པ་འདི་བྱེད། མ་གཏོགས་དེ་དུས་ཀྱི་ཞིང་རྣམ་པ་མཐུན་པ་ད་ལྟ་གོང་ད་རང་ལམ་བྱས་ནས་ད་ལྟ་རང་ལམ་སོགས་པའི་སྒོམ་གཏོང་ཡ་ཡོད་མ་རེད་བ། དེ་ཡིན་ཙང་སངས་རྒྱས་ཀྱི་ས་ཡི་ཡོངས་སུ་དག་པ་བཞི་དང་རྣམ་པ་མཐུན་པ་སྒོམ་པ་ལ་རང་ལམ་དུ་སྒོམ་པ་ཡོད་དང་མེད་ཀྱི་མདོ་སྔགས་གཉིས་ཀྱི་ཁྱད་པར་ལྟེ་བ་དེ་དེ་རེད། དེ་ཡིན་ཙང་ད་སྔགས་ལམ་གྱི་ཡིན་དུས་ཡང་དག་བཞི་དང་རྣམ་པ་མཐུན་པ་སྒོམ་དགོས། དེ་སྒོམ་པ་ཡིན་ཙང་མཆོད་པ་བྱིན་གྱིས་བརླབ་དགོས། མཆོད་པ་བྱིན་གྱིས་བརླབ་པ་ལ་མཆོད་པ་ལ་གཏོར་ཡག་ནང་མཆོད་དེ་བྱིན་གྱིས་བརླབ་དགོས། ད་འདི་ནང་མཆོད་ཕུལ་དགོས་རེད། དེ་བརླབ་པ་ལ་ནང་མཆོད་ཐ་མལ་པའི་སྣང་ཞེན་སྦྱངས་ནས་དག་པ་ཡེ་ཤེས་ངོ་བོར་བྱིན་གྱིས་བརླབ་པ་ལ་རང་ཐ་མལ་གྱི་སྣང་ཞེན་མེད་པར་བྱེད་དགོས། དེ་མེད་པར་བྱེད་པ་ལ་རང་སྐད་ཅིག་གིས་ལྷ་ལ་བསྐྱེད་དགོས། དེ་ནི་རང་ཉིད་སྐད་ཅིག་གིས་རྡོ་རྗེ་རྣལ་འབྱོར་མར་གྱུར། ད་རྣལ་འབྱོར་མ་དེ་བཤད་མི་དགོས་པ་བྱས་དེ་མགོ་རུ་ཡིན་འགྲོ། ད་སྐྱབས་ཡུལ་མར་ཐིམ་པའི་རྐྱེན་གྱིས་རེད། ད་ལྟ་སྐྱབས་འགྲོ་སྐོར་ལ་རེད། ཡང་ཁ་ཤས་ས་ལ་བླ་བརྒྱུད་བཏོན་ཡོད་རེད། ཡང་བླ་བརྒྱུད་བརྒྱུད་པའི་བླ་མ་ཐིམ་པའི་རྐྱེན་གྱིས་རེད། ཐིམ་པའི་སྐོར་དུས། སྐྱབས་ཡུལ་འོད་རྣམས་དམར་པོའི་རྣམ་པར་བསྡུས་ནས་རང་ལ་ཐིམ་པས། ཨ་ནི་རང་གི་ལུས་ཐ་མལ་ཤ་ཁྲག་གདོས་བཅས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྟོང་ཡལ་དུ་སོང་ནས། སྣང་ཕྱོགས་ལ་སྟོང་སང་། མྱོང་ཡུལ་ལ་འདི་ཆ་འཆམ། འཛིན་སྟངས་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་པ་གསུམ་དུ་ཚོགས་པ་དེ། ད། དེ་ལ་ང་རྒྱལ་བཟུང་ཆོས་སྐུ་དངོས་ཡིན་བསམ་པ་བྱས་ན་ཆོས་སྐུ་འཆི་བའི་ལམ་ཁྱེར་དེ་རེད། གང་ཞིག་འདུག་དུས་ཅི་དེ་ཚང་བ་རེད། ད་དེའི་གོ་ས་དེའི་ངང་ནས་སྣང་སྟོང་གི་པའི་གཟུང་སྣང་། སྟོང་པའི་གཟུང་སྣང་དེ་བདེ་སྟོང་གི་གཟུང་སྣང་དེ། སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར། སྣ་ཚོགས་པདྨ་ནི་ཁ་སང་བཤད་ཚར་བ། སྣ་ཚོགས་པདྨ་ཟེར་དུས་ཕྱོགས་བཞི་ནུབ་པ་དམར། མེ་ལོང་གཉིས་སེར། བདེན་བྲལ་ལྗང་། དབང་ལྡན་ནག་གེ་སར་སེར། ད་དེའི་དབུས་སུ་ཉི་མའི་དཀྱིལ་འཁོར། ཉི་མའི་དཀྱིལ་འཁོར་རྒྱ་ཆེ་ཆུང་ག་ཚོད་དགོས་པ་རེད་ཟེར་ན། ལྷ་ཆེ་ཆུང་ལ་དཔག་པའི་འདོམ་པ་གང་དགོས་པ་རེད། སྐུ་འདྲ་བྲིས་དུས་ཉི་མའི་དཀྱིལ་འཁོར་འཇོལ་འཇོལ་བྲིས་བཞག་གི་རེད། ཁོ་ལ་རུ་བཀག་བསྡད་ཀྱི་རེད་འདོན་ཚོ། བསམ་བློ་གཏོང་དུས་སྒོར་སྒོར་བསམ་བློ་གཏོང་དགོས་རེད། ཉི་མའི་དཀྱིལ་འཁོར་སྒོར་སྒོར་བྱས། འདོམ་པ་གང་ཡོད་བསྡད་པ་ཅིག་བྱས། དེ་བསམ་བློ་གཏོང་། ད་ཉི་མའི་དཀྱིལ་འཁོར་དེའི་ཐོག་ལ། ཨ་ནི། འོད་དམར་པོ། བདེ་སྟོང་གི་གཟུང་སྣང་འོད་དམར་པོ་ཁྲུ་གང་ངམ་ཁྲུ་གང་ལས་ཆེ་ཙམ་ཅིག་གི་འོད་དམར་པོ་ཡར་ཙོག་ཙོག་ཅིག་བསམ་བློ་གཏོང་། དེ་ང་ཡིན་བསམ་རང་གི་ལུས་རེད་པ་དེ་བྱས། དེ་ལོངས་སྤྱོད་རྫོགས་པའི་སྐུ་དངོས་ཡིན་བསམ་པ་རེད། རང་ལོངས་སྐུ་བྱས་ལོངས་སྐུའི་ང་རྒྱལ་བཟུང་། ལོངས་སྐུ་ལམ་ཁྱེར་གཅིག་ཚང་ཡོང་བ་རེད། བར་དོ་ལོངས་སྐུ་ལམ་ཁྱེར་དེ་ཚང་ཡོང་བ་རེད། ད་འོད་དེ་བས། ཆེ་རུ་ཆེ་རུ་ཆེ་རུ་འགྲོ། མཐུག་རུ་མཐུག་རུ་མཐུག་རུ་འགྲོ། འོ་དེ་འགྲོ་ནས་མཐར་བས་ལྷ་སྐུ་རང་ལ་གྱུར་ནས་བས་ཞལ་དང་ཕྱག་དང་། རྒྱན་ཆ་དང་བཅས་པ་གྲུབ་ཡོང་དུས། ཨ་ནི་ལྷ་ཡི་སྐུ་ལ་ལམ་གྱིས་གྱུར་ནས་ད་གི་བས་སྲབ་མོ་གཅིག་ལས་མེད་པ་ཡིན་པ་ལ་ད་མཐུག་རུ་ཕྱིན་རགས་རུ་ཕྱིན་བས་རགས་པ་འགྲོ་བ་གཅིག་ལ་ཆགས་ནས་བས། སེམས་ཅན་སུ་སྐྱེ་བོ་སུ་གའི་མིག་གིས་མཇལ་ཐུབ་ཚོད་ཅིག་རེད་འོང་དུས་ཨ་ནི་སྤྲུལ་སྐུ་མངོན་དུ་གྱུར་སོང་། རྡོ་རྗེ་རྣལ་འབྱོར་པ་སྤྲུལ་པའི་སྐུ་དེ་ང་ཡིན་བསམ་པ་འགྲོ་བྱེད། ད་རྣལ་འབྱོར་པ་སྤྲུལ་སྐུ་སྒོམ་སྟངས་ཤེས་ཀྱི་རེད་བ། ད་དུང་མི་དགེ་བདག་བསྐྱེད་ཚར་དུས་ཀྱི་རྣལ་འབྱོར་མ་དང་སྐད་ཅིག་དྲུང་གི་རྣལ་འབྱོར་མ་གཅིག་པ་རེད། ལྷ་རེ་རེ་མ་གཏོགས་མེད་ཙང་གཅིག་པ་བྱས། ཕྱག་མཚན་རྒྱན་ཆ། རུས་རྒྱན། ཞབས་བསྣོལ། གང་ག་གཅིག་པ་བྱས། དེའི་འགྲིག་པ་བྱས། ད་ནང་མཆོད་བྱིན་གྱིས་བརླབས་པ་ལ་བསང་བ་སྦྱང་བ་བཅས་པ་བྱིན་གྱིས་བརླབས་པ་བཞི། བསང་བ་དེ་ཨོཾ་ཁཎྜ་རོ་ཧི་ཧཱུྃ་ཧཱུྃ་ཕཊ། ནང་མཆོད་ཁོ་རང་བསང་གཏོང་ཡ་ཡོད་མ་རེད། ཁོ་རང་གིས་ཁོ་རང་ལ་བསང་ནི་གཅིག་པ་རེད། ཁོ་ལ་བྱིན་རླབས་ཆེ་རྒྱུ་ཡོད་མ་རེད། ཁོ་རང་གིས་ཁོ་རང་ལ་བསང་དེ་བས་ཕན་གི་མ་རེད། བྱས་ཙང་། བྱ་ཁོ་གཏོར་མི་དགོས་པ་བྱས། ཨོཾ་ཁཎྜ་རོ་ཧི་ཧཱུྃ་ཧཱུྃ་ཕཊ་ཏིང་ངེ་འཛིན་གྱི་བསང་བ་ཁོ་རས་འགྲིག་པ་བྱས། རང་རྡོ་རྗེ་རྣལ་འབྱོར་མ་གསལ་བའི་ཐུགས་ཀར་བཾ་ཡིག་གི་རྩེ་མོ་ནཱ་ད་དེ་ལས། ཨ་ནི། ཁཎྜ་རོ་ཧི་ལྷ་མོ་ཁཎྜ་རོ་ཧི་མ་ཞལ་བཞི་ཕྱག་བཞི། གཡས་ཐོད་པ་དང་ཁ་ཊྭཱཾ་ག་གཡོན། གཡས་གྲི་གུག་དང་། ཌ་མ་རུ་གཡོན་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ། འོ་དེ་འདྲ་ཅིག་སྤྲུལ་ནས། གཅིག་ཡང་སྤྲུལ་ཆོག་གི་རེད། 10་ཡང་སྤྲུལ་ཆོག་གི་རེད། སྟོང་པའི་མང་པོ་ཡང་སྤྲུལ་ཆོག་གི་རེད། གཅིག་སྤྲུལ་ནས་གཅིག་པོ་དེ་གི་ནང་མཆོད་སྒྲུབ་གཞི་ལ་གནས་པའི་བགེགས་གང་ཡོད་པ་དེ་བས། བྱ་ཁྲ་གཅིག་གིས་བྱེའུ་མང་པོ་དེད་འགྲོ་བ་ནང་བཞིན་བགེགས་ཚང་མ་ལ་བས་རྒྱ་སུ་བ་ད་སྤྲད། 10་སྤྲུལ་བ་ཡིན་ན་ཁཎྜ་རོ་ཧི་མ་10་གིས་ཕྱོགས་བཞི་ལ་བཞི་མཚམས་བཞི་ལ་བཞི་སྟེང་ལ་གཅིག་འོག་ལ་གཅིག་ཕྱོགས་10་ལ་ཕར་སྤྲད་པའི་དམིགས་པ་བྱེད། མང་པོ་སྤྲུལ་བ་ཡིན་ན་བགེགས་མང་པོ་ཁཎྜ་རོ་ཧི་མ་མང་པོ་གིས་ཕྱོགས་མཚམས་མེད་པ་བས་ཕྱོགས་ཐམས་ཅད་ནས་སྤྲད་པའི་དམིགས་པ་བྱེད། ཨ་ད་དེ་རེད། སྤྲད་ཚར་ནས་ཡང་སྤྲུལ་པ་ཚུར་བསྡུ་དགོས་རེད། སྤྲུལ་པའི་ཁཎྜ་རོ་ཧི་མ་ཚུར་ཕར་སྙིང་ག་ནས་སྤྲུལ་ཕྱིན་ཆད་ཚུར་བསྡུ་དགོས་པའི་ཁྱབ་རེད། ད་ཡང་ཉིད། བརྗོད་ནས་རྡོ་རྗེ་སྤྲོ་བར་བྱ། རྫོགས་ནས་རྡོ་རྗེ་བསྡུ་བར་བྱ་གསུངས་ཡོད་དང་། བྱས་ཙང་བརྗོད་པའི་སྐོར་དུས་ག་ཡིན་ནས་སྤྲོ་དགོས་རེད། མཆོད་པའི་ལྷ་མོ་སྤྲོ་ནས་སྤྲོ་དགོས་རེད། དེ་ནི་རྫོགས་དུས་ཙང་ལས་ཀ་ཚར་དུས་ཚུར་བསྡུ་དགོས་རེད། བསྡུ་དགོས་ཡ་དེ་ག་རེ་ཟེར་ན་མ་འོངས་པ་དང་རྫོགས་རིམ་གྱི་སྐབས་སུ་རླུང་དབུ་མ་འདུ་ཡག་གི་སྨིན་བྱེད་རེད། དབུ་མ་ལ་ཚུར་འདུ་དགོས་ཡིན་ན་དེ་ཡི་དགེ་རྩ་ད་ལྟ་དུས་ཚོད་ཀྱི་སྨིན་ཡོང་དགོས་རེད། ཞག་དང་ཞོར་ལ་བས་རྫོགས་རིམ་སྐྱེ་ཡག་གི་ཐབས་རེ་ཡོང་དགོས་རེད། བསྐྱེད་རིམ་ཡག་པོ་བསྒོམས་ན་རྫོགས་རིམ་མགྱོགས་པོ་སྐྱེ་ཡོང་དགོས་རེད། བསྐྱེད་རིམ་རྫོགས་རིམ་སྨིན་བྱེད་ཚུལ་རྫོགས་དེ་རེད། བསྐྱེད་རིམ་སྣ་ཁ་རེ་རེ་ལ་རྫོགས་རིམ་འདི་དང་འདི་ཞེས་བྱ་བ་སྨིན་གྱི་ཡོད་བསམ་པ་རུ་ཤེས་ན་ཡག་པོ་རེད། དེ་མ་ཡིན་པ་ད་ག་ཚེ་ལྷ་སྒོམ་བསྡད་ན་ཕན་ད་ཕན་གྱི་ཡོད་འགྲོ་དེ་ག་འདྲའི་ཡིན་གྱི་ཞེས། ཁཎྜ་རོ་ཧི་ཧཱུྃ་ཧཱུྃ་ཕཊ། ད་བསང་བ་དེ་བྱེད། བསང་ཟེར་དུས་བགེགས་ཀྱི་བསང་བ་དེ་རེད། ད་བསང་སྦྱང་བཅས། སྦྱང་བ་ཟེར་ཡ་དེ་ལ་འོ་ད་ཐ་མལ་པའི་སྣང་ཞེན་སྦྱང་བ་རེད། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་སྟོང་པ་ཉིད་དུ་གྱུར། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་སྟོང་པ་ཉིད་དུ་གྱུར་ཟེར་དུས། ཐ་མལ་སྣང་ཞེན་དེ་ལ་ཐ་མལ་རང་ག་བ་ཡིན་པ་དེ་དང་བདེན་པར་གྲུབ་པ་གཉིས་འཛིན་པ་དེ་སྦྱང་དགོས་རེད། ང་རང་ཚོའི་སེམས་ལ་དུས་རྒྱུན་ག་རེ་མཐོང་མཐོང་དེ་བདེན་གྲུབ་ཏུ་མཐོང་གི་ཡོད་རེད། བདེན་པ་མ་གྲུབ་པ་ཡིན་ཙང་། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་སྟོང་པ་ཉིད་དུ་གྱུར། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། སྭ་བྷཱ་ཝ་རང་བཞིན་རེད་བ། ཤུདྡྷོ་ནི་དག་པ་རེད་བ། སྭ་བྷཱ་ཝ་ཤུདྡྷོ་ཧཾ། རང་བཞིན་གྱིས་རྣམ་པར་དག་པའི་ཆོས་ཐམས་ཅད་རང་བཞིན་རྣམ་པར་དག་པའི་བདག་ཉིད་དེ་ངའོ། པའི་རང་བཞིན་གྱིས་མ་གྲུབ་པ་ཡིན་བསམ་པ་ཅིག་སྟོང་ཉིད་དེ་སྒོམ། སྟོང་པ་ཉིད་དུ་གྱུར་ཟེར་དུས་སྟོང་གཞི་དེ་འདུག་ད་ཐ་མལ་སྣང་ཞེན་ལ་ཐ་མལ་རང་ག་བ་སྣང་ཡ་ཅིག་ཡོད་རེད། ང་རང་ཚོ་ག་རེ་མཐོང་ནས་པ་ད་ག་པ་གི་རང་ག་བ་རེད་མ་གཏོགས་དག་པ་ཡེ་ཤེས་ཀྱི་ངོ་བོ་རྩ་ནས་སྣང་ཤེས་ཀྱི་ཡོད་མ་རེད། བྱས་ཙང་རང་ག་བ་དེ་སྦྱང་དགོས་ཡིན་ཙང་མི་དམིགས་པ་བས་རྩ་བ་ཉིད་ནས་མེད་པ། ནམ་མཁའ་ལ་སྤྲིན་ཡལ་བ་འདྲ་བོ་བྱས་མི་དམིགས་པར་གྱུར་སོང་བསམ། དེ་ལྷག་མ་ལུས་དེ་ནི་ཐ་མལ་པ་ལུས་བསྡད་པ་རེད། འགའ་ཤས་ཀྱིས་དེ་འདྲ་བའི་དུས་བཞག་ནས་ཆད་ལྟ་ཡིན་གྱི་རེད། ཆད་ལྟ་ཟེར་མཁན་དང་པོ་ཉིད་ནས་མེད་པ། རྒྱུ་འབྲས་མེད་པ། དེ་འདྲ་རེད་མ་གཏོགས་ད་ལྟ་ཡོད་པ་ཡིན་པ་ལ་སྣང་བ་འདུ་བ་རེད་པས། མཐོང་རྒྱུ་མེད་ལ་པས་སྟོང་སང་དང་སྟོང་རྐྱང་བྱས་པ་རེད་མ་གཏོགས་ཁོ་རང་རང་རྩ་བ་ཉིད་ནས་མེད། ཐ་སྙད་དུ་མེད་བྱས་པ་མ་རེད་པ། སྟོང་པ་ཉིད་དུ་གྱུར། ད་དེ་གི་ཐ་མལ་པའི་སྣང་ཞེན་དང་བདེན་འཛིན་སྦྱངས། ད་གསང་བ་སྦྱང་བ་བཅད་པ་རེད། བཅད་པའི་སྒང་ལ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་སྟོང་པ་ཉིད་དུ་གྱུར་ཟེར་སྦྱངས། སྟོང་པའི་ངང་ལས་ཟེར་ཡ་དེ་བཅད་ཡ་དང་སྣོད་བཅད་པ་གཅོད་བཅད་པ་གཉིས་བྱས། སྟོང་པའི་ངང་ལས་ཡཾ་ལས་རླུང་ར་ལས་མེ་ཨ་ལས་མི་མགོ་སྒྱེད་པུ་གསུམ་དུ་ཨ་ལས་ཐོད་པ་ཡང་རྒྱ་ཆེ་བ། སྣོད་བཅད། ཁ་ལག་བཟོ་དུས་སྔོན་ལ་སྣོད་ཆས་ཐབ་ཁང་ལ་བཀབ་དགོས་རེད་པ། དེ་ག་ནང་བཞིན་ཨ་ལས་སྣོད་ཆས་དགོས་པ་རེད། སྣོད་ཆས་མེད་ན་བཅུད་དེ་བཟོ་བླུག་ས་ཡོད་མ་རེད། སྣོད་ཆས་དེ་ལ་ཡཾ་ལས་རླུང་ཟེར། འོག་ལ་རླུང་གི་དཀྱིལ་འཁོར་སྔོན་པོ་བཞུ་ཡོད་ཀྱི་བཅད་ཁ་ཚུར་བསྟན་བཞག་པ། ཐ་མ་རྒྱལ་མཚན་གྱིས་མཚན་པ། རྒྱལ་མཚན་གྱིས་མ་བཙུགས་ན་དོན་དུ་ཁོ་གཡུག་གཡུག་བཏང་ནས་མེ་སྤར་དགོས་རེད། རླུང་གཡབ་རེ་ཞིག་དགོས་ཀྱི་རེད་པ་དེ། དེའི་སྒང་ལ་རང་ལས་མེ་ཡི་དཀྱིལ་འཁོར་གྲུ་གསུམ་པ་རེད། རང་ལས་མེ་བྱས་པ་རེད། རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་ཟུར་གཅིག་ཚུར་བསྟན་བཞག་དེའི་སྟེང་དུ་ཨོཾ་ཨཱཿཧཱུྃ་ལས་ཀྱི་མི་མགོ་ལུས་མེད་སྒྱེད་པུ་གསུམ། ཨོཾ་ཨཱཿཧཱུྃ་ལས་མི་མགོ་ལུས་མེད་སྒྱེད་པུ་གསུམ་བྱས་ན་ཨོཾ་དེ་མདུན་ལ་བཞག་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལས་མི་མགོ་རློན་པ་གསུམ་རེད། མི་མགོ་དཀར་དམར་མཐིང་གསུམ་བྱས། འདི་རེད། འོ་རེད། ཨོཾ་དེ་གཡས་ལ་བཞག་དགོས་རེད། ཨོཾ་ཨཱཿཧཱུྃ་མཐིང་ག་དེ་མདུན་ལ་འཁེལ་དགོས་རེད། མི་མགོ་སྒྱེད་པུ་གསུམ་བྱས་ལྟག་སྤྲོད་བྱས། མི་མགོ་གསུམ་པོ་དེ་བས་མིག་སྔོ་རིལ་རིལ་བལྟས་སྡོད་མཁན་སོ་སྐྱ་ཞིག་ཡོད་དེ་དེ་ངས་དེ་འདྲ་ཞིག་གི་ཐབས་སྡུག་གི་ཚུལ་དེར་སྒྱེད་པུ་ཟེར་དུས། རྡོ་ཡར་བཙུགས་དེ་སྒང་ལ་སྣོད་ཆས་བཀལ་ཡ་དེ་སྒྱེད་པུ་བཙུགས་སྒྱེད་པུ་ཟེར་ཡོང་བ་དེ་རེད། ཨ་ལས་མི་མགོ་སྒྱེད་པུ་གསུམ་གྱི་སྟེང་དུ། ཨ་ལས་བྱུང་བའི་ཐོད་པ་དུམ་བུ་གཅིག་པ་རེད། ཡང་དེ་གཅིག་དེ་ནས་ཡི་གེ་ཨ་གཅིག་བྱུང་། ཨ་དེ་འོད་དུ་ཞུ་ནས་ཐོད་པ་གཅིག་བྱུང་། ཐོད་པ་དུམ་བུ་གཅིག་པ། ཐོད་པ་དུམ་བུ་གཅིག་པ་ད་རེད། ཐོད་པའི་རི་མོའི་ཆས་རེད། ཐོད་པ་དུམ་བུ་གཅིག་པ་ཕྱི་དཀར་ནང་དམར་བ། ད་དེ་ཚོ་སྤུ་ར་ཞིག་བསམ་བློ་གཏོང་ཐུབ་ག་ཚད་ཆེ་ནས་ཡག་གི་རེད། མེད། སྟོང་གསུམ་གྱི་ཁྱོན་དང་མཉམ་པ་རུ་དེ་འདྲའི་བསམ་བློ་གཏོང་གི་ཡོད་རེད། ང་ཚོ་ནི་ཆེན་པོ་ཆེན་པོ་དེ་བློ་ལ་ཤར་ཐུབ་ཀྱི་ཡོད་མ་རེད། འོ་ན་ཆུང་ཆུང་སྒོམ་ཤོག་ཡ་ཟེར་དུས། ཆུང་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 དེ་ལ་ཡང་སྒོམ་ཐུབ་ཀྱི་ཡོད་མ་རེད། ཅག་སྲིན་པོ་ཅོ་རེད་བསམ་བསམ་པ་དེ། ཨ་ལས་བྱུང་བའི་ཐོད་པ་དུམ་བུ་གཅིག་པ་ཕྱི་དཀར་ལ་ནང་དམར་བ་ཟེར་ད་དེ་སྣོད་རེད། ད་ནང་གི་ཤ་དང་ཨོཾ། ནས་འབྲུ་ཨམ་ཛཿ་ཁ་ཧཱུྃ། ལཾ་མ་པཾ་ཏ་བཾ་ཟེར། ད་ཛཿ་ཨཾ་འདྲ་བ། ད་འགྲོ་གི་མི་འདུག་དཔེ་ཆ་མེད་དུས་ཚར་གཅིག་ལ་གཉིས་པའི་སྒང་དུ་ནང་འགྲོ་གི་ཨ་ནི། ཨོཾ་ཁཾ་ཨཾ་ཏྲཾ་ཧཱུྃ་རེད། ཤར་ངོས་ལ་ཨོཾ་བྱས། ཨོཾ་དེ་ཕར་ཁ་གཅིག་ལ་ཕར་ལོག་གི་རེད། བྱང་གི་ངོས་ལ་ཁཾ་ལྗང་གུ་རེད། ཨོཾ་དཀར་པོ་རེད། ཁཾ་ལྗང་གུ་རེད། ཨཾ་དམར་པོ་རེད། མ་རེད། ཛཿ་དམར་པོ་རེད། ཨཾ་སེར་པོ་ཡིན་གྱི་རེད། ཨོཾ་ཁཾ་ཨཾ་ཏྲཾ་གཅིག་དེ་ཧཱུྃ་སྔོན་པོ་རེད། ཧཱུྃ་བྱས་གསུམ་ལྔ་བྱས། ཨོཾ་ཁཾ་ཨོཾ་ཁཾ་ཨོཾ་ཁཾ་ཨཾ་ཏྲཾ་ཧཱུྃ་ནང་ལས་བདུད་རྩི་ལྔ་བྱས། ད་རེས་བདུད་རྩི་ལྔ་དེ་གཙོ་བོ་བྱས་པའི་དུས་རེད། མ་རྒྱུད་ཡིན་ཙང་བྱས་པ་རེད། བདུད་རྩི་ལྔ་ཟེར་ཡ་དེ་ད། ཤར་དུ་ཨོཾ་དཀར་པོ་དེ་འོད་དུ་ཞུ་ནས་དྲི་ཆེན་རེད། དྲི་ཆེན་མིའི་བཙོག་པ། ཁ་དོག་སེར་པོ། བྱང་དུ་ཁཾ་ཡོངས་སུ་གྱུར་པ་དེ་ཤ་ཆེན་རེད། ཀླད་པ་རེད། ཤ་ཆེན་ལ་རིགས་འདྲ་གསུམ་ཡོད་རེད། ཀླད་པ་དེ་ཡག་ཤོས་དེ་རེད། ནུབ་ཏུ་ཨཾ་དམར་པོ་ལས་བྱུང་བྱང་སེམས་དཀར་པོ་རེད། ཐིག་ལེ་དཀར་པོ་རེད། ལྷོ་རུ་ཨཾ། འདི་རེད། ནུབ་ཏུ་ཛཿ་དཀར་པོ་ཡིན་པ་རེད། ལས་བྱུང་བའི་བྱང་སེམས་དཀར་པོ་རེད། ལྷོ་རུ་ཏྲཾ་སེར་པོ་ལས་བྱུང་རེད། ནུབ་ཏུ་ཛཿ་དམར་པོ་རེད། བྱང་སེམས་དཀར་པོ་རེད། ཨཾ་སེར་པོ་ལས་བྱུང་བའི་རཀྟ་ཨཾ་གྱི་རཀྟ་ཟེར་དུས་ཁྲག་རེད། ཐིག་ལེ་དམར་པོ་རེད། ཐིག་ལེ་དཀར་དམར་གཉིས་དེ་སླེབས་སོང་བ་ཁྲག་དམར་པོ་བྱས། དབུས་སུ་ཧཱུྃ་ཡོད། ཧཱུྃ་ལས་དྲི་ཆུ་རེད། གཅིན་པ་རེད། དེ་མིའི་གཅིན་པ། དྲི་ཆུ་སྔོན་པོ་རེད། ད་དེ་རྗེས་བླུགས་བཞག་དུས་ཕར་ཁོངས་ནས། གཅིག་གཅིག་ལ་ཕར་ཐུག་གཅིག་གཅིག་ལ་ཕར་ཐུག་ནས། པས་མ་འདྲེས་པ་བྱས། སོ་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 གཅིག་གཅིག་ལ་ཕར་ཐུག་ནས་ཡོད་ངེས་བྱས། ཁོ་ཚོའི་ནང་ལ་ཡང་ཡི་གེ་དེ་ཕྱེད་ཀ་ཕྱེད་ཀ་ཙམ་ནང་བསྡད་ཡོད་པ་བྱས། ད་ཕྱོགས་མཚམས་གཡས་སྐོར་གཡས་སྐོར་བྱས། ལམ་མམ་པམ་ཏམ་བམ་ཟེར་བྱས། ལམ་དེ་ཤར་ལྷོ་ལ་ལམ་བྱས། ལྷོ་ནུབ་ལ་བམ་བྱས། མམ་བྱས། ནུབ་བྱང་ལ་པམ་བྱས། བྱང་ཤར་ལ་ཏམ་བྱས། ལམ་མམ་པམ་ཏམ་བྱས། བམ་བྱས། བམ་དེ་དབུས་སུ་བྱས། ལམ་དཀར་པོ་བྱས། མམ་སྔོན་པོ་བྱས། པམ་དམར་པོ་བྱས། ཏམ་ལྗང་གུ་བྱས། བམ་དམར་པོ་བྱས་དབུས་སུ། ད་དེ་ཡོངས་སུ་གྱུར་པ་ལས། ཨ་ནི་ལམ་ལས། འདི་རེད། བ་ལང་གི་ཤ་རེད། བ་ལང་གི་ཤ་དེ་བ་ཕྱུགས་ཤ། བ་ལང་གི་ཤ། ནག་པོ་རེད། མགོ་དང་སུག་ཏི་གང་ག་ཡོད་བསྡད་མཁན་ཤ་དེ་ཚོ། ཚང་བསྡད་མཁན། བ་ལང་གི་ཤ་བྱས། སུག་ཏི་ནང་ལོགས་ཕར་བསྟན། གཞོགས་གཡས་པ་ཕོག་གཡོན་པ་མར་ས་ལ་ཕོག་ནས། ད་བདུད་རྩི་ནང་ལ་མར་ཉལ་བཞག་དུས། ཕྱེད་ཀ་དྲི་ཆེན་ནང་ལ་ཚུར་མགོ་དེ་ཁྱེར། ཕྱེད་ཀ་སྨད་ཆ་དེ་ཕར་ལྷོ་གི་ར་ཏ་ནང་ལ་ཁྱེར་གི་དང་། ད་ལམ་བྱས། མམ་སྔོན་པོ་ལས་བྱུང་བའི་ཨ་ནི་ཁྱིའི་ཤ་རེད། ཁྱི་ཤ་དམར་པོ་རེད། ཁྱི་ཤ་དམར་པོ་མགོ་དེ་ཚུར་དེ་ར་ཏ་ནང་ལ་ཁྱེར། མཇུག་མ་དེ་བྱང་སེམས་དཀར་པོ་ནང་ལ་ཁྱེར། ད་ནུབ་བྱང་དུ་པམ་དམར་པོ་རེད། པམ། པམ་དམར་པོ་ལས་བྱུང་བའི་གླང་པོ་ཆེའི་ཤ་དཀར་པོ་རེད། གླང་ཆེན་ཤ་མགོ་དེ་ཕར། ནུབ་ཀྱི་བྱང་སེམས་དཀར་པོ་ནང་ལ་ཕར་ཁྱེར། གླང་ཆེན་ཤ་གི་སྨད་ཆ་དེ་ཚུར་བྱང་གི་འདིར་ཀླད་པ་ནང་གང་ཁྱེར་ཐུབ་ཀྱི་རེད། ད་བྱང་ཤར་དུ་ཏམ་ལྗང་གུ་རེད། ཏམ་ལྗང་གུ། ཏམ་ལྗང་གུ་དེ་ལས། རྟ་ཤ་རེད། རྟ་ཤ་གི་མགོ་དེ་ཕར། གཡོན་ངོས་དེ་འདི་རེད། བྱང་ངོས་ཀྱི། ཀླད་པ་སྒང་ལ་ཁྱེར། རྟ་ཤ་གི་སྨད་དེ་ཚུར་ལས་དྲི་ཆེན་སྒང་ལ་ཁྱེར། ད་དབུས་སུ་བམ་དམར་པོ་རེད། མི་ཤ་རེད། མི་ཤ་དེ་མགོ་ཚུར་བསྟན་ནས་བཞག་པའི་ལུགས་སྲོལ་གཅིག་ཁ་ཕར་ལོག་དྲི་ཆེན་གྱི་ཡི་གེ་ཧཱུྃ་དེ་ཚུར་ལོག་མི་ཤ་མཚོན་བྱེད་ཀྱི་བམ་དེ་ཕར་ལོག་ཁོ་གཉིས་ཁ་སྤྲོད་བཞག་པའི་ལུགས་སྲོལ་ག་རེ་བྱས་ནས་ཆོག་རེད། འོ་ཐུགས་སུ་བྱ་ཡ། ཤ་ལྔ་དང་བདུད་རྩི་ལྔ། ཡི་གེ་གི་མཚན་དེ་བ་དོ་འདྲ་བཞག་གཅོད་ཅེས་པ་རེད་དེ། ད་ཁ་ལག་བཟོ་ཡག་གི་ནང་ལོགས་ཀྱི་ལྟེ་བ་དེ་རེད་བ། རྫས་ཆ་དེ་བཅུད་རེད། ད་སྣོད་དང་བཅུད་གཉིས་འདྲེས་སོང་བ། བསང་བ་སྦྱང་བ་བསྐྱེད་པ། ད་བྱིན་གྱིས་བརླབ་པ་ཟེར། བྱིན་གྱིས་བརླབ་པའི་སྒང་ལ། རླུང་གཡོས་མེ་འབར་བའི་ཐོད་པའི་ནང་གི་རྫས་ཞུ་བར་གྱུར། ད་རང་གི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བསྐུལ་ནས་ཡག་པོ་ཡོད་རེད། གང་ལྟར་ཡིན་པའི་རླུང་གི་མཐའ་གི་བ་དན་གཉིས་པོ་དེ་གཡུག་གཡུག་གཏོང་། ཀ་ཕན་གྱི་ཟུར་བ་དེ། དེ་གཡུག་ཙང་ལྷགས་པ་རྒྱག་གི་རེད། ལྷགས་པ་རྒྱག་ཙང་རླུང་གི་དཀྱིལ་འཁོར་ལ་ཡང་རླུང་ལངས། རླུང་དེ་གིས་མེ་དེ་ཡང་སྤར། མེ་དེ་སྤར་ནས་ཐོད་པ་བརྡུངས། ཐོད་པའི་ནང་གི་རྫས་གང་ག་མར་ཞུ་ནས། ཤ་ལྔ་དང་བདུད་རྩི་ལྔ་གང་ག་མར་ཞུ་ནས་ཧྲུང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 ་ཟེར་ཡར་ཁོལ། དེ་དག་གི་ཡང་ཧཱུྃ་ལས་གྱུར་པའི་མཁའ་རོ་ལྔ་འོག་སྒོ་དོ་དོ་དོ་ལངས་ཞུ། དངུལ་ཆུ་མདོག་ཅན་དུ་གྱུར། ད། འདི་ལ་སྦྱང་རྟོགས་སྦར་གསུམ་བྱེད་པ་གསང་བདེ་འཇིགས་གསུམ་སྐབས་སུ་འདྲ་ཡོད་མ་རེད། འདི། དངུལ་ཆུ་མདོག་ཅན་དུ་གྱུར་ཟེར་དུས། ཉི་མ་འཆར་ཀའི་མདོག་ལྟ་བུ་གྱུར་ཅེས་བྱ་བ་རེད། ད་ཡར་ཁོལ་ཡོང་དུས་མ་རྙོག་མགོ་རྙོག་ཆགས་ཡོང་གི་རེད། དེ་ཁོལ་ཤུགས་ཆེ་བའི་རྐྱེན་གྱིས་ཕར་འདྲེས་ནས་བྱ་སྒྲོ་མདངས་ཀྱི་མདོག་རུ་ཅིག་ལ་གྱུར་ནས། འོ་འདི་རེད། ཁ་དོག་གི་སྐྱོན་སྦྱང་བ་རེད། དེ་སྒང་ལ་ཁ་ཊྭཱཾ་ག་དཀར་པོ་མགོ་གཞུག་ལོག་བཞག་ཅིག་བར་སྣང་ཚང་ལ་ཡོད་ནས། ཁ་ཊྭཱཾ་ག་དཀར་པོ་དེ། རྒྱུ་ཆ་དེ་བྱང་ཆུབ་སེམས་ཡིན་པ། བྱང་སེམས་དཀར་པོ། ད་འདི་ཁོ་རང་རླན་གྱི་རང་བཞིན་རེད། འོ་དེ་འདྲ་ཅིག་མར་མི་གི་རླངས་པ་གི་ཕོག་པའི་རྐྱེན་བྱས་པའི་བཟོ་འདྲ་ཅིག་མར་ཟག་ཡོང་། བདུད་རྩི་ནང་དེ་འགྲོ་འདུག་སྐོར་སྐོར་གཡོན་སྐོར་ཡིན་རྒྱབ་གཡོན་སྐོར་གསུམ་བརྒྱབ་ནས་ཞུ་འགྲོ་གི་རེད། ད་དེ་ཞུ་འགྲོ་དུས་ཙམ་ན་ཁ་ཊྭཱཾ་དེ་ཞུ་བའི་རྐྱེན་བྱས་ནས་ནང་གི་བདུད་རྩི་དེ་དཀར་པོ་དཀར་རྐྱང་བྱས་དངུལ་ཆུ་གི་བཟོ་འདྲ་ཅིག་དྲང་པོ་སེར་པོ། དྲི་མ་ཞིམ་པོ་རོ་མངར་པོ་ཅིག་ལ་ཕར་གྱུར། འོ་དེ་རེད། ད་དེའི་སྟེང་དུ་དབྱངས་གསལ་གྱི་ཕྲེང་བ་སུམ་བརྩེགས་སུ་གནས་པ་ཟེར་ཡ་དེ་ད། ང་ཚོ་འདི་ནང་ལ་ལས་སླ་པོ་བྱས་བཞག་རེད། དབྱངས་གསལ་གྱི་ཕྲེང་བ་སུམ་བརྩེགས་སུ་གནས་པ་ཟེར་ཡ་དེ། དབྱངས་གསལ་གྱི་ཕྲེང་བ་གཅིག་ལ་ཁ་དོག་སྣ་ཚོགས་ཡིན་པ་རེད། ཡིན་རྒྱུ་བདེ་མཆོག་ནང་བཞིན་རེད། རེད་དེ་ལས་སླ་བའི་ཆེད་བྱས་ནས་དབྱངས་གསལ་ཕྲེང་བ་སུམ་བརྩེགས་བྱས་དགོངས་བསྡད་ཀྱི་རེད་བསམ། ཨོཾ་ཨཱཿ་ཨི་ཨུ་རྀ་ལི་ལི་ཝཾ་དཀར་པོ་གཅིག་དེ་སྒང་ལ་དམར་པོ་གཅིག་ སྟེང་མ་དེ་སྔོན་པོ་གཅིག་དེ་ཐོག་མ་ནས་དབྱངས་གསལ་ཕྲེང་བ་གསུམ་པོ་དེ་མར་མགོ་ཕྱོགས་ལོག་ནས་བསམ་བློ་གཏོང་རེད། མར་མགོ་ཕྱོགས་ལོག་ཡོད་པ་གཅིག་ཕྲེང་རེ་རེ་བཞིན་དུ་ཚུར་གཅིག་ལ་འདྲེས་ཡོང་ནས། ཚུར་འདྲེས་ཡོང་དུས་ཨོཾ་དཀར་པོ། ཨ་དམར་པོ། ཧཱུྃ་སྔོན་པོ་བྱས། ཨོཾ་དཀར་པོ་མར་མགོ་ཕྱོགས་ལོག་ཨ་དམར་པོ་མགོ་ཕྱོགས་ལོག་ཧཱུྃ་སྔོན་པོ་མགོ་ཕྱོགས་ལོག་བཞག་དགོས་རེད། དེ་ལས་འོད་ཟེར་ཡི་གེ་གསུམ་བརྩེགས། ཨོཾ་དཀར་པོ་མར་མགོ་ཕྱོགས་ལོག་ཨ་དམར་པོ་མགོ་ཕྱོགས་ལོག་ཧཱུྃ་སྔོན་པོ་མགོ་ཕྱོགས་ལོག་བཞག་དགོས་རེད། དེ་ལས་འོད་ཟེར་ཡི་གེ་གསུམ་བརྩེགས་སུ་གནས་པ་ཡོངས་གྱུར། ཨོཾ་དཀར་པོ་ཧཱུྃ་གསུམ་བརྩེགས་ནས་སྟེང་ནས་མར་འོད་ཟེར་འཕྲོས་པས། ཕྱོགས་བཅུ་ན་བཞུགས་པའི་དཔའ་བོ་རྣམས་ཐུགས་ཀ་ནས་ཡེ་ཤེས་བདུད་རྩི་བཀུག་ནས་མནན་པས། ཕྱོགས་བཅུ་ན་བཞུགས་པའི་དཔའ་བོ་དང་དཔའ་མོ་དབང་ཕྱུག་རྣམས་ཐུགས་ཀ་ནས་ཡེ་ཤེས་བདུད་རྩི་བཀུག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀ་ནས་ཚུར་ཡེ་ཤེས། དཔའ་བོ་དཔའ་མོ་ཟེར་དུས་སངས་རྒྱས་ཡབ་ཡུམ། དཔའ་བོ་དང་མཁའ་འགྲོ་དཔའ་བོ་དང་རྣལ་འབྱོར་མ་གཅིག་པ་རེད། འོ་བཀུག་ནས་ཡི་གེ་གསུམ་ལ་ཐིམ། ཡི་གེ་གསུམ་པོ་དེ་ཡང་ད། འདི་ལ་གསུང་ལུགས་གཉིས་ཡོད་རེད། ཡི་གེ་གསུམ་པོ་དེ་ཡོད་རྒྱུ་འདུག་ཟེར་བ་ཡིན་པ་ལ་མར་ཟག་ཡོང་དུས་མགོ་ཕྱོགས་ལོག་མར་ཟག་ཟེར་གསུངས་ཡོད་རེད། དང་པོ་ཉིད་ནས་མགོ་ཕྱོགས་ལོག་བསམ་བློ་གཏོང་བ་ཡིན་ཟེར་བ་དེ་མེད། ཕལ་ཆེར་ཁྲིད་རྒྱུན་དེ་ཡིན་པ་ཡོད། ད་གང་ལྟར་ཡིན་པའི་ཡི་གེ་གསུམ་པོ་དེ་ལ་ཐིམ། ཡི་གེ་གསུམ་པོ་དེ་ལ་ཐིམ་ནས་ཡི་གེ་གསུམ་པོ་དེ་རེ་རེ་བཞིན་དུ་མར་ཟག་ཡོང་དུས་ཧཱུྃ་ཨ་ཨོཾ་གསུམ་པོ་དེ་མར་ཟག་ཡོང་དུས། འོ་དེ་ནི། རེ་རེ་རེ་མར་ཟག་ནས་མར་ཐིམ་པའི་རྐྱེན་གྱིས། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེའི་ཟག་པ་མེད་པའི་ཡེ་ཤེས་བདུད་རྩི་ངོ་བོར་གྱུར་སོང་བསམ་པ་བྱས། ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་འདུག་སེ་བཞག་ཟག་ཡོང་དུས་སྟེང་འོག་གོ་ལྡོག་མགོ་མཇུག་གོ་ལྡོག་འདུག་སེ་བྱས་ནས་དེ་མར་ཟག་ཡིན་སོང་བ་བྱས། དེ་བློ་ལ་འཆར་ཁག་པོ་ཡོད། དང་པོ་ཉིད་ནས་པའི་མགོ་ཕྱོགས་ལོག་དེ་བཞག་ཨ་ནི་མར་ཟག་བཞག་སྟེ། དུས་རྒྱུན་ཁྲིད་ལ་དེ་རེད་གསུངས་ཡོང་། དེ་འདྲ་ཅིག་རེད། དེ་འདྲ་ཟག་པ་ལ་བརྟེན་ནས་བདུད་རྩི་ངོ་བོར་གྱུར། བདུད་རྩི་ལ་ན་བ་མེད་པ་སྨན་གྱི་བདུད་རྩི་ཟེར་ཡ་དེ། པའི་ཁ་ནང་བླུགས་པ་ཙམ་གྱིས་ན་ཚ་ག་རེ་ཡིན་ནའི་དྲག་འགྲོ་མཁན། འཆི་བ་མེད་པ་ཚེའི་བདུད་རྩི་ཟེར་ཡ་དེ་ཤི་འགྲོ་མཁན་ཁ་ལ་བླུགས་ནས་དབུགས་ཆད་ཚར་ནས་ཡར་གསོས་ཡོང་མཁན། ཟག་པ་མེད་པ་ཡེ་ཤེས་བདུད་རྩི་ཟེར་ཡ་དེ་སུའི་ཁ་ལ་བླུགས་ནས་ལུས་ལ་གཏོར་ནས་ཟག་མེད་ཀྱི་བདེ་བ་ཅི་ཐོབ་མཁན་ཅིག་ལ་ཟེར་གྱི་ཡོད་རེད། འདི་བྱིན་རླབས་དེ་ཡག་པོ་ཅིག་ཤེས་དགོས་རེད། དམིགས་པ་ཡག་པོ་བྱེད་དགོས་རེད། ནང་མཆོད་བྱིན་རླབས་དེ་ཡག་པོ་བྱེད་ཀྱི་ཡིན་ན་ཚོགས་ཕུལ་ནའི་བྱིན་རླབས་འདི་རེད། གཏོར་མ་ཕུལ་ནའི་བྱིན་རླབས་འདི་རེད། སོ་སོའི་ཟས་མཆོད་བྱེད་ནའི་བྱིན་རླབས་འདི་རེད། གང་ག་འདི་བྱེད་དགོས་ཡིན་ཙང་པའི་ཚོགས་བསགས་རྒྱ་གང་ག་ལ་འགྲོ་དགོས་མཁན་ཅིག་ཡིན་དུས་གལ་ཆེ་ཤོས་ཅིག་རེད། ད་འདི་བཟུང་བ་ད་དེ་བྱེད། ད་ཡང་ཆུ་གཉིས་ཉེར་སྤྱོད་རོལ་མོ་དང་བཅས་པ་མཆོད་པ་བྱིན་གྱིས་བརླབས། མཆོད་པ་བྱིན་གྱིས་བརླབས་པ་ལ་ཡང་བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་བཞི། དང་པོ་མཆོད་པ་བསང་བ་དེ་ལ་ཨོཾ་གནྡྷ་རུ་ཡ་ཧཱུྃ་ཧཱུྃ་ཕཊ་ཟེར་ད་བསང་ཆོག་ནང་མཆོད་དེ་ནས་ལེན་གཏོར། ནང་མཆོད་བྱིན་གྱིས་བརླབས་ཚར་ཙང་ད་གཏོར་གྱི་ནི་ནང་མཆོད་ལ་ནུས་པ་ཡོད་རེད། ཁོ་ཆུ་ཁོ་རང་གིས་བགེགས་བསྐྲད་པའི་ནུས་པ་ཡོད་རེད། ནང་མཆོད་གཏོར། གནྡྷ་རུ་ཡ་ཧཱུྃ་ཧཱུྃ་ཕཊ། ཐུགས་ཀའི་ནཱ་དའི་གི་ནཱ་དའི་རྩེ་མོ་ནས་གནྡྷ་རུ་ཡ་མ་དེ་གི་ནང་བཞིན་རེད། གཅིག་བཅུ་བརྒྱ་སྟོང་ཁྲི་ག་རེ་གི་སུ་འདོད་པ་ནང་བཞིན་སྤྲོ། ད་ཕ་གི་དངོས་སུ་བཤམས་པའི་མཆོད་པ་ལ་ཡོད་པའི་བགེགས་དེ་ཚོ་བསྐྲད། བྱུང་ན་བགེགས་དེ་ཚོ་ངོ་ཨ་ཤི་ད། མཆོད་ཡོན་ལ་ཆུ་དང་ཡུ་བའི་གདོན། འཇིག་རྟེན་དགའ་བྱེད་ཀྱི་གདོན། གཙུག་ཕུད་སྐྱེས་པའི་གདོན། ཟས་སུ་བདུག་པ་ཟ་བའི་གདོན། ཟེར་ཡ་འདྲ་བོ། ཟས་སུ་དྲ་བའི་དྲི་ཟ་བའི་གདོན། ཟས་སུ་གཏོར་མ་ཟ་བའི་གདོན་ཟེར་ཡ་འདྲ་བོ། དེ་འདྲ་ཡོད་རེད། དེ་ཚོ་གང་གོ་ཆུ་ཟ་བའི་གདོན་གྱི་མཆོད་ཡོན་དེ་བླངས་སོང་ན། ཡང་ང་རང་ཚོ་ཆུ་སེམས་དེ་ཆུ་ནང་བཞིན་གཡོ་བསྡད་མཁན་ཚོས་ཁོ་གནོད་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན། མཆོད་པ་དེ་དཀོན་མཆོག་ལ་ཡར་མ་འབྱོར་གོང་ནས་ཁོ་ཚོས་ཟས་བཞག་ན། ཁོ་ཚོས་ཟ་བ་ཟ་བ་རེད་དེ་ཚུར་སྒྲུབ་པ་པོ་ལ་ཁོ་ཚོས་པའི་བར་ཆད་རེ་བོ་རེ་གཏོང་གི་ཡོད་རེད། དེ་འདྲ་ཡིན་ཙང་། ཐོག་མ་ནས། མཆོད་པ་ཡར་བཤམས་དུས་ནས་ཨོཾ་ཨཱཿཧཱུྃ་ཟེར་བྱིན་གྱིས་བརླབས། ད་ལྟ་ཡིན་ནའི་བྱིན་རླབས་དེ་ཡག་པོ་རྒྱག་དགོས་ཟེར། དེ་ལ་བསང་བ་སྦྱང་བ་བསྐྱེད། བསང་བ་བསྐྱེད་པ་སྦྱང་བ་བསྐྱེད་པ་བྱེད། བསྐྱེད་པ་ལ་སྣོད་བསྐྱེད་པ་བཅུད་བསྐྱེད་པ་གཉིས་བྱེད། སྣོད་བསྐྱེད་པ་ལ་ཨཱ་ལི་བྱུང་དུ་ཀཾ་ལས་ཐོད་པ་བསྐྱེད། ཀཾ་ལས་ཐོད་པ་བསྐྱེད་ཡ་དེ་ཀ་པཱ་ལ་ཡི་དང་མིང་ཡིག་དང་པོ་ཀ་རེད། ཀ་ལ་ཀླད་ཀོར་བྱས་ན་ཀཾ་རེད། ཀླད་ཀོར་བྱས་པ་ཡིན་ཙང་དབྱངས་དང་གསལ་བྱེད་ཡི་གེ་གཅིག་ཏུ་སྦྱར་ཡོང་དུས་ཐབས་ཤེས་ཟུང་འབྲེལ་རེད། ཀླད་ཀོར་བྱས་ན་ཀཾ་རེད། ཀཾ་ལས་སྣོད་བསྐྱེད་ཡོང་དུས་ཆོས་ཐམས་ཅད་མིང་གིས་བཏགས་ཙམ་ཡིན་པ་ཀ་པཱ་ལའི་མིང་ཡིག་དང་པོ་གིས་བསྐྱེད་པ་རེད། མིང་རྐྱང་བཏགས་ཡོད་ཡིན་པ་དེ་བཤད་ཡོང་དུས་སྟོང་ཉིད་གཙོ་བོ་བཤད་ཡོང་གི་ཡོད་རེད། ཨཱ་ལི་བྱུང་བའི་ཐོད་པ་བསྐྱེད་ཡོང་དུས་ཐོད་པའི་ས་བོན་རེད། ས་བོན་ཡིན་ཙང་བདེ་སྟོང་གི་ས་བོན་འདྲ་པོ་བྱས་ནས་བདེ་བ་གཙོ་བོ་བྱས་ཡོང་གི་ཡོད་རེད། ཕ་རྒྱུད་སྐབས་སུ་བདེ་བ་གཙོ་བོ་བྱས། མ་རྒྱུད་སྐབས་སུ་སྟོང་པ་གཙོ་བོ་བྱས་ཡོང་གི་རེད། འོ་དེ་མ་གཏོགས་གཞན་བདེ་སྟོང་ཡིན་པ་གཅིག་པ་རེད། ཕ་ཇོའི་སྐབས་སུ་བདེ་བ་སྟོང་པ་མཆོད་པ་ཅན་ལ་མཚོན་བྱེད་ལ་ཡང་ཁོ་གཉིས་ཁ་ཁ་བྱེད་དགོས་ཡ་དེ། ཕ་ཇོའི་སྐབས་སུ་བདེ་བ་སྒྱུ་ལུས་རྩལ་དུ་སྟོན་དགོས་ཡ། མ་ཇོའི་སྐབས་སུ་འོད་གསལ་རྩལ་དུ་སྟོན་དགོས་ཡ། ལས་ཀ་གང་བྱས་པ་དེ་མ་འོངས་པ་ན་འོད་གསལ་དེ་སྒང་ལ་བབས་ཐུབ་པ་བྱེད། ཕ་ཇོའི་སྐབས་སུ་སྒྱུ་ལུས་སྒོམ་སྒང་དུ་བབས་ཐུབ་པ་བྱེད། སྒྱུ་ལུས་ཀྱི་མེ་ལྕེ་དུ་འགྲོ་བ་བྱེད། དེའི་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་རེད། བཅས་པ་བྱེད། ཐོད་པ་རྒྱ་ཆེ་བ་རེ་རེ་བྱེད། ད་ཐོད་པའི་ནང་དུ་ཧཱུྃ་ལས་ནང་གི་གཅོད་བྱེད། གཅོད་ཧཱུྃ་ལས་བཅད་དགོས་ཡ་དེ། ཧཱུྃ་དེ་མི་བསྐྱོད་པའི་ས་བོན་རེད། དེ་ཡིན་ཙང་ཧཱུྃ་དེ་བདེ་སྟོང་གི་ས་བོན་ཡང་རེད། ཧཱུྃ་ཡིག་དེ་སྔོན་པོ་ཤ་སྟག་དགོས་ཀྱི་ཡོད་རེད། ཧཱུྃ་ཡིག་སྔོན་པོ་རེ་རེ་བྱས། དེ་ཧཱུྃ་ཡིག་སྔོན་པོ་དེ་བདེ་སྟོང་གི་ཡེ་ཤེས་རང་ཡིན་བསྡད་པ་བྱས། ད་དེ་འོད་དུ་ཞུ་བ་ལ་བརྟེན་ནས་མཆོད་རྫས་ལ་གྱུར། མཆོད་པ་བྱིན་གྱིས་བརླབས་ཟེར་ནས་མཆོད་རྫས་བྱིན་གྱིས་བརླབས་པ་རེད། མཆོད་པའི་རྫས་དང་མཆོད་པ་གཉིས་ཁ་ཁ་རེད། མཆོད་པ་ནི་མཆོད་རྫས་ཕུལ་ནས་མཆོད་ཡུལ་ལ་བདེ་བ་སྐྱེ་ཡག་དེ་མཆོད་པ་རེད། མཆོད་རྫས་དེ་མཆོད་པ་བདེ་བ་སྐྱེ་ཡག་གི་རྒྱུ་རེད། ད་ལྟ་མཆོད་རྫས་བྱིན་གྱིས་བརླབས་ཀྱི་ཡོད་རེད། དེ་ནས་ཐོད་པ་རེ་རེ་ནང་ལ་མཆོད་རྫས་རེ་བྱས། རྐང་ལས་ཐོད་པའི་སྣོད་ནང་བཞིན་ནང་དུ་མཆོད་རྫས་རྣམས་རང་བཞིན་སྟོང་ཉིད་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་བདེ་བ་ཆེ་བ་ཉིད་སྟེར་བར་གྱུར། ཁྱད་ཚུལ་གསུམ། རང་བཞིན་གྱི་ཁྱད་པར། རྣམ་པའི་ཁྱད་པར། ངོ་བོའི་ཁྱད་པར་འདི་རེད། བྱེད་ལས་ཁྱད་པར་གསུམ། མཆོད་པ་གང་ག་ལོ་རང་བཞིན་ཁྱད་པར་གཅིག་པ་རེད། རང་བཞིན་སྟོང་པ་ཁྱད་པར་རེད། སྟོང་ཉིད་ཁྱད་པར་རེད། རེད་རྒྱུ་བདེ་སྟོང་རེད་དེ་སྟོང་པའི་ཆ་ནས་མིང་སྨོས་པ་རེད། མ་བརྗོད་སོང་ཙང་། རང་བཞིན་སྟོང་ཉིད། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་རྣམ་པ་ཁ་ཁ་རེད། མཆོད་ཡོན་དེ་ཆུ་གི་བཟོ་ལྟ་ཡོད་རེད། ཞབས་བསིལ་དེ་ཆུའི་བཟོ་ལྟ་ཡོད་རེད། མེ་ཏོག་དེ་མེ་ཏོག་གི་བཟོ་ལྟ་ཡོད་རེད། བདུག་སྤོས་དེ་སྤོས་ཀྱི་བཟོ་ལྟ་རེད། མར་མེ་དེ་སྣང་གསལ་གྱི་བཟོ་ལྟ་ཡོད་རེད། དྲི་ཆབ་དེ་དྲི་བྱུག་ཡག་གི་དྲི་མ་ཞིམ་པོ་ཡོད་རེད། ཞལ་ཟས་དེ་མཆོད་ཡག་རེད། སིལ་སྙན་དེ་སྙན་ལས་སྤྲུལ་ནས་ཨ་མཆོག་ཉན་ཡག་རེད། བྱས་ཙང་རྣམ་པ་ཁ་ཁ་རེད་པ། རང་བཞིན་སྟོང་ཉིད་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་བྱས། བྱེད་ལས་ཁ་ཁ་རེད། བྱེད་ལས་དེ་ལ་རང་རང་སོ་སོའི་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་མེད་ཀྱི་བདེ་བ་སྐྱེད་པའི་བྱེད་ལས་ཅན་རེད། མཆོད་ཡོན་སྐུ་ལ་སྤྲུལ་ནས་སྐུ་ལུས་ལ་ཟག་མེད་ཀྱི་བདེ་བ་སྐྱེད། མཆོད་ཡོན་ཞལ་ལ་མཆོད་པ་ཡིན་ན། ཡང་སྐུ་ལུས་ལ་བདེ་བ་སྐྱེད། ཞབས་བསིལ་ཞབས་འཁྲུ་བ་ཡིན་ཙང་ཞབས་ལ་ཟག་མེད་ཀྱི་བདེ་བ་སྐྱེད། མེ་ཏོག་དབུ་ལ་ཕུལ་བ་ཡིན་ཙང་དབུ་ལ་ཟག་མེད་ཀྱི་བདེ་བ་སྐྱེད། མར་མེ་སྤྱན་ལ་ཕུལ་བ་ཡིན་ཙང་སྤྱན་ལ་ཟག་མེད་ཀྱི་བདེ་བ་སྐྱེད། བདུག་སྤོས་ཤངས་ལ་བདེ་བ་སྐྱེད། དྲི་ཆབ་ཐུགས་ཀ་ལ་བཅུག་ནས་དྲི་ཞིམ་པོ་བྱས་པ་ཡིན་ཙང་པའི་དྲི་ཡིས་དེ་ནི་ཤངས་ཀྱི་མཆོད་པ་འདྲ་བྱས་ནས་ཟག་མེད་ཀྱི་བདེ་བ་སྐྱེད། ཞལ་ཟས་ལྗགས་ལ་ཕུལ་བ་ཡིན་ཙང་བདེ་བ་སྐྱེད། རོལ་མོ་སྙན་ལ་སྤྲུལ་ནས། ད་རོལ་མོ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་སིལ་སྙན་འདྲ་པོ་དགོས་པ་མ་རེད། རོལ་མོ་དེ་ལ་རོལ་མོའི་བྱེ་བྲག་མཐའ་ཡས་པ་ཡོད་རེད། གང་བྱེད་ཀྱི་ཡིན་ན་ཅིག་བྱེད། ད་ཐོད་པའི་ནང་ལ་རོལ་མོ་བཞག་དགོས་རེད། ད་རིང་འདི་ལ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་བརྒྱད་ཡོད་རེད། རོལ་མོ་ཡང་འདི་ནང་ལ་ཐོད་པའི་ནང་དུ་བཅས་དགོས་པ་དེ་འདིའི་ལུགས་སྲོལ་ཡིན་གསུངས་ཡོད་རེད། འོ་ཡ། དེ་བྱས། ད་བདག་བསྐྱེད་རྐྱང་པ་བཏོན་ན་དེ་ག་འགྲིག་པ་རེད། མཆོད་པ་ཅིག་བྱིན་གྱིས་བརླབས། དེ་ཚར་སོང་ན་བདུད་རྩི་དགོངས་འདུས། བདུད་རྩི་དགོངས་འདུས་མ་བྱས་གོང་ལ་མཎྜལ་ཅིག་ཕུལ་གྱི་ཡོད་རེད། རྗེས་སུ་རེ་ཆོས་དང་། བྱ་རྒྱུད་ལ་མཎྜལ་ཕུལ་ཡོང་ང་། མཎྜལ་ཕུལ་མཁན་མཆོད་གཡོག་གིས་ཡར་ཁྱེར་ལ་ཕུལ་ཡོང་དུས་བླ་མས་ཡང་དེ་ནས་ཅིག་ཁྱེར་ཕར་མཎྜལ་སྒང་ལ་བླུགས་འོང་རེད་བ། མཎྜལ་ཚོགས་ཀྱི་བླ་མ་ལ་ཕུལ་མ་རེད། བླ་མས་ཚུར་ལེན་རྒྱུ་ཡོད་མ་རེད། འདིའི་འདུན་པ་སྟོན་མཁན་ཚང་མ་ལོག་གི་མཎྜལ་ཕུལ་དགོས་ཡ་དེ་བླ་མ་ལ་སྦས། བདག་བསྐྱེད་ཡིན་ན་ལྷ་སྒོམ་པའི་གནང་བ་ཞུ་བ་རེད། ད་ག་ནང་བཞིན། བདག་འཇུག་སྐབས་ལ་འདི་རེད། ལྷ་ཡི་རྣལ་འབྱོར་ལ་གནས་པ་ཞུ་བའི་ཡོན་དུ་གསོལ། ང་རང་ཚོ་ལྷ་ཡི་རྣལ་འབྱོར་ལ་གནས་ཀྱི་ཡིན་གནས་ཆོག་ཅིག་ཟེར། ལྷ་སྒོམ་པའི་ཡག་པོ་བྱེད་ཀྱི་ཡིན་ན་ཁྱོད་བླ་མ་ལ་ཞུ་དགོས་ཡ་ག་རེ་བྱས་པ་རེད་ཟེར་ན་ཞུ་དགོས་ཀྱི་རེད་ཟེར། བླ་མ་ལ་བྱ་བ་བཟང་ངན་ཚང་མ་ཞུ་དགོས་རེད། གནས་ཀྱི་བླ་མ་བསྟེན་ལུགས་འདུག་བ། ཉི་མ་གཅིག་ལ་དུས་གསུམ་ཞུ་དགོས་ཡ་འདུག་ནང་ལ། བྱ་བ་རུང་བ་ཤེས་པ་དེ་ཞུ་དགོས་ཀྱི་ཡོད། མི་རུང་བ་ངེས་པ་དེ་ཞུ་མི་ཆོག་ཟེར། བྱས་མི་ཆོག་པ་ཧ་གོ་བཞིན་དུ་བླ་མ་ལ་ང་དེ་བྱས་ན་འགྲིག་གི་ཨ་རེད་ཞུ་མི་ཆོག་རེད་དེ། མི་རུང་ངེས་པའི་བྱ་བ་མི་ཞུ་དེ་ཞུ་ན་དགག་བྱ་ཡོད་པ་ཚུར་དྲིས་སོང་ཟེར་ཡ། ད་ངས་འདི་བ་བཤད་གི་ཡོད། ད་ནི་འདི་ཡང་སྔགས་མ་རེད། ཁ་ཁ་རེད། ད་དེ་ཆོ་རིན་འདྲ་ཡ་རྒྱག་དགོས་རེད། འོ་ན་བྱེད་དགོས་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་དེ་ཞུ་སྡོད་དགོས་ག་རེད། དེ་བླ་མ་ལ་དེ་འདྲ་བྱེད་ཤོག་ཨ་ཡོང་ཟེར་ན་དེ་བྱེད་ཤོག་བག་ཡོད་པ་བྱེད་ཤོག་ཨ་གསུང་གི་རེད། ཡག་པོ་ཡང་དག་བྱེད་ཤོག་གསུང་གི་རེད། དེ་ཡིན་ཙང་བྱེད་ཀྱི་ཡིན་ན་སོ་སོའི་ལས་ཀ་དེ་བྱས་དགེ་སྦྱོར་གྱི་བྱ་བ་གང་ཡིན་དེ་བྱས་པའི་ཕན་ཡོན་གཅིག་བླ་མའི་བཀའ་སྒྲུབ་པའི་བསོད་ནམས་ཤིག་བསགས་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་ཙང་ད་ནི་འདི་དོན་དང་བྱ་བ་གལ་ཆེ་རིགས་དེ་ཞུ་དགོས་རེད། གསང་སྔགས་ཀྱི་སྐབས་སུ་བདག་བསྐྱེད་བསྒོམ་པ་མདུན་བསྐྱེད་སྒྲུབ་པ་མཚམས་བསྙེན་སྒྲུབ་བྱེད་པ་ཚོ་གལ་ཆེ་ཤོས་རེད། དེ་ཡིན་ཙང་དེ་ཚོ་བླ་མ་ལ་ཞུ་དགོས་ཀྱི་ཡོད་རེད། མཚམས་བསྙེན་སྒྲུབ་དེ་འདྲ་བྱེད་དུས་ཡོད་པས་བླ་མ་ལ་ང་འདི་འདྲ་གཅིག་གི་མཚམས་བསྡད་ཀྱི་ཡིན་ཟེར་དུས་ཤག་ལ་བཅར་ནས་ཞུ། འགྲིག་གི་རེད་གསུང་གི་འདུག་ནི་དེ་ནི་གྲ་སྒྲིག་བྱས། མཚམས་ཁང་བཙུགས་པ་གྲ་སྒྲིག་ཨ་ནི། དུ་བ་ཅིག་ག་ནས་ཡིན་ན་གྲ་སྒྲིག་ཨ་ནི་དངོས་གཞི་སྐབས་སུ་འདི་ནི་མཎྜལ་ཕུལ་གི་ཕུལ་བྱས་ནས་འགྲིག་གི་ཡོད། ཨ་ནི་བླ་མ་ལ་བའི་སྙན་སེང་ལ་མ་སོང་ཞུ་དགོས་ཀྱི་ཡོད། མཚམས་འགྲོ་བསྡད་དུས་བླ་མ་ལ་མ་ཞུ་བ་ཅིག་བླ་མས་ཨ་ཁུ་བཀའ་ཆོས་གནང་ཡོང་བསམ་བསམ། མཚམས་བསྡད་འགྲོ་དུས་མཚམས་ཐོ་རྒྱབ་སྒོ་འགྲམ་ལ་ཨ་ཁུ་བླ་མ་དེ་ཡང་ཕེབས་འོང་ཞིག་བཀའ་ཆོས་རག་འོང་བསམ་གི་མཚམས་ཐོ་བཙུགས། བཀག་བཞག་ས་རེད། དེ་འདྲ་རྩ་ནས་རིག་གི་ཡོད་མ་རེད། བླ་མ་ལ་མཚམས་ཐོ་བརྒྱབ་ན་དངོས་གྲུབ་ལ་མཚམས་ཐོ་བརྒྱབ། ལྷག་པའི་ལྷ་ལ་མཚམས་ཐོ་བརྒྱབ་པ་ཡིན། དེ་འདྲ་བྱེད་མཁན་ད་ཡོད་ཀྱི་མ་རེད་བ། དེ་འདྲ་རེད། བྱས་ཙང་འདི། མཎྜལ་ཞུ་འབུལ་18་རེ་བྱས་ན་རྣལ་འབྱོར་ལ་ནི་ཉེར་གནས་མཛོད་ཟེར་ཡ་དེ་ཡར་སྐྱབས་འཇུག་པའི་གསོལ་བ་བཏབ་པའི་སྒང་ལ་ཨ་ལ། འདི་རེད། ཨོ་རེད། ཨ་ལས་མཎྜལ་ཕུལ་དགོས་རོགས། མཎྜལ་ཕུལ། མཎྜལ་ཕུལ་ནས་པའི་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་བའི་ཡོན་དུ། ཞིང་ཁམས་འབུལ་བར་ཞུ་ཟེར་སྙན་གསན་དུས་རེད། ཨ་ནི་བཛྲ་བྷཱུ་མི་ཨཱཿ་ཟེར་ནས་མཎྜལ་ཚོམ་བུ་བདུན་པ་23་པ་གང་ཕུལ་ནས་ཕུལ། དེ་ཕུལ་ནས་དེ་ནས་བླ་མའི་རྩ་ལ་ཡར་ཁྱེར་འགྲོ། བླ་མ་གིས་དེ་མགོ་ལ་གཅིག་བཞག་དེ་ནས་ཡར་ཕུལ་ནས་རྟེན་གྱི་དྲུང་དུ་ཡར་བཞག་དབུ་མཛད་ཀྱིས་ཡིན་ན་མགོ་རུ་ན་མཎྜལ་ག་ནས་ཡར་དེ་ཡར་མི་ཟེར་ཚར་སོང་ན། དེ་བླ་མ་གིས་མ་གསུངས་ན་མ་གཏོགས་པའི་རྩ་བའི་བླ་མ་དགོངས་བཞག་པ་གིས་ཞེས་གསུངས་བྱུང་གི་ཡོད་མ་རེད། དེའི་ཚབ་ཡང་བླ་མས་བྱས། བཤགས་པ་དང་བསྡམས་པ་སྔོན་དུ་འགྲོ་བའི་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ། ལྷ་ཡི་རྣལ་འབྱོར་ལ་གནས་ཀྱི་ཡིན་ཟེར་ཡར་ཞུས་པ་རེད་བ། བྱས་ཙང་ཨ་ལས་བཤགས་སྡོམ་སྔོན་དུ་འགྲོ་བའི་སྒོ་ནས་གནས་ཤོག་གསུངས། བྱས་ཙང་བཤགས་པ་དང་བསྡམས་པ་སྔོན་དུ་བཤགས་སྡོམ་བྱེད་ཤོག་གསུངས། དེ་ནི་ལམ་སང་འདི་རེད། ཡིག་བརྒྱ་བཏོན་པ་རེད། ད་བརྗོད་མེད་ལུགས་སྲོལ་ལ་ཡིག་བརྒྱ་འགོ་དགོས་དུས་བླ་མས་སྐྱོན་དགོས་རེད། བཤགས་པ་སྡོམ་སྔོན་འགྲོའི་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ། ཨ་ནི་ཡེ་ཤེས་རོལ་པ་དྲི་མེད་ཟླ་བྲལ་བླ་མས་གསུང་གི་རེད། བརྗོད་འདོད་ཡིན་ན་བླ་མས་བསྐུལ་གི་མ་རེད། དབུ་མཛད་བསྐུལ་གི་རེད། ཨ་དེ་འདྲ་ཡིན་ཙང་མཎྜལ་དེ་ཕུལ་དགོས་རེད། མཎྜལ་དུས་རྒྱུན་བདག་བསྐྱེད་ལས་དེ་ཕུལ་དགོས་རེད། ཡར་སོང་མ་སོང་དུས་ཚོད་དགོས་པ་མ་རེད། དེ་ནི་མཎྜལ་ཕུལ། དེ་ཚར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་བདག་བསྐྱེད་ལ་བཏོན་གི་ནས་བཏོན། བདག་བསྐྱེད་ལ་མ་བཏོན་ནའི་འགྲིག་གི་རེད། ད་རྡོ་སེམས་སྒོམ་བཟླས་དེ་ལ་དམིགས་པ་དེ་བཤད་མི་དགོས་ཀྱི། རྡོ་རྗེ་སེམས་དཔའི་སྒོམ་བཟླས་དུས་རྒྱུན་ཁྲིད་བསྡད་རེད། ཁྱེད་རང་ཚོ་ཁྲིད་མང་པོ་ཞུས་ཡོད་ཀྱི་རེད་བསམ་གི་འདུག་སངས་རྒྱས་ཀུན་གྱི་སྐུ་གང་ཡིན། པད་དཀར་ཟླ་བའི་དབུས་ན། རྡོ་རྗེ་དྲིལ་བུ་རྒྱན་སྤྲས་པ། ག་རིན་གྱིས་ད་ངས་གོ་རིམ་འཁྲུགས་ཤག་ཐུན་མཚམས་སུ་ནི་བཅད་པར་བྱ། 20 རྩ་ནི་རེ་རེ་འདི། སྟོང་སོགས་བྱིན་གྱིས་བརླབས་འགྱུར་ཞིང་། འཕེལ་བར་ཡང་ནི་མི་འགྱུར་རོ། འོ་དེ་གསུངས་ཡོད། བྱས་ཙང་རྡོ་རྗེ་དྲིལ་བུ་རྒྱན་སྤྲས་པའི་ཟེར་རྡོ་རྗེ་སེམས་དཔའ་རེད། རྡོ་རྗེ་དྲིལ་བུ་ཕྱག་མཚན་ལ་ཡོད་མཁན། དར་དང་རུས་པ་དང་རིན་པོ་ཆེའི་རྒྱན་གྱིས་སྤྲས་བསྡད་མཁན་ཁོང་རེད། དེ་ཐུན་མཚམས་སུ་ནི་བཅད་པར་བྱ་གསུངས་ཡོད་རེད། ཐུན་མཚམས་ཀྱི་ཉམས་ལེན་རེ་རེ་རྒྱུ། ཐུན་གྱི་མགོ་ལ་ཨ་རེ་མི་རེ་བྱེད་དགོས་མ་རེད། ཡང་ཐུན་པའི་རིང་པོ་བདག་འཇུག་དེ་འདྲ་གང་ལུགས་དེའི་མགོ་ལ་འདོན་བཞག་ན་ཡག་པོ་ཡོད་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ཚར་སོང་ན། རྡོ་རྗེ་སེམས་དཔའ་སྐུ་གསུམ་དབྱེར་མི་ཕྱེད། མདུན་གྱི་ནམ་མཁར་དག་གསལ་གཉིས་སུ་མེད་པའི་ཡེ་ཤེས་རང་ལམ་དུ་ཤར་ཏེ། ད་བདག་བསྐྱེད་དེ་ཐོག་ཡིན་པ། བདག་བསྐྱེད་བདེ་ཆེན་ཉེ་ལམ་གྱི་ཐོག་ཏུ་བྲིས་ཡོད་པ་ང་ཚོ། རྡོ་རྗེ་སྒོམ་བཟླས་བཤད་དགོས་མ་རེད་པ་ཧོ་ལ། གང་བཤད་ཀྱི་རེད། དེ་རྡོ་རྗེ་སེམས་དཔའི་སྤྱི་བོ་ནས་མར་བདུད་རྩི་བབས་ཡོང་དུས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱོང་བའི་དམིགས་པ་བྱེད་དགོས་རེད། སྟོབས་ཆེ་བ་ཡོད་རེད་དེ། དེ་ལ་ལུགས་སྲོལ་དེ་འདོད་པ་སྙིང་གར་བཞག་བྱས་དེ་ཚོ་རང་ལྷ་ཡི་རྣལ་འབྱོར་གྱི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་དུ་སེམས་ཅན་ཐམས་ཅད་བཞག་ནས་ཨ་ཡི་རེ་མ། འོད་ཟེར་གྱི་སྣེ་མོ་ལ་རྡོ་རྗེ་སེམས་དཔའ་རེ་རེ་སེམས་ཅན་རེ་རེ་སྐུ་མགོ་ལ་བཞག་རྡོ་རྗེ་འབེབས་སྦྱོང་བྱེད་པའི་ལུགས་སྲོལ་ཅིག་ཡོད་རེད། དེ་ཧ་ཅང་གི་བློ་ལ་འཆར་ཁག་པོ་ཞིག་རེད། ཡང་ན་སེམས་ཅན་ཐམས་ཅད་རང་གི་མཐའ་སྐོར་དུ་བཞག་ནས། རྡོར་སེམས་སྒོམ་བཟླས་བྱེད་ཡ་ལུགས་སྲོལ་ཡོད་རེད། ད་འདི་སྟབས་བདེ་བ་བྱེད་ཀྱི་ཡིན་ན། རང་གི་སྙིང་ག་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ་གཅིག་བྱས། ཧཱུྃ་ཡིག་དེ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་ཚུར་བསྡུས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་གང་ག་བའི་ནང་སྙིང་སྙིང་ལ་ཚུར་བསྡུས་ནས་ཧཱུྃ་ཡིག་དེ་ལ་ཐིམ། ཧཱུྃ་ཡིག་དེ་ནག་མོག་མོག་བྱས་པས་ནག་ལོང་ལོང་བྱས་བསྡད་ཡོད་བྱས། ཨ་ནི་ཡིག་བརྒྱ་འདོན་པའི་སྐབས་དུ་ཡིད་ནས་མར་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་བདུད་རྩི་དང་འོད་ཟེར་མཉམ་དུ་ཡིད་ནས་མར་ཞུགས་ཡོང་བ་དང་ཧཱུྃ་ཡིག་དེ་མགོ་ལ་བབས་ཡོང་དུས་རང་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་གང་ག་ལ་བའི་གཏན་མེད་དུ་བཏང་བས་སྦྱངས་སོང་ཟེར་བ་ཡས་བཟླས་བྱས། མས་བཟླས་བྱས། ཕུང་བཟླས་བྱས་ག་རེ་བྱེད་ཀྱི་ནོ་བྱས་ནོ་དེ་ཧཱུྃ་ཡིག་དཀར་པོ་ཞིག་ད་དྭངས་ཤིང་དྲི་མ་མེད་པར་གྱུར་ནས་སྡིག་སྒྲིབ་བྱང་ཆགས་དམ་ཚིག་བྱང་ཆགས་ཐམས་ཅད་བྱང་ཞིང་དག་པའི་དམིགས་པ་བྱས་ན་སྟབས་བདེ་ཤོས་དེ་རེད། གཞན་པ་ད་གནས་ལ་ཞེ་དྲག་བཤད་རྒྱུ་མི་འདུག་ཅེས་བཤད་ནས་བཤད་རྒྱུ་མ་འགྲོ། ད་སྦྱོང་རྒྱུ་བསྡུས་པ་དེ་ལ། ང་རང་ཚོ་པའི་གྲྭ་པ་ཚོ་གིས་ནི་སྡོམ་པ་གསུམ་དང་འགལ་བའི་ཉེས་པ་དེ་སྦྱང་དགོས་པ་དེ་ཞེ་དྲག་གི་གནད་ཆེན་པོ་ཅིག་ཡིན་པ་རེད། རང་རྒྱུད་ལ་སྡིག་ལྟུང་ཡོད་ནོ་ཡོན་ཏན་གོང་མ་སྐྱེ་གི་མེད་རེད། དཔེར་ན་སྔན་མ་དགེ་སློང་ཚོ། དགྲ་བཅོམ་ཐོབ་པ་ལ་ཉེས་པས་མ་གོས་པ་ཅིག་དགོས་ཡིན་ཙང་ཨ་ལིང་ཧང་གོ་པི་ཕྱག་འཚལ་ཕྱིར་བཅོས་བྱེད་དགོས་ཡོང་བ། ཕྱིར་བཅོས་བྱེད་པ་ལ་མི་རིགས་བརྗོད་པའི་ཕྱིར་བཅོས་གཏོང་བྱས་པ་ཡིན་དུས་བཤགས་ཡུལ་དེ་ལ་མི་རིགས་མཐུན་པས་མ་གོས་པ་ཅིག་དགོས་རེད། བཤགས་ཡུལ་ལ་མི་ལྟུང་བ་མི་རིགས་མཐུན་པས་གོས་ཡོད་ན་དག་གི་མ་རེད། དེ་མ་དག་པ་ཡིན་ཙང་ལྟུང་བ་བྱིན་གྱིས་བརླབ་དགོས་ཡ་དེ་རེད། ལས་བྱེད་དུས། དེ་ནས་འབྲས་བུ་རྒྱུད་ལ་སྐྱེད་པར་བྱེད་པ་ལ་མི་རིགས་མཐུན་པ་དགོས་དང་མ་དགོས་ཟེར་ནས་པས་སྡོམ་ཉེས་པ་དག་པ་ཅིག་དགོས་ཀྱི་ཡོད་མེད་འགྲོ། དཔེར་ན་འཕགས་པ་འཆར་ཀ། ལྟེ་བ་ད་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་རེད་བ། རེད་དེ་ནས་འཆར་ཀ་དེ་དགེ་སློང་དྲུག་སྡེ་གྲས་རེད། ཚོགས་སྡེ་རེ་རེད། ཚོགས་པོ་ཞེ་དྲག་བྱེད་མཁན་ཅིག་རེད། དྲན་རྒྱུ་ཚ་པོ་རེད། བཤད་རྒྱུ་འབེལ་པོ་རེད། ཆོས་བཤད་དགོས་ན་ཆོས་བཤད་མཁས་པོ། ཞེ་དྲག་ཅིག་ཡོད་རེད། ཉི་མ་གཅིག་ལ་ཏོག་ཙམ་འདི་བྱུང་ནས། བྲམ་ཟེ་བུ་མོ་གཅིག་དང་གཅིག་ལ་འོ་བྱས་ནས། བྲམ་ཟེ་ཕ་དེ་ཡང་དགེ་སློང་འཆར་ཀ་མགོ་ལ་རྒྱུག་པ་གཞུས། ཨ་ནི། བུ་མོ་དེས་སྐད་བརྒྱབ་རེད། བུ་མོ་མ་རུངས་པ་བྱས་སོ་བྱས་པ་རེད། ཡང་པ་ཕ་དེ་ཡོང་ནས་མགོ་ལ་རྒྱུག་པ་གཞུས། དེ་ཁོ་ཚོ་རྒྱལ་པོ་རྩར་ཁྲིད་ཀྱི་ཡིན། འཆར་ཀ་འཐེན་པ་རེད། འཕགས་པ་འཆར་ཀ་ཤཱཀྱའི་རིགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། མཉན་ཡོད་ཀྱི་སྒོ་རྩར་སླེབས་དུས་སྒོ་ཐེམ་པའི་སྒང་ལ་བསྡད་བཞག་ནས། རྩ་ནས་འགྲོ་རོགས་མ་བྱས། བྲམ་ཟེ་500། དངོས་གནས་དེ་བྱས་ཡོང་དུས་རྒྱལ་པོ་གིས་བྲམ་ཟེ་ཁོས་མི་དགེ་སློང་མགོ་ལ་རྒྱུག་པ་གཞུས་བཞག་འདུག་ཟེར། ཁོའི་ལག་པ་ཡ་གཅིག་བཅད་ཤོག་ཟེར། ཤན་པ་ལ་སྤྲད། བུ་མོ་དེ་གིས་མ་རུངས་པ་བྱས་ཁོས་སྐད་རྒྱག་བཞག་འདུག་ཟེར། བུ་མོ་དེ་རྟ་རྒོད་ཀྱི་མཇུག་མ་ལ་བཏགས་ནས་རྩྭ་གཤག་གཏོང་ཤོག་ཟེར། རྟ་རྒོད་བཞི་གི་གཞུག་གུ་ལ་བཏགས་ཚུགས་དེ་བཞིན་རྟ་རྒོད་སྤྲོ་བ་ནས་པས་ཐེ་ཚེ་བེ་ཚེ་གཏོང་ཡ་རེད། ཡིན་མ་ནོ་རྒྱ་སྐྱེགས་ཁུག་མ་ནང་བཅུག་མེ་སྲེག་གཏོང་ཤོག་ཟེར་ཅི་བྱས་ཤོག་རྒྱ་སྐྱེགས་ཁུག་མ་ལ་ལྕགས་ཀྱི་ཤུབས་བཟོས་ནས་དེ་ནང་བཅུག་ནས་མེ་སྲེག་གཏོང་བ་རེད། གཅིག་རེད། འཆར་ཀ་ལ་ཉེས་པ་ཡོད་མ་རེད། འཆར་ཀ་གིས་རྒྱལ་པོ་ལ་ཡོང་རྒྱུ་ཞུ་བ་རེད། ཞུ་ནས། རེད། བྲམ་ཟེ་ཕ་དེ་གསོད་རྒྱུ་རེད། བྲམ་ཟེ་ཕ་ཡང་གསོད་རྒྱུ་རེད། བུ་མོ་དེ་ཡང་གསོད་རྒྱུ་རེད། གསོད་སྟངས་མ་འདྲ་དེ་བྱེད་པ་འདྲ། ཨ་ནི་འཆར་ཀ་གིས་ད་ང་དགེ་སློང་གཅིག་གི་དོན་ལ་ཐུག་སོང་། མི་མ་གསོད་རོགས་གནང་ཐུགས་རྗེ་གཟིགས་ཟེར་ཞུ་བ་རེད། ད་རྒྱལ་པོ་ཁྲིམས་ལ་ཐུག་ནས་ཆད་པ་བཀལ་སོང་ན་ཁྲིམས་ཁ་གཏད་དེ་གིས་དེ་མ་དགོས་ཟེར་ཞུ་ན་ནི་ཡང་ག་རེ་བྱེད་ནས་འགྲིག་གི་ཡོད་རེད། རྒྱ་གར་གྱི་ལུགས་སྲོལ་དེ་རེད། དེ་ཞུ་ཙང་རྒྱལ་པོས་ད་འོ་ན་འགྲིག་ག་ཟེར། ད་དགེ་སློང་མགོ་ལ་རྒྱུག་པ་གཞུ་བའི་ཚོད་དེ་ཁྱོད་བཟོད་ན་ང་མི་བཟོད་ཟེར། ལག་པ་གཅིག་མ་བཅད་ཐབས་མེད་ཟེར། དེ་ངའི་ཁྲིམས་ཡིན། ཁྱོད་ཀྱི་ཁྲིམས་མེད་ཟེར། དེ་ངེས་པར་བཅད་དགོས་ཡོད་ཟེར། ཨེ་ནས་པ་ཕ་ཤན་པ་ལ་སྤྲད། ལག་པ་ཡ་གཅིག་ཆོད་ཞེས་གསུངས་པ་རེད། ཤན་པ་གིས་ཕར་ཁྲིད། ཁྲིམས་ས་ལ་ཁྲིད། ལག་པ་བར་སྒྲོལ་བྱེད་དུས་བྲམ་ཟེ་དེ་གིས་ངའི་ལག་པ་གཡས་པ་མ་གཅོད་ཞེས་གཡོན་པ་བཅད་རོགས་བྱས་པ་རེད། ཁོ་གཡས་པ་དེ་བསྡད་ཡོད་རེད་བ། ཨེ་ཡག་ཟེར། ཤན་པ་དེ་གིས་གཡོན་པ་དེ་བཅད། བཅད་ཚར་ནས་བསྟན་དགོས་རེད། རྒྱལ་པོ་རྩ་ལ་སྤྱན་འབུལ་ཞུ་དགོས་རེད། ཨེ་ཡག་ཁྲིད་རྒྱལ་པོ་ལ་སྤྱན་འབུལ་ཞུ་བ་རེད། རྒྱལ་པོ་ཨ་ཟེར། ཁོས་རྒྱུག་པ་གཞུ་ཡག་དེ་ལག་པ་གཡས་པ་ཡིན་གྱི་རེད། ཁྱོད་ཚོས་གཡོན་པ་གཅོད་དགོས་ག་ཡིན་པ་ཟེར། ཁོས་གཅོད་རོགས་ཟེར་གྱི་འདུག་ཟེར་བ་རེད། ཟེར་ན། ཁོས་གཅོད་རོགས་ཟེར་ནོ་ནི་ཁོ་རའི་ཁྲིམས་རེད། ངའི་ཁྲིམས་དེ་གཡས་པ་ལ་ཕོག་གཡས་པ་གཅོད་ཀྱི་རེད། ཡང་མ་ཁྲིད་གཡས་པ་དེ་བཅད་གི་རེད། བྲམ་ཟེའི་ལག་པ་གཉིས་ཀ་ཤོར། ཨ་ནི་བུ་མོ་དེ་བསད་མི་དགོས། བྲམ་ཟེ་བསད་མི་དགོས་ཅེས་མ་མངགས། ནས་ཆ་ག་བའི་དཀར་རྐྱང་རེད་ཐོན་པ་རེད། ད་རྒྱ་གར་གྱི་ལག་ཆུ་ཅི་སོ་ཚར་ཙང་སངས་རྒྱས་སྐུ་མདུན་འགྲོ་མ་ནུས་པ་རེད། ཡར་ཡོང་ནས། རྒྱལ་པོའི་ཡང་ཡིན་ནམ། ཤཱ་རིའི་བུ་ཡིན་གྱི་རྩ་ལ་འདྲ་ང་ཆོས་གསུང་རོགས་གྱིས། ཆོས་དེ་མཐའ་ཡས་པ་ཁོ་རང་ལས་བཤད་ཀྱི་ཡོད་རེད་བ། ཡིན་ནའི་སོ་སོའི་བློ་དང་འཚམས་པའི་ཆོས་འདུལ་བའི་སྐལ་བ་ཡོད་མེད་ཅིག་ཡིན་དུས། ཨ་ནི། ཕྱིར་ལམ་འཕོས་ལ་བཤགས་པ་གྱིས་ཤིག་གསུངས། མགོ་པིག་ཙོག་ཙོག་བྱས་ཏེ་ཕྱིར་བཅོས་ཤིག་བྱས། དེ་ཚར་ནས་སྤྱི་སྒྲུང་བྱས་ཏེ་ཆོས་གསུངས། ཨ་ནི་བསམ་བློ་གཏོང་། བསམ་བློ་གཏོང་ན་ལམ་སང་དེ་ག་ནས་པའི་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས། ཕྱེད་ཀ་དགྲ་བཅོམ་ཐོབ་སོང་བ་རེད། ད་དགྲ་བཅོམ་པ་ཐོབ་པ་ཡིན་ཙང་ད་ཡིན་ན་ངས་སངས་རྒྱས་བཀའ་དྲིན་གྱིས་མི་དགའ་དགྲ་བཅོམ་པ་ཐོབ་སོང་། ཁམས་གསུམ་ལས་འདོད་ཆགས་དང་བྲལ་སོང་། སྲིད་པ་འདི་ལས་སྲིད་པ་གཞན་མི་ཤེས། པའི་ལས་ཀ་ཡོངས་སུ་རྫོགས་སོང་། ད་ངས་དེ་བཞིན་གཤེགས་པ་ལ་བཀའ་དྲིན་འཇལ་དགོས་འདུག་ག་འདྲ་བྱེད་དགོས་བསམ་ནས་ཁོས་བསམ་བློ་གཏོང་དུས། སངས་རྒྱས་ལ་ག་རེ་ཕུལ་ནས་ཐུབ་མི་ཉན། སངས་རྒྱས་ཀྱི་དགོངས་པ་ག་རེ་འདུག་ད་ནི་སེམས་ཅན་གྱི་དོན་མ་གཏོགས་མི་འདུག་ད་སངས་རྒྱས་སྐུ་མདུན་འགྲོ་མ་འགྲོ་མི་འདུག་ངས་སེམས་ཅན་གྱི་དོན་བྱས་ནས་དགའ་ས་རེད་བསམ། སང་ཉིན་ནས་བཟུང་བ་ཅིག་གིས་ཉི་མ་རེ་ལ་སེམས་ཅན་རེ་རེ་དགྲ་བཅོམ་ལ་བཀོད་ནས། ཚང་ཚང་སེམས་ཅན་10་ཙམ་དགྲ་བཅོམ་པ་ལ་བཀོད། གཅིག་བཀོད་དུས་སེམས་ཅན་1000་ཅིག་དགྲ་བཅོམ་ལ་བཀོད། ད་ཆ་ག་གི་འགྲོ་དོན་རྒྱ་ཆེན་པོ་མཛད་ཡོད་རེད། ཨ་ནི་ཁྱིམ་པ་འདུལ་བའི་མཆོག་ཏུ་ལུང་བསྟན། ཁྱིམ་པ་འདུལ་བ་ལ་འདྲ་ཆ་ག་འདྲ་པོ་མེད་པ་ཡིན་ཙང་ཁྱིམ་པ་འདུལ་བའི་མཆོག་ཏུ་ལུང་བསྟན་པ་རེད། ཡང་ག་བ་འདུག་སང་མངོན་ཤེས་འདུག་ཟེར་ཕེབས་རེད། ཡང་ག་བ་འདུག་ཟེར་ཕེབས་རེད། ཁྱིམ་བདག་ཅིག་གིས་ཆུང་མ་གསར་པ་ལེན་འགྲོ་ཅིག་ཆུང་མ་ལ་ཤིན་ཏུ་ནས་ཆགས། ཆོས་ཅིག་བཤད་ནས། ཁྱིམ་བདག་དེ་དང་ཆུང་མ་གཉིས་ཀ་བས། དགྲ་བཅོམ་ཐོབ་ཡག་གི་ལས་ཡོད་ཡིན་པ་ལ་དཔེ་ཆགས་པས་ཟིལ་གྱིས་གནོན་ནས། བསྡད་ཤག་ད་རིང་དེ་ཆགས་པ་ལས་སྤྲོད་དགོས་དགོངས་ནས་བསོད་སྙོམས་པས་ཁོ་གཉིས་སྒོ་འགྲམ་ལ་མར་ཕེབས། ཁྱིམ་བདག་སྒོ་འགྲམ་ལ་སྦྱིན་པ་གཏོང་བསྡད་ཡོད་རེད། འཕགས་པ་འཕགས་པ་ངའི་ནང་ལ་མ་ཕེབས་མ་ཕེབས་བྱས་པ་རེད། ཡོ་ཡོ་ཡོ་ཟེར་བྱས་ནས་སྦྱིན་པ་རྫོགས་རྩ་ནས་མེད་ལ་ཕྱིན་ཅི་ལབ་བཞག་པ་རེད། ཁོ་རང་སྦྱིན་པ་རྩ་ནས་ཟས་རོགས་མ་བྱས་གཏོང་བསྡད་པ་རེད། འཕགས་པ་ཕྱེད་ཀ་ཡར་ནང་ལོགས་ལ་ཕེབས་པ་རེད། ཨ་ནི། ཁོ་རང་གི་ཆུང་མ་དེ་ལ་དེ་མཐོང་བ་འདྲ། མཐོང་བ་ད་ག་ལམ་སང་བྱིན་གྱིས་བརླབས་ནས། ཆུང་མ་ཤེལ་དམ་ནང་བཞིན། ཁོག་པའི་ནང་གི་ཚང་མ་འཐུང་བསྡད་མཁན་ཅིག་བཟོ་བཞག་པ་རེད། དེར་མར་ཕེབས་ཡོང་། མར་ཕེབས་འོང་དུས་གཞི་ནས་སྦྱིན་པ་རྫོགས་པ་རེད། འཕགས་པ་ནང་ལོགས་ཡར་ཕེབས་པ་ཅིག་འགྲོ་ཡིན། ངའི་ཆུང་མ་མཐོང་སོང་བ་ཅིག་མཐོང་བྱུང་ཟེར། ག་འདྲ་ཞིག་འདུག་ཅིག་ཁྱོད་རས་མཐོང་བ་དེ་ག་རང་འདུག་གསུངས། ཁོ་རང་ཡར་འགྲོ། ཡར་འགྲོ་དུས་ཆུང་མ་ལ་མི་ལྟ་ག་ལོ། གདོང་པ་ནང་ལོགས་མིག་རིལ་དང་ཁྲག་དང་ཤ་དང་ཚི་ལུ་དང་སོ་དང་ལྕེ་དང་ལྕེ་ལེ་དང་གང་ག་མ་ལོང་གོ་ལོང་བྱས་ཏེ། མིད་པ་ནང་དང་དུ་བ་དང་རྒྱུ་མ་དང་དེ་ནས་གང་ག་ལོག་པའི་ཁྲག་ལུ་ཁྲུ་ལུ་བྱས་ཏེ། པགས་པ་གང་ག་ཤེལ་སྒོ་འདྲ་པོ་བྱས། རྒྱུ་ནི་ཁྲིད་ལ་འགྲོ་མ་ནུས་ངེས་ཅིག་ཆགས་ཏེ་ཡོད་རེད། དེ་ནས་ཡིན་ནའི་འཕགས་པ་ཕྱེད་ཀ་ཡར་ཕེབས་རོགས་ཞེས་བཤགས་པ་ཕུལ་ནས་པས། བཟོད་པ་གསོལ་ཞིག་བཟོད་པ་ཞིག་ཨ་ནི་འཕགས་པས་བཟོད་དོ་གསུངས། ཡང་བྱིན་གྱིས་བརླབས། སྔ་སྐུ་ལྟར་བྱིན་གྱིས་བརླབས། བྱིན་གྱིས་བརླབས་ནས་ཆོས་གསུང་རོགས་གྱིས་ཟེར། མ་བསྡད་པར་ཁོ་གཉིས་སྐྱིལ་ཀྲུང་བྱས། ཆོས་གསུངས། ཁོ་གཉིས་གཉིས་ཆ་དགྲ་བཅོམ་ཐོབ་སོང་། ཁྱིམ་བདག་སྟོང་མོ་ཟེར་མཁན་ཅིག་ཡོད་རེད། ཁོང་ཁྲོ་ཚ་དྲགས་ནས་ཨ་མ་དེ། ལོ་རེ་འདུན་པ་ཉི་མ་བདུན་ཡོད་རེད། ཉི་མ་བདུན་གྱི་ཚོང་འདུས་ཆེན་པོ་མི་མང་པོ་འདུས་ཡོང་དུས་ཁྱིམ་བདག་སྟོང་མོ་གིས་རྒྱན་རྒྱག་དེ་འདུན་པ་གང་བྱོས་སོང་ནས་རྒྱལ་པོ་གི་བཙོན་ལ་བཅུག་པ་ངན་དེ་རེད། འདུན་པ་དེ་ཚོགས་གྲོགས་བྱས་དུས་པ་ཕ་དང་སྤུ་གུ་གཉིས་བྲོས་འགྲོ་གི་རེད། ཕ་བུ་གཉིས། གཡོག་མོ་གཅིག་བཞག་ཨ་མའི་རྩ་ལ། ད་འདུན་པ་ཞག་བདུན་ཚར་སོང་ནས་ཕ་བུ་གཉིས་ཚུར་ཡོང་། ཨ་ལི་ནང་ལ་མ་འགྲོ་བ་བྱས། རྒྱལ་པོའི་སྒོ་འགྲམ་ལ་འགྲོ། རྒྱལ་པོའི་གཞུང་ཞབས་ཚོ་བ་ཚོ་ལ་ཁྱིམ་བདག་སྟོང་མོ་ག་པར་ཡོད་རེད་སྐད་ཆ་དྲིས། ཨ་ནི་བཙོན་ཁང་གང་ཡོད་ནི་ཅི་ཟེར་གི་རེད། གཞི་ནས་དེ་གློད་ཡག་གི་ཐབས་སྤྲད་དགོས་རེད། དེ་ནི་ཕ་བུ་གཉིས་བྲོས་ནི་ཚར་རེད། ཁོ་རང་དེ་དུས་གཡོག་མོ་ཡོད་ཡིན་ན་མེད་ཡིན་པ་འདྲ། ཁོ་རང་གཡོག་མོ་མེད་པ་འདྲ། ཁོ་རང་ནང་ལ་བསྡད་དེ་ཡོད་རེད། ཨ་ནི་འཕགས་པ་ཕྱེད་ཀ་བསོད་སྙོམས་ལ་ཕེབས་ཡོང་གི་ཡོད་དང་ཕེབས་ཡོང་། སྟོང་མོས་རིག་པ་རེད། ད་ཡང་ཤཱཀྱའི་དགེ་སྦྱོང་དེ་ཚོ་ཡོང་གི་འདུག་ཡོང་ནས་སྒོ་དེ་པ་ཅིག་ཨ་ཤིང་ཁྲོ་ཏོ་བརྒྱབ་པ་རེད། སྒོ་འགྲམ་ཕེབས་འོང་དུས། དེ་ནས་ཡར་འགྲོ་བཞག་དུས་འཕགས་པ་ཕྱེད་ཀ་ཁོའི་བཞུགས་རེ་བཞུགས་ལ་ཕེབས་སོང་བ་རེད། ཨ་ཤི་གོ་རྒྱུ་མ་རེད་བ། བཞུགས་རུ་བཞུགས་ལས་ཕེབས་སོང་། ཨ་ནི་ག་འགྲོ་རུ་ལས་ཕེབས་ཤག་ཅི་བྱེད་འདི་བྱེད་མེད། ཐ་མ་ཐ་མ་ཁོས་ཁོ་ར་བཟོ་གི་ཡོད་རེད། ཁོ་ར་བག་ལེབ་ཁོ་བཟོ་གི་ཡོད་རེད། གསོལ་ཇ་ཡིན་ན་གསོལ་ཇ་ལེན་སྤྲད་ཤོག་གསོལ་ཇ། གསོལ་ཇ། ཡ་ལ། ཨོ་ཡ། དེ་ནས་འོ་ཆ་ག་ཡར་ཕེབས་ནས་ཨ་མ་གི་བག་ལེབ་བཟོ་ས་ལ་གཟིགས་བཞུགས་པ་རེད་འདུག་ཅི་རེད་ཁྱོད་ང་ལ་ལྟ་ནས་ཁྱོད་ལ་ཁུ་བ་དགོས་ཀྱི་ཡོད་ཟེར། ཁོ་ར་གཟིགས་རོགས་ཁོ་ར་ཁོ་ར་དགོས་རེད་པས་ཟེར། དགོས་འདུག་ཅེས་པ་རེད། ཁོ་ར་སྟེར་གི་མ་རེད་ཅེས་པ་རེད། ཁྱོད་མིག་ཕུར་གོ་ཙི་ཅི་ལྟ་ནས་སྤྲད་གི་མེད་ཅེས་པ་རེད། ཨ་ནི་སྤྱན་དེ་ཕུར་གོ་ཙི་ཅི་གཟིགས་པ་རེད། ཡང་ཨ་མ་བྱུང་མཁན་འདུག་ཨ་མས། ཁྱོད་ནམ་མཁའ་ལ་ཡང་འཕགས་བསྡད་ནས་སྤྲད་གི་མེད་ཅེས་པ་རེད། ལམ་སང་ཡང་ནམ་མཁའ་ལ་འཕགས་བསྡད་པ་རེད། ཁྱོད་དུམ་བུ་གཉིས་ལ་ཕྱིན་ནས་སྤྲད་གི་མེད་ཟེར། ལམ་སང་སྐུ་གཟུགས་དེ་དུམ་བུ་གཉིས་ལ་ཕྱིན་མར་ས་དེའི་སྒང་ལ་རིལ། མགོ་པ་ལ་མཉམ་པར་བཞག་བསྡད་པ་རེད། དེ་ཨ་མས་ད་ལྟ་བྱས་མ་སོང་ཡང་ཁོ་དེ་ཤི་ཚར་སོང་། ད་རོ་དེ་སྦ་བཞག་ནི་མ་འདུག་ཁོ་བཙུན་མོ་དྲིན་ལྡན་མ་གི་བསྙེན་བཀུར་རེད། རྒྱལ་པོ་གི་བསྙེན་བཀུར་རེད་བསམ། རོ་དེ་སྡོད་འགྲོ། རྒྱབ་ནས་རོ་ཕར་དར་བཞག་ན་བཟའ་སྣེ་མོ་གཅིག་ཡང་འགུལ་སྐྱོད་གཏོང་མ་ཐུབ་པ། ཁོང་གིས་བྱིན་གྱིས་བརླབས་རེད། ཨ་ནི་བཟོད་པ་གསོལ་དགོས་བྱུང་བ་རེད། བཟོད་པ་གསོལ་དེ་ཡར་བཞེངས་ཡོང་བ་རེད། ཙོག་དེ་ག་ལ་བཞེངས་ཡོང་། ད་ཁྱོད་བཟོད་པ་བཞེས་རོགས་བྱེད། ངས་ཁུ་བ་ཕུལ་དགོས་ཟེར། ཡ་འོ་ན་སྤྲད་ཤོག་ཟེར། དེ་ནས་ཆ་ག་ལ་སྤྲད་ཡ་ཁུ་བ་དེ། ཁུ་བ་བླུག་ཡག་གི་རྒྱུ་མ་དེ་ཉུང་ཉུང་ཅིག་བླུགས་པ་རེད། ཁོ་ལང་གང་བ། ཉུང་ཉུང་ཅིག་བླུགས་ལ་དེ་ཉེར་ཅེས་ཁོ་ལང་གང་ཡོང་དགོས་པ་ར་ཅི་རེད་འགྲོ། ཡང་དེ་ཨ་ལོ་རྒྱ་མཚོ་ཡིན་ཕར་བཞག་ཡང་ཆུང་ཆུང་ཅིག་བླུགས་གི་ཡོད་རེད། ཆུང་ཆུང་རྩ་ནས་བཟོ་མ་ཐུབ་པ་བྱས། ཡང་ཁོ་ལང་གང་ཡོང་། ཨ་ནི་ཨ་མ་འུ་ཐུག་ནས་ཨ་ནི་ཆེན་པོ་ཞིག་སྤྲད་དགོས། ཁྱོད་རང་དེ་འདྲ་རང་བློས་གཏོང་བས། ད་མ་སྤྲད་རང་སྤྲད་རེད། ཆེན་པོ་བཟོ་ས་རག་གི་མི་འདུག་ཟེར། ཡ་ཟེར་བྱས་པ་རེད། ཨ་ནི་ཨ་མས་དེ་ནས་ཁུ་བ་དེ་ལེན་པ་དང་ཁུ་བ་གང་ག་རྒྱུག་ཡོང་བ་རེད། ད་ཁོང་གི་རྫུ་འཕྲུལ་རེད་བ། ཁུ་བ་གང་ག་རྒྱུག་ཕར་ག་ཚད་བཞག་ནས་བཞག་ས་མ་རག་པ། ཁོ་ར་15-21་ག་ཚད་ཡོད་ནོ་གང་ག་མྱང་དེ་རྒྱུག་ཡོང་བ་རེད། ཡར་ག་ཚད་བཞག་ནས་མར་རྒྱུག་ཡར་བཞག་ནས་མར་རྒྱུག་ཨ་ནི་སྤྲད་གཏོང་རེ་ཡོད་ཟེར། ཁྱོད་དེ་འདྲས་སྤྲད་གི་བས་སོང་། མ་སྤྲད་རང་སྤྲད་ང་ལ་དབང་མི་འདུག་ཟེར་བ་ད། ད་འོ་ན་ཁྱོད་རང་ང་མི་གཅིག་ལ་འཁོར་ནས་འགྲོ་མི་དགོས། སངས་རྒྱས་ཕ་གི་མི་སངས་རྒྱས་ན་ཕེབས་ཡོད་རེད། དེ་ཕུལ་འགྲོ། ཁྱོད་རང་ཤོག་ངས་ཁྲིད་དགོས། ཁྱོད་རས་ཕུལ་ཞིག་གསུངས། ཁོ་ར་ཁྱེར། སངས་རྒྱས་ལ་ཉན་ཐོས་500་ཙམ་ཡོད་རེད། འདང་གི་མ་རེད་ཀྱང་། དེ་འདང་ཚོད་ཕུལ་ཆོག་གི་རེད། མ་འདང་ན་གཡུག་ཆོག་གི་རེད། ཨ་ནི་དེའི་སྒོ་འགྲམ་ལ་ཕེབས་ནས། ཨ་ནི། ཁྱིམ་བདག་སྟོང་པོ་ཁྱོད་རང་ཕུལ་མཁན་གྱིས་ང་འདིར་བསྡད་དགོས་གསུངས། ཁོ་ར་ཆ་ག་གི་ཕྱི་ལོགས་དེ་ཉལ། ཨ་ནི་ཨ་མ་དེ་ནས་ལག་ཏུ་རྒྱུག་བཅུག་ནས། ཨ་མ་གིས་ཁོ་ར་རེ་རེ་རེ་ཁྱེར་ཉན་ཐོས་རེ་ལ་ཕུལ་ནས། པའི་གང་ག་ལ་འདང་སོང་རེད། ལྷག་མ་ཡོད་རེད། བྱིན་གྱིས་བརླབས་པ་རེད་བ། ད་ཁྲིད་དེ་ཕུལ་ས་དེ་ད། འཕགས་པ་ཁྱེད་རང་འདིར་མ་བཞེས། ཕར་ནང་ལ་ཕེབས། ཕུལ་བཞེས་ཆོག་ཟེར། ཁོང་རྣམ་གཉིས་ཕར་ཕེབས། ཁོ་ར་བཞེས་ཕུལ་ནས། ཁོ་ར་ཆོས་ཚར་ནས་ཡོང་མཛད། ཡོང་མཛད་ནས་ཆོས་ཤིག་གསུངས། ཨ་མ་མེད། རྒྱུན་ཞུགས་ཐོབ་པ་ཡིན་ནོ། བདེན་པ་མཐོང་སོང་། རྒྱུན་ཞུགས་ཐོབ་པ་མེད་པ་ཞིག་ཐོབ་སོང་བ་རེད། དེ་འཕགས་ལམ་ཐོབ་འགྲོ་དུས་ཙམ་པའི་ཞེ་དྲག་གི་སྤྱོད་ལམ་གཙང་མ་མཛེས་པོ། སྤྱོད་ལམ་གཙང་མ་ཡིད་དུ་འོང་པོ་ཞེ་པོ་ཅིག་ཆགས་འགྲོ་བ་ཞི་ཞིང་དུལ་བ། ད་པ་ཕ་ཚུར་ལོག་ཡོང་བ་རེད། ཚོང་འདུས་གྲོལ་ནས། པ་ཕ་དེ་བ་ཅིག་སྒུག་བསྡད། བུ་དེ་ལ། ད་ཨ་མ་ག་པར་ཡོད་རྩད་གཅོད་འགྲོ། རྒྱལ་པོའི་སྒོ་འགྲམ་ཞུ་བྱ་ཚོ་ལ་སྐད་ཆ་དྲིས། དྲིས་འགྲོ། ཞུ་བྱ་ཚོ་ད་ཨ་མ་སྟོང་མོ་ཙམ་གོ་རྒྱུ་མི་འདུག་ད་བྱས་པ་རེད། ཚུར་པ་ཕ་ལ་ཞུ་བྱ་ཚོ་ཚོས་བཤད་ཀྱི་མི་འདུག་ཟེར། བྱས་ཤིང་ཨ་མ་ཤི་ཡ་མེད་འགྲོ། ན་བསྡད་མེད་འགྲོ། ཁྱོད་ནང་ལ་ཅིག་ལྟོས་ཤོག་ཟེར། ནང་ལ་ལྟ་འགྲོ་དུས་ཨ་མ་མི་སྐད་ཤེས་ཀྱི་གཙང་མ་ཅིག་ཐོག་ཏུ་གྲོ་ཚོང་གཙང་སེལ། ཨ་མ་མི་རང་ཁ་ནས་སྐད་ཆ་འཇམ་པ། སྤྱོད་ལམ་ཞི་ཞིང་དུལ་བ་ཡག་པོ་ཅིག་བྱས་བསྡད་ཡོད་རེད། ཕར་འགྲོ་པ་ཕ་ཨ་མ་བདེ་པོ་བསྡད་ཤག་དུས་རྒྱུན་དང་མི་འདྲ་ལི་པའི་སྤྱོད་ལམ་གཙང་མ་དང་བ་འདྲེན་པོ་ཞེ་པོ་ཆགས་ཤག་ཟེར་གྱི། པ་ཉེ་ཁོ་གཉིས་ཚུར་ཡོང་ནང་ལ་ཡོང་། ཨ་ནི་མི་ཁ་ལག་འགྲོ་དུས་སུ་སྤྲད་ཕ་བུ་གཉིས། ཨ་ནི་དུས་རྒྱུན་ཁྱོད་རང་དེ་འདྲའི་མིན་པ། ད་རིང་ཁྱོད་རང་གཞན་དང་མི་འདྲ་བའི་སྤྱོད་ལམ་མཛེས་པོ་དང་བ་འདྲེན་པོ་ཞེ་པོ་ཆགས་ཡོད། ག་རེ་བྱས་པ་རེད་ཟེར། ང་སྤྱོད་ལམ་མཛེས་པ་དང་བ་འདྲེན་པ་མ་བྱས་རང་བྱས་འཕགས་པ་འཆར་ཀ་ང་བཏུལ་བ་རེད་ཞུས་པ་རེད། ཨ་ལས་ད་ངའི་མི་ཚེ་གཅིག་ལ་ཁྱོད་འཇམ་རྩུབ་ག་རེ་བྱས་ནས་བཏུལ་མ་ཐུབ་མཁན་དེ་འཕགས་པ་འཆར་ཀ་གིས་བཏུལ་ཡིན་པ་རེད། ད་འོ་ན་སང་ཉིན་འཕགས་པ་འཆར་ཀ་གདན་འདྲེན་ཞུ་ཤོག་ཞལ་ལག་ཕུལ་དགོས། སང་ཉིན་འཕགས་པ་འཆར་ཀ་གདན་འདྲེན་ཞུ། ཡང་ཆོས་བཞི་གསུངས། བུ་དང་ཕ་གཉིས་བདེན་པ་མཐོང་། སུམ་བརྒྱ་དགྲ་བཅོམ་ཐོབ། འོ་ད་དེ་འདྲ་གི་བས། བྱས་པ་རེད་དེ། ད་དགྲ་བཅོམ་ཐོབ་མཁན་ཚོ་རབ་བྱུང་ཡིན་ན་ནི་ཕྱིར་བཅོས་བྱེད་དགོས་འདུག་སྤྱི་དོན་དེ་ཆུ་རྒྱལ་ས་ནས་ལམ་སང་ཕྱིར་བཅོས་བྱས་ཆོག་པ་རེད་བ། སྤྱི་དོན་འདི་ཟེར་མཁན་ཅིག་སྤུ་གུ་སྤྱི་དོན་ཡོད་རེད། གྲྭ་པ་སྤུ་གུ་སྒང་ལ་གྲྭ་པ་ཅིག་དགེ་སློང་སྒྲུབ་བཞག་པ་རེད། དགེ་སློང་ཆུང་ཆུང་ཅིག་སྤྱི་དོན་ཡོད་རེད། ལོ་20་མ་ལོན་གོང་ལ། 20་ལོན་པའི་སྐྱེས་པ་དེ་མ་སླེབས་གོང་ལ། དེ་བར་དུ་སྐད་ཆ་མང་པོ་ཡོད་རེད། འཆར་ཀ་གིས་ཁོང་ཚོ་ལ་སྡུག་པོ་གཏོང་། བསམ་ནག་བྱས། ད་ཁོང་ཚོའི་དགེ་སློང་དྲུག་དེ་འོག་ལ་དགོས་མ་དགོས་ལས་ཅིག་བྱས། ང་ཚོ་དཔེ་ཆ་ཡག་པོ་ལྟ་དགོས་ཟེར་དཔེ་ཆ་སྐྱོར་ཟིན་འགའ་བྱས་དགོང་དག་དགོང་དག་མི་ཆོས་མི་གཅིག་དེ་གཅིག་དེ་བཞག་ཁོ་རང་ཚོ་དཔེ་ཆ་སྐྱོར་བསྡད་དུས། འཆར་ཀ་གིས་ལྭ་བ་ཅིག་གོན། མགོ་ཐུང་ཅིག་ག་ལེ་ལེ་ཡར་འཛུལ་ཡོང་། མཆོད་མེ་ཁྲིད་དེ་ཡར་ལོག་ན་འདྲེ་བྱུང་ངོ་ཟེར་ནས་མཆོད་མེ་བསད་བཞག་གི་རེད། སྤུ་གུ་ཚོ་ཞེ་དྲག་ཆོས་ནས་དཔེ་སྐད་ངན་འོ་མགོ་ལོག་བཅས་ཕར་བྲོས་འགྲོ། ཨ་དགོང་མོ་ཟླ་བར་ཞིང་འདྲེ་ལེན། སྤུ་གུ་ཚོས་ད་ང་ཚོ་སྔོན་དང་མི་འདྲ་འདྲེ་ཡོང་གི་འདུག་ག་རེ་བྱེད་དགོས་རེད་ཟེར། ད་གྲྭ་པ་ཅིག་གིས་འཆར་ཀ་ཡིན་དེ་བསམ་ན་བྱས་པ་ཡིན་པ་རེད་ཟེར། ཁྱོད་ཚོ་འདྲེ་དེ་ཟིན་ཐུབ་ཀྱི་མི་འདུག་ཟེར། ཟིན་ཐུབ་ཡ་མི་འདུག་ཟེར། འདྲེ་དེ་ག་འདྲ་ཅིག་ཡིན་ཞེ་ན་དགུང་དུ་བརླག་འགྲོ་གི་འདུག་ཟིན་སྙིང་འདོད་ཀྱི་འདུག་ཟིན་སྙིང་འདོད་ཀྱི་འདུག་འོ་ན་ཁྱེད་རང་ཚོ་ཕྱོགས་བཞི་ལ་མཆོད་མེ་བཞི་སྤར་ཤོག་ཁུག་མ་བཞི་བཀབ་བཞག་ཤོག་གཅིག་ལ་མཆོད་མེ་དུས་རྒྱུན་དུ་སྤར་ཤོག་དཔེ་ཆ་སྐྱོར་དེ་ཞུ་འདྲེ་དེ་སླེབས་འོང་གི་རེད། འདྲེ་དེ་སླེབས་ནས་ཁོས་མཆོད་མེ་དེ་བསད་སོང་ན། ལམ་སང་མི་རེ་རེ་གི་མཆོད་མེ་རེ་རེ་ཁུག་མ་དེ་ཕྱེ། གཞན་པ་ཚོ་སྒོ་བཀག་མཁན་སྒོ་བཀག་ཨ་ནི་མིག་ལྟ་གི་ལྟ་གི་ལ་རྒྱུགས་ཤོག་མཆོད་མེ་བཞི་སྤར་ཡ་ཡོད་རེད་བ། འཕགས་པ་འཆར་ཀ་གིས་ལྭ་བ་དེ་གོན་ནས་དེ་དུས་དགྲ་བཅོམ་མ་ཐོབ་གོང་ལ་རེད་ཁོང་། འདྲེ་བྱུང་ངོ་ཟེར་དུས་གསོད་ཁ་བྱས་པ་རེད། གསོད་ཁ་བྱས་སྤུ་གུ་ཚོ་གིས་འོ་འདྲེ་བྱུང་དང་འདྲེ་བྱུང་ཟེར་བྱས་ནས་མཆོད་མེ་བཞི་དེ་ཡར་སྤར། ཨ་ནི་ཚུར་སེམས་གདུང་བཞག་པ་རེད་ཁ་ཟེར། ལོ་ཙཱ་མ་འདྲེ་མ་ཡིན་ང་ཡིན་ང་ཕ་ང་འཆར་ཀ་ཡིན་འཆར་ཀ་ཡིན་ཟེར་ནས་འཆར་ཀ་མ་རེད་འདྲེ་རེད་འདྲེ་རེད་འཆར་ཀ་མ་རེད་འདྲེ་རེད་གདུང་ཡ་གདུང་བྱས་ནས་འདི་པ་ཞལ་རས་ཚོས་བཀྲོངས་འདི་པ་ཀ་མས་བཀྲོངས་ནས་ཞེ་དྲག་གདུང་བཞག་པ་རེད། ཨ་ནི་སང་ཉིན་དེ་ཁོང་ཞེ་དྲག་སྙུང་ཙང་ཞག་རྩི་འདྲ་བྱུག་ཨ་ནི་ཕྱི་ལོ་དེ་དགུང་གྲངས་ཉི་མ་ནང་ལ་འབྲི་ཀློག་རྒྱག་བྱས་དེ་བ་གདན་རུ་ཅིག་སྟེང་བྱས་བཞུགས་བསྡད་པ་འདྲ། དགེ་སློང་ཚོ་ཁྱོད་ག་རེ་བྱས་བྱུང་། ཀུ་རེ་ཅུང་ཟད་བྱས་ཏེ་མྱ་ངན་འདི་འདྲ་བྱུང་བྱས་པ་རེད། རྩེད་མོ་ཏོག་ཙེ་ཁ་ཅིག་ང་ཉེས་པ་འདྲ་བྱུང་། དེ་འདྲས་དེ་འདྲས་བྱས་ནས་ཉི་མ་གཅིག་ལ་ཁོང་ཚོ་17་གྱི་སྡེ་གི་ནང་ལ་དགྲ་བཅོམ་པ་ཉེ་བར་འཁོར་དགྲ་བཅོམ་ཐོབ་ཚར་རེད། 16་དེ་ཐོབ་ཡོད་མ་རེད། ཁོང་རྣམ་ཚོ་རྐྱང་རྐྱང་ལ་ཕེབས་ཆུ་ཁ་ལ། ཉེ་བར་འཁོར་གྱི་ཆབ་དེ་བཞེས་ནས་ཡར་བཞུགས་བསྡད་པ་རེད། སྤུ་གུ་དེ་བྱས་དེ་པའི་རྩལ་ཆེན་པོ་ཡག་པོ་ཡོད་རེད། ཆུ་ལ་རྐྱལ་རྒྱབ། ཆུའི་ནང་ལ་ལག་པ་བརྡབ། ལག་པ་གི་སྐད་དེ་ལ་རྔ་ཡི་སྐད། རྫ་རྔ་སྐད། རྫ་མདོང་རྔ་མདོང་གི་སྐད། གླང་པོ་ཆེའི་ངུར་སྒྲ། འདྲ་མི་འདྲ་བསྒྲགས་ཀྱི་ཡོད་རེད། བ་དེ་པའི་ས་ནི་སི་ནི་སྐད་རྒྱག་འདི་ཞེ་པོ་རྒྱག་རྒྱལ་པོ་གསལ་རྒྱལ་གྱི་ཕོ་བྲང་ལ་ཡར་པའི་གསལ་ཐག་ཅིག་གོ་ནས་རྒྱལ་པོ་གིས་བཙུན་མོ་ཕྲེང་ལྡན་མ་ལབ་པ་རེད། ཕྲེང་བཙུན་མོ་ཁྱོད་ལྟོས་ཤིག་ད་ཨེ་གི་ཁྱོད་རེ་ཁྱོད་ནས་ཚུར་གི་སྤྱོད་པ་ལ་ལྟོས་ཤིག་ཕྲེང་ལྡན་མ་གི་དགེ་སློང་ཚོ་ལ་དད་པ་ཞེ་དྲག་བྱེད་ཀྱི་ཡོད་རེད་བ། ཕྲེང་ལྡན་མ་གིས་གྱོང་ཁུར་གི་ཡོད་མ་རེད། ཕྲེང་ལྡན་མ་ཡང་ཁ་བདེ་པོ་ཡོད་རེད། རྒྱལ་པོ་ཨ་ཙི་ཡིན་ཏེ་ཡིན་བྱས་པ་རེད། ཕ་ཚོ་སྤུ་གུ་ཆུང་ཆུང་ཤ་སྟག་རེད་བ། ལོ་ཆུང་ཆུང་རེད། རྩེད་མོ་ཕོ་རྩེད་རྩེ་བ་ལ་ང་ཡ་མཚན་གི་མི་འདུག་ཟེར། ཁོང་རྣམ་པ་ཚོ་ལོ་ཆུང་ཆུང་རེད། འདོད་པ་སྤང་ཐུབ་པ་དེ་ང་ཞེ་དྲག་ཡ་མཚན་གི་འདུག་ཟེར་བ་རེད། ཡ་མཚན་ཤོས་ཅིག་ལ་རྒྱལ་པོ་ཁྱེད་རང་འཆི་བདག་ཕོ་ཉ་སླེབས་ནས་འདོད་པ་ལས་ཐུགས་མ་ལོག་པ་དེ་ང་ཡ་མཚན་གི་འདུག་ཅེས་པ་རེད། ཁྱེད་རང་རྒན་གོག་རེད་དེ་འདོད་པ་ལས་ཐུགས་མ་ལོག་ཡ་དེ་ཨ་ནི་ངས་ཆ་ཡ་མཚན་གི་འདུག་རྒྱལ་པོ་ལ། རྒྱལ་པོ་དེས་ཏོག་ཙམ་པའི་ཞལ་རས་ངོ་འདྲ་བོ་གནོང་ནས་ལབ་རྒྱུ་མ་རྙེད་ཚ་པོ་ཞེ་དྲག་བྱུང་བ་རེད། རྒྱལ་པོ་ལ་ལན་དེ་ལོག་དགེ་སློང་ཚོ་ལ་སྐད་སྐྱོན་མེད་ལ་བཤད་བཤད་ཚར་ནས་ཡ་ད་སྤུ་གུ་སུ་ནས་འཁྲབ་བཅུག་རྒྱུ་མི་འདུག་སངས་རྒྱས་ལ་དཔྱད་པ་ཅིག་གནང་རོགས་ཞུ་དགོས་བསམ། གཡོག་མོ་གཅིག་ལ་ཨ་ནི་བས་ཉན་ཐོས་ཚོ་ལ། འདི་ཆུ་ལ་རྩེ་བ་ཧ་ཅང་ཐལ་ཆེ་བ་ཡང་མེད་ཙི་ཅིག་གིས་ཁྲིམས་སུ་བཅའ་བ་ཅུང་ཟད་ཅིག་དགོངས་པ་བཞེས་རོགས་གྱིས་ཞུ་ག་གཏོང་བ་རེད། ད་དགེ་སློང་ཉེ་བར་འཁོར་གྱིས་ཡ་ད་རྒྱལ་པོ་མ་སླེབས་པ་ཅི་སོང་བསམ་མངོན་ཤེས་ཡོད་རེད་ན་འདྲ་བྱུང་། ད་འགྲིག་ག་ད་ཡར་གོས་ལོག་གང་ཤོག་གོས་ལོག་གང་ཤོག་16་དེ། ད་ཚུར་ཤོག་ངས་ཆོས་བཤད་དགོས། ཧང་མ་གོན་ཕྱག་འཚལ་ཞུ་སོང་། ཕྱག་འཚལ། ད་བཤགས་པ་བྱེད་ཞུ་སོང་། ཕྱིར་བཅོས་བྱས་བྱུང་། ཕྱིར་བཅོས་ཚར་དུས་ཆོས་ཤིག་གསུངས་པ་རེད། ཆོས་གསུངས་ཟེར་སྐོང་རྒྱ། 16་གང་ག་ལོག་གི་དགྲ་བཅོམ་ཐོབ། ད་ད་རིང་རྫུ་འཕྲུལ་བསྟན་ནས་འགྲོ་གི་ཡིན་ད་གསུངས། ད་རྒྱལ་པོ་དད་པ་མེད་ཙང་དེ་བཏུལ་དགོས་ཀྱི་ཡོད་རེད། ད་ནི་ང་ཚོ་རྫུ་འཕྲུལ་བྱས་འགྲོ་གསུངས། ཉེ་བ་འཁོར་དང་16་མི་17་གང་ག་ལོག་པའི་བྱ་དེ་ཕེ་རི་འདྲ་པོ་ཤུགས་པ་ཡོང་པས་དེ་བཞིན་རྒྱུ་ནི་མི་རྒྱལ་པོའི་ཕོ་བྲང་ཐོག་ལ་ཕར་ལྡིང་ཁུར་འགྲོ་བ་རེད། རྒྱལ་པོ་གིས་འཕྲིན་ལྡན་མ་ལ་འདི་ཚོ་སུ་རེད་བྱས་པ་རེད། འདི་ཚོ་དེ་གི་ཆུ་ནང་ལ་རྩེད་མོ་རྩེ་མཁན་དེ་ཚོ་རེད། ཨ་དེ་ག་འདྲ་བྱས་པ་རེད། དེ་འདྲའི་རང་ཅི་མི་འདུག་པ་ནི་ག་རེ་བྱས་པ་རེད། ཨ་ལས་རྒྱལ་པོ་ཁྱོད་རང་སངས་རྒྱས་སྐུ་ནས་རྟག་པར་ཕེབས་ཀྱི་འདུག་བ། སངས་རྒྱས་ཀྱི་གསུང་དེ་ཚོ་གོ་མ་བྱུང་བ་ཡིན། ཨོ་ག་རེ་ག་རེ་གསུང་གི་འདུག་སངས་རྒྱས་ཀྱི་གསུང་ནི་ང་ཡི་ཉན་ཐོས་རྣམས། འདོད་པ་ན་འདོད་ཆགས་དང་བཅས། སྡང་བ་ན་འདོད་ཆགས་དང་བྲལ་གསུང་གི་མི་འདུག་བས། མདོ་སྡེ་དེ་འདོད་ཆགས་དང་བཅས་པ་ཡིན་ན་ཡར་ལངས་ཡོང་དུས་འདོད་ཆགས་བྲལ་ཚར་ཡ་དེ་འདྲ་ཡོད་གསུང་གི་ཡོད། གསུང་གི་མི་འདུག་བས། ཁྱེད་རང་མ་གསན་པ་རེད་ཟེར་ཏེ། ཨ་ནི་གཞི་ནས་ཡ་ད་པའི་ཉན་ཐོས་ལ་པའི་མི་མ་དད་བྱེད་རྒྱུ་མི་འདུག་ཟེར་རྒྱལ་པོ་དད་པ་སྐྱེས། ཁོ་ཚོ་17་པས་དགྲ་བཅོམ་ཐོབ་པ་རེད། ཁྱེད་ཚོ་ཕྱིར་བཅོས་བྱེད་དགོས་ཡ་དེ་ངེས་པར་དུ་རེད། ང་རང་ཚོ་བཤགས་སྦྱོང་གལ་ཆེ་བ་རེད། བཤགས་སྦྱོང་ཡོད་ནི་པའི་ལས་སྡོམ་གསུམ་གྱི་བཅས་པས་རྟོགས་པ་སྐྱེ་བ་ལ་སྒྲིབ་པ་རེད། དེ་ཡིན་ཙང་། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས་རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གྱིས་གསུངས་ཡ་དེ། གང་ལ་ཡིན་ན་ལས་སྒྲིབ་སྦྱང་དགོས་རེད། ང་ཚོ་ལས་སྒྲིབ་སྦྱང་མ་སྦྱང་ནི་སྐྱེ་བ་ཕྱི་མ་རྣམ་སྨིན་ཡོན་ཏན་བཞི་ལྡན་ཐོབ་ཀྱི་ཡོད་མ་རེད། ཚེ་འདི་ལ་ནི་ཕོ་བཟོ་ནས་ལམ་སྣ་ཟིན་རོགས་བྱས་ན་ཨང་ཀི་དང་པོ། བྱང་ཆུབ་སེམས་བཅོས་མ་ཚུན་ཆད་བྱས་ནས་ལམ་སྣ་ཟིན་པ་རེད། ལམ་སྣ་ཟིན་ནས་བརྟན་པོ་ཡོད་མ་རེད། ཡང་དམྱལ་བ་ནང་སོང་ན་ཚར་རེ་རེད། དེ་ཡིན་ཙང་སྐྱེ་བ་ཕྱི་མ་ལ་བའི་ལམ་སྣ་ཟིན་དུས་སྐབས་དེ་མི་ལུས་ལེན། མི་ལུས་དེ་གཞན་དང་མི་འདྲ་བ་རྣམ་སྨིན་ཡོན་ཏན་བརྒྱད་དང་ལྡན་པ་ཅིག་ལེན་དགོས་རེད། རྣམ་སྨིན་ཡོན་ཏན་བརྒྱད་ངོ་ཤེས་དགོས་རེད། ཡོན་ཏན་རེ་རེ་ལ་ཕན་ཡོན་རེ་རེ་ཡོད་རེད། འོ་དེ་བྱུང་ནས་ཆོས་པས་མ་ཡོང་ཀ་མེད་འདྲ་ཞིག་ཡོད་རེད། དེ་འདྲ་ཡིན་ཙང་ཡོན་ཏན་བརྒྱད་ཀྱི་རྒྱུད་ལ་བསླབ་དགོས་རེད། དེ་ཡིས་མ་ཚང་མེད་པའི་རྒྱུད་ལ་བསླབ། ལམ་མཆོག་སྒྲུབ་པ་ལ་མཚན་ཉིད་ཚང་བའི་རྟེན་མ་རྙེད་བར་དུ་ས་ཆོད་མི་འོང་བས། ལམ་མཆོག་སྒྲུབ་པ་ལ་རྟེན་དེ་མཚན་ཉིད་ཚང་བ་ཅིག་དགོས་ཀྱི་རེད། དེ་མ་རྙེད་བར་དུ་ག་ཚད་སྒོམ་རྒྱག་ཁ་བྱས་བཞག་ནས་ས་ཆོད་ཡོང་གི་མ་རེད། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་བསླབ། ལམ་མཆོག་ཏུ་གྱུར་པའི་རྟེན་ཁྱད་པར་ཅན་སྒྲུབ་ཡག་གི་མ་ཚང་མེད་པའི་རྒྱུ་ལ་བསླབ་ཤོག་རྒྱུ་ལ་བསླབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། ང་རང་ཚོ་སྒོ་གསུམ་ལུས་ངག་ཡིད་གསུམ་ལ་སྡིག་པ་དང་ལྟུང་བ་གིས་པའི་གོས་ནི་དཔེ་པའི་ཞག་ཚིག་གི་ཚུལ་དེ་བའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ལྷག་པར་དུ་ཡང་པའི་སྡིག་ལྟུང་སྦྱོང་བ་དེ་གལ་ཆེ། ཉི་མ་རེ་རེ་ལ་སྟོབས་བཞི་བཤགས་སྡོམ་རེ་རེ་མ་མཐའ་ལས་པ་མ་ཆད་པ་ཞིག་འབད་དགོས་རེད་གསུངས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་རེད། དེ་ཡང་དེ་ཚོ་ཐུགས་ལ་བཅངས། རྡོར་སེམས་སྒོམ་བཟླས་འདོན་དགོས་ཨ་ཡིན་མ་ཡིན། དོན་ཡང་དེ་གཉེན་པོ་སྟོབས་བཞི་བཤགས་སྡོམ་ལ་འབད་དགོས་ཡང་རྒྱུ་མཚན་དེ་རེད། ཡ་ད་ཨ་ནི་བཤད། སྒོམ་བཟླས་དེ་ད་བཞག་རྒྱུ་ཅིག་ཤེས་མི་ཤེས་ཞེ་དྲག་མི་འདུག་བ། གནད་འགག་འདི་འདྲ་ཅིག་རེད། ད་བླ་མའི་རྣལ་འབྱོར་དེ་ལ། མདུན་གྱི་ནམ་མཁར་དྭངས་གསལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་སྣང་ལ་ལུས་པའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི། རང་གི་མདུན་གྱི་ནམ་མཁའི་དབྱིངས་སུ། གཞལ་ཡས་ཁང་གྲུ་བཞི་སྒོ་བཞི། དེ་ཡིན་དུས་རང་གི་སྡོད་སའི་ས་ཆ་ཁོ་རང་བའི་མི་བགྲོད་ཡི་ས་གཞི་ལ་མི་ཚེ་གི་མི་དབང་རིས་སུ་བྲིས་པ་དག་པའི་ཞིང་གི་བཀོད་པ་ཡོངས་སུ་རྫོགས་པ་བསམ་བློ་གཏོང་མ་ཐུབ་ནའི་འགྲིག་གི་ཡོད་རེད། ད་གང་བྱས་ནས་རང་གི་མདུན་ལ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྟ་བབས་བཞི་ཡིས་མཛེས་པ་རིན་པོ་ཆེའི་རྒྱན་དཔག་ཏུ་མེད་དུས་རྒྱུན་ནང་བཞིན་གྱི་གཞལ་ཡས་ཁང་ཡངས་ཤིང་རྒྱ་ཆེ་བ་ཡག་པོ་ཅིག་བསམ་བློ་གཏོང་། ད་གཞལ་ཡས་ཁང་གི་ནང་ལོགས་དེ་ལ། ད་བླ་མ་ཚོ་བཞུགས་ས་གི་དབུས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་པོ། སྣ་ཚོགས་པདྨ་ཟླ་བ་གཉིས་པའི་དཀྱིལ་འཁོར་གྱིས་བྱས། དེ་ཡི་ཐག་རིང་ཐག་ལ། བརྒྱུད་པའི་བླ་མ་ཚོ་བཞུགས་ས་སེང་གེ་ཁྲི་དེ་ལས་དམའ་བ་ཅིག་ད་འདི་ལ་ག་འདྲའི་བྱེད་དགོས་ཀྱི་ཡིན་ན། གལ་སྲིད་ང་ཡི་གེ་ཅིག་འབྱོར་བྱུང་། ཡིན་པ། བླ་མ་ངོས་འཛིན་གྱི་མི་འདུག་ཟེར། བླ་མ་གཅིག་གཉིས་ཅིག་ངོས་མ་འཛིན་གྱི་ཅིག་དང་། དེ་ནས། ཕྱོགས་རེ་ལ་བླ་མ་བརྒྱད་རེ་བརྒྱད་རེ་གསུངས་བཞག་འདུག་དེ་ག་འདྲ་རེ་བོ་བྱེད་དགོས་ན་གྲ་འགྲིག་པོ་བྱེད་རང་ཡོང་གི་མི་འདུག་ཟེར་མི་འདུག་བརྒྱད་རེ་བརྒྱད་རེ་ད་ཁོ་རང་མི། དཔེ་ཆ་ཁོ་རང་རྩོམ་མཁན་གྱི་དུས་ཀྱི་བླ་མ་རེད། བླ་མ་རང་རང་སོ་སོའི་བླ་མ་མང་ཉུང་རེད། དེ་འདྲ་ཡིན་ཙང་། བྱུང་ན་ཡག་པོ་ཅིག་ངེས་དགོས་ཀྱི་ཡོད་རེད། མདུན་ལ་བླ་མ་དགུ། ཁྲི་དེ་གྲུ་བཞི་བྱས་ནས་མདུན་ལ་ཁྲི་དགུ། གཡས་གཡོན་དུ་རྒྱབ་གསུམ་ལ་ཁྲི་བརྒྱད་བརྒྱད་བྱས་ནས། བརྒྱད་བཞི་32སྒང་ལ་གཅིག་བྱས་ནས་33ཟེར་གྱི་ཡོད་རེད། ད་རིང་སང་ཉིན་དེ་འགྲིག་གི་ཡོད་མ་རེད། བླ་མ་མང་རུ་ཕྱིན་པ་རེད། བརྗོད་པ་མང་ཙམ་མང་ཙམ་ཡོང་དུས་དེ་འདྲས་རེད། ད་ད་ལྟའི་བླ་མ་37ཙམ་སླེབས་བསྡད་ཡོད་རེད། ང་ཡིན་ན་37རེད། དེ་ཡིན་ཙང་རྗེས་37ཡིན་དུས། གཅིག་གི་སེང་ཁྲི་མཐོ་བ་དེ་ཐོག་ལ་ཡ། རྩ་བའི་བླ་མ་ཟེར་བཏགས་པ་རེད། རང་གི་རྩ་བའི་བླ་མ་དེ་གཅིག་གི་ཐོག་ལ་བཞག་པ་རེད། ད་ངས་རྩ་བའི་བླ་མ་སྐྱབས་རྗེ་རྡོ་རྗེ་འཆང་དེའི་སྒང་ལ་གསལ་བཏབ་པ་རེད། དེ་གསལ་བཏབ་ལུགས་དེ་ལ་བླ་མ་ཕྱི་ནང་གསང་གསུམ་གྱི་རྣམ་གཞག་ཅིག་ཡོད་རེད། གསུང་ཡ་གཅིག་ལ་དཔའ་བོ་རྡོ་རྗེ་འཆང་ལ་གསལ་དགོས་ཟེར་མཁན། སངས་རྒྱས་རྡོ་རྗེ་འཆང་ལ་གསལ་དགོས་ཟེར་མཁན། ཐེག་ཀུན་གྱི་གསུང་གཅིག་ནང་ལ། ཕྱི་ཡི་བླ་མ་ནང་གི་བླ་མ་གསང་བའི་བླ་མ་གསུམ་གྱི་གསང་བ་ནི། རྣལ་འབྱོར་མ་དང་། ཐབས་ཤེས་སུ་གསུང་བའོ་གསུང་བ་ཅིག་ཡོད་རེད་དེ། དེ་ལག་ལེན་ལ་རྩ་ནས་ཁྲིད་རྒྱུན་ལ་མི་འདུག་ཐབས་ཤེས་སུ་གསུང་བ་ཟེར་དུས་དཀྱིལ་མ་དེ་ལ། རྣལ་འབྱོར་མ་དང་བླ་མ་ཞལ་བསྒྱུར་གྱི་བསམ་བློ་གཏོང་དགོས་པ་རེད། ཐབས་ཤེས་ཡིན་ཙང་དེ་རེད་མི་འདུག་གང་ག་ལོ་ཡོང་གི་ཡོད་མ་རེད། ཕལ་ཆེ་བ་རྣམས་དཔའ་བོ་རྡོ་རྗེ་ཆོས་དེ་བས་གསུང་རྡོ་རྗེ་ཡིན་ཙང་། གཙོ་བོ་དཔའ་བོ་རྡོ་རྗེ་ཆོས་ལ་བྱེད་ཡག་ཅིག་མང་པོ་ཡོད་རེད། རེད་དེ་ང་ཚོ་འདོན་པ་ཁོ་ལ་ཆ་བཞག་སེང་གེ་ཆེན་པོ་བརྒྱད་བཏེགས་པའི་རིན་པོ་ཆེའི་ཁྲི་ཡང་ནག་པ་ཟླ་ནག་པ་ཉི་མའི་དཀྱིལ་འཁོར་དྲིན་ཅན་རྩ་བའི་བླ་མ་དེ་ཡང་སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། རང་གི་རྩ་བའི་བླ་མ་སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་བྱས། ད་རྒྱལ་བ་རྡོ་རྗེ་འཆང་སྐུ་མདོག་དམར་པོ་འདྲ་བོ་ཅིག་རེད། ད། བླ་མ་གང་ག་ལ་རུས་རྒྱན་ཡོད་རེད། རུས་པའི་རྒྱན་དྲུག་ཡོད་རེད། རུས་རྒྱན་དེ་བདེ་མཆོག་ཡབ་ཡུམ་གཉིས་ཀྱི་ཁྱད་ཆོས་རེད། རྡོ་རྗེ་སེམས་དཔའ་ལ་ཡང་རུས་རྒྱན་ཡོད་རེད། དབང་གི་སྐབས་དུས་བདག་འཇུག་སྐབས་དུས་རྒྱལ་བ་རིགས་ལྔ་ཡབ་ཡུམ་ཚུལ་བའི་ཐུན་མོང་བ་རིག་པ་ཡེ་ཤེས་ལྔ་ཡོང་གང་རུས་རྒྱན་ཡོད་རེད། ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་ལ་ཡང་རྡོ་རྗེ་འཆང་རུས་རྒྱན་ཡོད་རེད། གང་ཡོད་རེད། དེ་ཁྱད་ཆོས་རེད། དགོས་རེད། ད་རུས་རྒྱན་བྱས་ནས་དགོས་རེད། བྱས་ན་གཙོ་བོ་དེ་འདི་ནང་བཞིན་བྱས་ན་གཙོ་བོ་བླ་མ་རྩ་བའི་བླ་མ་དེ། སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། ཞལ་གཅིག་ཕྱག་རྡོ་རྗེ་དང་དྲིལ་བུ་འདུག་ཐུགས་ཀར་བསྣོལ་ནས་འཛིན་འདུག་ཅེས། གཞོན་ནུ་ལང་ཚོ་16ལོན་པའི་ན་ཚོད་ཅན། ད་ན་བཟའ་ལ་དར་དང་རིན་པོ་ཆེ་དང་རུས་པ་དང་གསུམ་གྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་བསྡད་པ་ཅན། ད་མདུན་ནས་མར་བྱས་ནས་མདུན་ནས་འདུག་སེ་བཞུགས་ཁྲི་ཡོད་ས་གི་མདུན་གྱི་བཞུགས་ཁྲི་གི་དང་པོ་དེ་ལ། བཞུགས་ཁྲི་དེ་ལ་གྲུ་བཞི་བྱས་ནའི་འགྲིག་གི་རེད། སྒོར་སྒོར་བྱས་ནའི་འགྲིག་གི་རེད། གང་ལྟར་ཡིན་པའི་ཁྲི་30། ཧ་ལམ་30། 36 37 འོ་དེ་འདྲ་ཞིག་རེད་འདུག་གི་རེད། རྩ་བའི་བླ་མ་གཅིག་ལ་ཡང་ཕེབས་ཡོད་ཡིན་ཙང་། ཨ་ནི། གཅིག་ཏག་ཏག་དེ་ལ། རྩ་བའི་བླ་མ་དང་། ཁ་ཐུག་དེ་ལ། ཕལ་ཆེར་རྡོ་རྗེ་རྣལ་འབྱོར་མ་བཞག་མཁན་འདྲ་ཅིག་རེད། ད་རྡོ་རྗེ་རྣལ་འབྱོར་མ་དང་རྩ་བའི་བླ་མ། ཐབས་ཤེས་གསུམ་ཟེར་ཡ་དེ་ཞལ་སྦྱོར་ཡང་མིན་པ་བྱས་ཞལ་སྤྲོད་འདྲ་པོ་ཅིག་ལ་གོ་དགོས་མིན་འགྲོ་བསམ་གྱི་འདུག་དེ་ཡི་མདུན་ནས་གཡོན་དུ་གཡོན་སྐོར་དུ་སངས་རྒྱས་རྡོ་རྗེ་འཆང་ནས་རྩ་བའི་བླ་མའི་བར་གྱི་ཟེར་བ་རེད་དེ། སངས་རྒྱས་རྡོ་རྗེ་ཆོས་དེ། སངས་རྒྱས་རྡོ་རྗེ་འཆང་དེ་མགོ་ལ་བཞག་རྒྱལ་བ་རྡོ་རྗེ་འཆང་རེད་དེ། རྒྱལ་བ་རྡོ་རྗེ་འཆང་དགོས་ཡ་དེ་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་འདི་རྒྱུད་དེ་གང་ལ་བྱུང་བའི་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་རྒྱུད་མཛད་པ་པོ་བྱས། དེའི་འོག་ལ་ནཱ་རོ་ཏ་པ་ལ་རྒྱུད་གསུང་བ་པོ། རྡོ་རྗེ་འཆང་གི་འོག་མ་དེ་རྣལ་འབྱོར་མ་བྱས། འོ་འདུག་ཟེར། དེ་ཡིན་ཙང་བཞུགས་ཁྲི་36ཏག་ཏག་རེ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་དབུས་ཀྱི་དེ་ཡ་པི་བར་བ་དབུས་ཀྱི་དེ་ཡ་ཡིན་ཙང་། ཨང་ཀི་གཉིས་པ་དེ་ལ། ཕལ་ཆེར་དེ་འདྲ་ཡིན་ན་ཁྲིད་རྒྱུན་གཅིག་བྱེད་དུས་རྣལ་འབྱོར་མ་མ་བརྗེད་པ་བྱས་རྩ་བའི་བླ་མ་དང་ཞལ་སྤྲོད་བྱེད་ཡ་དེ་སངས་རྒྱས་རྡོ་རྗེ་རྒྱལ་བ་རྡོ་རྗེ་འཆང་ཁོ་རང་བྱས། དབུས་མ་རེད་རྡོ་རྗེ་འཆང་བྱས། ད་དེ་ན་གཡོན་ངོས་ནས་ཕར་བང་སྒྲིག་དགོས་རེད། རྩ་བའི་བླ་མ་གང་ཞལ་ནང་ལ་གཟིགས། གཡོན་ངོས་ནས་ཕར་བང་སྒྲིག་པ་ཡིན་སངས་རྒྱས་རྡོ་རྗེ་འཆང་བྱས། སངས་རྒྱས་རྡོ་རྗེ་འཆང་གི་འཁྲིས་ལ་རྡོ་རྗེ་རྣལ་འབྱོར་མ་བྱས། རྣལ་འབྱོར་མ་དེ་ཡར་བཞེངས་བསྡད་མཁན། ཞབས་འཇིགས་བྱེད་དང་དུས་མཚན་ནས་ཁ་ཊྭཱཾ་ག་ཕྲག་པ་ལ་འདུག་སེ་བྱེད་མཁན་དེ་དགོས་རེད། རྒྱན་ཆ་ཁོ་རང་རེད། དེ་མ་གཏོགས་པའི་བརྒྱུད་པའི་བླ་མ་ཚང་མ་ལ་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་རེད། གཙོ་བོ་བླ་མ་རྩ་བའི་བླ་མ་དེ་སངས་རྒྱས་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་རེད། དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་ལ་གཡས་པ་གི་མདའ་མདུང་རི་འདྲ་སྒྲུབ་པ་འདྲ་བར་ཞུ། གཡོན་པ་བདུད་རྩི་ཐོད་པ་བདུད་རྩི་གང་ཐུགས་ཀ་ལ་ཟིན་ཏེ་དེ་རེད་ད། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་དང་གྲུ་མོ་ཡོད་ན་ཁ་ཊྭཱཾ་ག་རེ་རེ་ཡོད་རེད། འོ་རྣམ་པ་དེ་འདྲའི་གཅིག་གིས་ཡང་རྣལ་འབྱོར་མ་གི་རྟགས་དེ་རྒྱལ་བ་རྡོ་རྗེ་འཆང་དེ་ནི་རྣལ་འབྱོར་མ་རྣལ་འབྱོར་པའི་འོག་ལ་ནཱ་རོ་ཏ་པ། རྗེ་བཙུན་ནཱ་རོ་ཏ་པ། ད་གསུམ་རེད་སོང་བ། ནཱ་རོ་ཏ་པའི་འོག་ལ་ཕ་མཐིང་པ་གཉིས་རེད། ཕ་མཐིང་པ་གཅེན་ངག་དབང་གྲགས་པ་དང་གཅུང་འཇིགས་མེད་གྲགས་པ་གཉིས་བཅས། མ་ཟད་ད་གཅེན་འཇིགས་མེད་གྲགས་པ་གཅུང་ངག་དབང་གྲགས་པ་བཅས། ཕ་མཐིང་པ་སྐུ་མཆེད་རྒན་གཞོན་གཉིས་བཅས། དེའི་འོག་ལ། ཕ་མཐིང་པའི་འོག་ལ་ཨང་ཀི་དྲུག་པ་དེ་ཀློག་སྐྱ་ཤེས་རབ་བརྩེགས་པ། ཕ་མཐིང་པའི་སློབ་མ་ཀློག་སྐྱ་ཤེས་རབ་བརྩེགས་པ་ལོ་ཙཱ་བ་རེད་བོད་པའི། ད་ཀློག་སྐྱ་འོག་དེ་ལ་མོན་ལོ་བློ་གྲོས་གྲགས་པ་ཟེར་ཁ་སང་གསེར་སྲང་17་བཟོ་ནས་ཡར་ཏོག་ཙམ་ཕུལ་མཁན་དེ་རེད། དྭགས་པོ་མཁའ་སྤྱོད་བཤེས་གཉེན་དེ། འོ་འདི་རེད། མོན་ལོ་བློ་གྲོས་གྲགས་པ་བྱས། མོན་ལོ་བློ་གྲོས་གྲགས་པའི་འོག་ལ་བླ་མ་ཨང་ཀི་བརྒྱད་པ་དེ་ལ་དེ་ནི་ས་ཆེན་ཀུན་དགའ་སྙིང་པོ་དང་པོ་རེད་བ་ད། ས་སྐྱ་དཀར་པོ་རྣམ་གསུམ་འགོ་བཙུགས་ཡོང་བ་རེད། ས་ཆེན་ཀུན་དགའ་སྙིང་པོ་བྱས། ས་ཆེན་ཀུན་དགའ་སྙིང་པོ་ཡང་དཔའ་བོ་རྡོ་རྗེ་ཆོས་རྣམ་པ་ཅན་བྱེད་དགོས་རེད། ད་འདི་དཀར་པོ་རྣམ་གསུམ་དམར་པོ་རྣམ་གསུམ་བྱས་ནས་གྲྭ་ཆས་སྐྱ་ཆས་བྱེད་རྒྱུ་ཡོད་མ་རེད། ས་ཆེན་ཀུན་དགའ་སྙིང་པོ་བྱས། ས་ཆེན་ཀུན་དགའ་སྙིང་པོ་གཡས་ངོས་ལ་ས་ཆེན་ཀུན་སྙིང་གི་སྲས་བསོད་ནམས་རྩེ་མོ་བྱས། དེའི་གཡོན་ངོས་དེ་ལ་ཁོང་གི་སྲས་རྗེ་བཙུན་གྲགས་པ་རྒྱལ་མཚན་བྱས། གཉིས་བྱས། དེའི་གཡོན་ངོས་དེ་ལ། ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་བྱས། པཎྜི་ཏ་ཀུན་དགའ་རྒྱལ་མཚན་བྱས། ཀུན་དགའ་རྒྱལ་མཚན་གྱི་གཡོན་ངོས་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ། མཎྜལ་ཚོམ་བུ་37་མ་བཟོ་མཁན། བུམ་པ་ལ་མཆུ་ཏོ་བཏགས་མཁན། རྒྱ་ནག་གོང་མའི་དབུ་བླར་ཕེབས་དུས། བླ་མ་དེ་ཚོ་གི་ཡོན་ཏན་ཤེས་དགོས་རེད། ང་ཚོ་ཆོས་ལུགས་ཀྱི་བླ་མ་ཚོ་ལ་དད་པ་ཞེ་པོ་བྱེད་རོགས་མི་བྱེད། རང་གི་བླ་མ་གང་ག་ཆོས་ལུགས་ནང་ལ་བཞུགས་ཡོད་རེད། དེ་བྱེད་རྒྱུ་ཡོད་མ་རེད། བའི་བྱིན་རླབས་ཀྱི་རྩ་བ་བླ་མ་ལ་རག་ལས་བསྡད་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་བློ་གྲོས་རྒྱལ་མཚན་ཟེར་མཚན་ལྟེ་བ་དེ། འཕགས་པ་ཟེར་ཡག་དེ་ཁོ་རང་འཕགས་པ་མཚན་ད་པའི་རྟོགས་པ་མཐོན་པོ་ཞེ་དྲག་རྩ་ཆེན་པོ་མཛད་པ་འཕྲིན་ལས་རྒྱལ་པོ། འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་གོང་མའི་དབུ་བླ་ལ་ཕེབས་པ་རེད། དབུ་བླ་ལ་ཕེབས་དགོས་ཡག་དེ་ཁོང་གི་སྔས་ལ་གཅིག་གི་བླ་མ་གཅིག་གི་འདི་རེད། རྒྱ་ནག་གོང་མ་དབང་དུ་བསྡུ་རྒྱུ་ཡིན་པས་ད། བསྟན་པ་དར་ཐུབ་ཡ་ཆོས་ཀྱི་གདན་ས་འདྲ་པོ་ཡོང་བ་འདུག་དགོངས་ནས། ཚོགས་བདག་ལ་བསྒྲུབས་ནས། ཚོགས་བདག་ཞལ་གཟིགས་ཡོང་དུས་རྒྱ་ནག་གོང་མ་དབང་དུ་འདུ་བ་ཞིག་དགོས་དངོས་གྲུབ་དགོས་ཡོད་ཟེར་ཞུས་པ་རེད། ཚོགས་བདག་གིས་དངོས་གྲུབ་སྟེར་བ་ལ། ཁོ་རང་ལ་བསོད་ནམས་དེ་ག་ཚོད་མེད་པ་རེད། བསོད་ནམས་ཆེད་དུ་གཉིས་དགོས་ཀྱི་ཡོད་རེད། མེད་པ་ཡིན་ཙང་ཁོང་ནི་འབྲས་བུ་ནི་འབྲས་བུ་རེད། དེ་ཡིན་ཙང་བླ་མ་སེ་བཙུན་ཡིན་པ་ཡོད་ཅིག་ཡོད་རེད་ཡང་དེ་བསོད་ནམས་ཆེན་པོ་ཡོད་འདྲ། སེ་བཙུན་དགོངས་པ་རྫོགས་བཅུག་ནས་དེ་ཡི་རྣམ་པར་ཤེས་པ་དེ། འོ་ནི་རེད། ས་སྐྱའི་ཁོ་རང་ཚོའི་གདུང་རྒྱུད་ཀྱི་སྲས་སུ་འཁྲུངས་བཅུག་ནས། འོ་ད་དེ་ལ་རྒྱ་ནག་གོང་མ་དབང་དུ་བསྡུ་བཅུག་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། འཁྲུངས་ནས་ཆུང་ཆུང་སྐོར་དུས་ཙམ་ནས། ཚོགས་བདག་གི་ཞལ་བསྟན་ནས་རི་རབ་ཀྱི་རྩེ་ལ་ཁྲིད་སོང་བ་རེད། བུ། རི་རབ་རྩེ་ལ་ཁྲིད་མདའ་མ་འཛམ་བུ་གླིང་མ་གཟིགས་དང་ག་འདྲ་འདུག་ལྟོས་ཟེར་ཏེ་ཁོང་སྤུ་གུ་ཆུང་ཙང་སོ་སོའི་ལུང་པ་ས་སྐྱ་རང་ལ་གཟིགས་བཞུགས། ཨ་ནི་རྒྱ་ནག་དེ་སྔོ་སིང་སིང་སྐྱིད་པོ་འདྲ་ཅིག་དང་དེ་ཏོག་ཙམ་ཡོད་རེད། གཞན་པ་ཚོ་ཞེ་དྲག་མ་གཟིགས་པ་རེད། ཡང་མར་སྐྱེལ་བཞག་པ་རེད། ད་ཁོང་གིས་ས་སྐྱ་ལ་གཟིགས་པའི་རྐྱེན་གྱིས་བོད་ཕྲུ་གུ་13་ས་སྐྱ་གི་གདན་ཐོག་ལ་བྱུང་བ་རེད། རྒྱ་ནག་ལ་གཟིགས་པའི་རྐྱེན་གྱིས་རྒྱ་ནག་གོང་མའི་དབུ་བླ་ལ་ཕེབས་རྒྱུ་བྱུང་བ་རེད། རྒྱ་ནག་གོང་མའི་གདན་འདྲེན་ཞུས་ནས་མཛད་པ་འཕྲིན་ལས་རྒྱ་ཆེན་པོ་བྱུང་། རྒྱ་ནག་གོང་མའི་གསོལ་ལྕོག་དེ་ཚོ་ཡར་དྲངས་ནས་བུམ་པ་འབྲས་རྟགས་ཤོར་ཏེ། བུམ་པ་འབྲས་རྟགས་ཤོར་སྟོབས་ཆོག་ལོག་འགྲོ་བ་ཡིན་ན་བུམ་པ་ལ་ཞབས་ར་དགའ། གཞན་བུམ་པ་ལ་ཞབས་ར་མི་ཡོང་བ་ལྟོ་འདིའི་ཞབས་བྱུང་ཞབས་ར་མ་རུག་རུག་རུ་བ། གྲུ་གོ། ཞབས་ར་དགའ། ཨ་ནི་སྐྱབས་ཁྲུས་ཞེ་དྲག་ཞུ་གི་ཡོད་མི་འདྲ་འདུག་ཨ་ནི་མཆུ་ཏོ་ནི་ལོག་བདེ་པོ་མེད་ཙང་མཆུ་ཏོ་ར་ཁོང་གིས་བཟོ་གནང་། མཎྜལ་ཚོམ་བུ་25འི་ཐོག་ལ་ཡ་དགེ་ཚོགས་ལྷ་མོ་བརྒྱད། གདུགས་དང་རྒྱལ་མཚན་དེ་ཡ་བརྒྱབ། སྣོད་མིན་བརྒྱབ། ཀུན་རིག་གི་ཆོས་ལྷ་ཚུར་བརྒྱབ། ཡ་ཚོམ་བུ་33་37་འོ་དེ་ཚོ་ཁོང་རེད། དེ་འདྲ་ཡིན་ཙང་ཆོས་རྒྱལ་འཕགས་པ་དེ་མཛད་པ་འཕྲིན་ལས་རྒྱ་ཆེན་པོ། ཨ་ནི་ཡར་ཕེབས་ནས་བོད་ཕྲུ་གུར་13་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཆོས་ཀྱི་གདན་ས་ལ་ཕུལ་རེད། ཁོང་གིས་ཁྲི་སྐོར་13་བདག་པོ་བརྒྱབ། ཨ་ནི་ཡན་པ་ཚོ་གིས་ད་ཁྲི་སྐོར་13་ལ་ས་སྐྱ་གི་ཆོས་ལུགས་མ་གཏོགས་བྱས་མི་ཆོག་པའི་བཀའ་གནང་གི་ཡིན་ན་ཡག་པོ་འདུག་རྒྱ་ནག་གོང་མ་ལ་བཀའ་གནང་གི་རེད་ཟེར་དུས་མི་དགོས་ཟེར། གོང་མའི་བཀའ་བས་དེ་འདྲ་ཅིག་བྱེད་དགོས་མེད་འགྲོ་ཟེར་མེད། ཆོས་ལུགས་པའི་སུ་དང་སུ་ཡིན་ནའི་ནང་པའི་ཆོས་ཅིག་ཡིན་ན་སོ་སོའི་འདོད་པའི་ཆོས་དེ་བྱས་ན་ཡག་གི་རེད། ས་སྐྱའི་ཆོས་བྱས་ན་ཡག་པའི་ཁྱབ་པ་མེད། ཆོས་འདོད་མོས་ཡིན་ཟེར་ནས་ཁོང་གིས་མ་གསན་པ་རེད། ཨོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཀླུ་སྒྲུབ་རྒྱལ་མཚན་ཟེར། ད་དེའི་འོག་དེ་ཞང་སྟོན་དཀོན་མཆོག་དཔལ་ཟེར་མཁན་དེ། དེའི་འོག་དེ་ན་བཟའ་བྲག་ཕུག་པ་ཟེར་མཁན་དེ། ད་ཆུང་དུས་ནས་ཞང་སྟོན་དཀོན་མཆོག་དཔལ་གྱི་སློབ་མ་བྱས། ཞང་སྟོན་དཀོན་མཆོག་དཔལ་ཁྱོད་རང་པའི་མི་ཡིན་པས་བཤད་སྒྲུབ་གཉིས་ཀྱི་བླ་མ་བྱས། ཕྱི་ལོགས་ལ་འགྲོ་དོན་རྒྱ་ཆེན་པོ་ཡོང་གི་མ་རེད། སྒྲུབ་པ་རང་སྐྱོན་ཤོག་སྒྲུབ་པ་རྒྱག་ས་དེ་པས་རྩེ་གཅིག་ཏུ་སྒྲུབ་པ་བྱེད་ཤོག་གསུངས་ནས་ན་བཟའ་བྲག་ཕུག་ལ་བཞུགས། བྲག་ཕུག་ཅིག་རེད། བྲག་ཕུག་དེ་ལ་བཞུགས་ནས་ལོ་40་ཞེ་གྲངས་ཀྱི་བྲག་ཕུག་ལ་སྒྲུབ་པ་བསྐྱོན། དང་པོ་མི་དང་མི་འཕྲད་པའི་སྒྲུབ་པ་བསྐྱོན། རྗེས་མ་སྒྲུབ་པ་གུ་ཡངས་རུ་བཏང་། ཨ་ནི་བྲག་ཕུག་ནང་ལ་སྒྲུབ་པ་བསྐྱོན་གི་བསྐྱོན་གི་ལ་ཆོས་ཡང་གསུངས། སློབ་མ་ཡང་སྐྱོང་། དེ་འདྲའི་བྱས་པས་སྐུ་ཚེ་བྲག་ཕུག་ལ་བསྐྱལ་ཙང་ན་བཟའ་བྲག་ཕུག་པ་ཟེར་བ་རེད། ན་བཟའ་བྲག་ཕུག་པ་བྱས། ན་བཟའ་བྲག་ཕུག་པའི་སློབ་མ་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར། བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་རིགས་ཅོད་པན་བླ་མ་དམ་པའི་ཞབས། བདེ་མཆོག་སྟོད་བླ་བརྒྱུད་ནས་ཡོད། རིགས་ཀྱི་ཅོད་པན་བླ་མ་དམ་པའི་ཞབས། རིགས་ཀྱི་ཅོད་པན་ཟེར་འདུག་ག་དེ་ཟེར་དགོས་ཡ་དེ་ཁོང་རྗེ་རིན་པོ་ཆེ་གི་རྩ་བའི་བླ་མ་དེ་རེད། བྱས་ན་རྗེ་རིན་པོ་ཆེ་གི་རིགས་ཀྱི་ཅོད་པན་ཡིན་ཙང་རིགས་ཀྱི་ཅོད་པན་བླ་མ་དམ་པའི་ཞབས་བྱས། ད་རྒྱལ་བ་ཇོ་རི་དྭགས་ཆོས་ཟེར་གི་དེ་དེ་ལ་ར་སྤྲོད་དེ་ཏག་ཏག་ཐུག་དགོས་རེད། དེ་མ་ཡོད་རེད། བླ་བརྒྱུད་དེ་ཡོད་རེད། བླ་མ་དམ་པ་བསོད་ནམས་རྒྱལ་མཚན་བྱས། རིགས་ཀྱི་ཅོད་པན་བླ་མ་བསོད་ནམས་རྒྱལ་མཚན། བསོད་ནམས་རྒྱལ་མཚན་གྱི་སློབ་མ་དེ་ཨང་16་པ་རེད། ཡར་ལུང་པ་རེད། ཡར་ལུང་པ་སེང་གེ་རྒྱལ་མཚན་རེད། བཀའ་དྲིན་ཉམས་རྒྱུ་ག་རེ་ཟེར། ཡར་ལུང་པ་ཟེར་ཀྱང་གཏོང་བ་དེ་ན་ཁོང་གི་མཚན་ལ་སེང་གེ་རྒྱལ་མཚན་ཟེར་གྱི་ཡོད་རེད། དེའི་སློབ་མ་དེ་ལ་འཇམ་དབྱངས་ནམ་མཁའ་རྒྱལ་མཚན་རེད། དེའི་འོག་མ་དེ་ལ་བདག་ཆེན་ཆོས་རྗེ་བློ་གྲོས་རྒྱལ་མཚན་རེད། ད་དེ་ཡན་ཆད་ས་སྐྱ་གཙང་གཙང་རེད། བདག་ཆེན་ཆོས་རྗེ་བློ་གྲོས་རྒྱལ་མཚན་གྱི་སློབ་མ་དེ་ལ་རྡོ་རིང་ཀུན་སྤངས་པ་ཆེན་པོ། ད་ཁ་སང་དེ་ས་སྐྱ་དེ་དགེ་ལུགས་ལ་བྱུང་བའི་ལོ་རྒྱུས་བཤད་ཡིན་པ། འོ་དེ་རེད། ཀུན་སྤངས་པ། འོ་འདི་ནི་རྡོ་རིང་ཀུན་བཟང་ཆོས་ཀྱི་ཉི་མ་ཟེར་ཁོང་རེད། ད་ཁོང་གི་སློབ་མ་དེ་ལ་ཚར་ཆེན་རྡོ་རྗེ་འཆང་བློ་གསལ་རྒྱ་མཚོ་ཟེར། ཡང་ས་སྐྱའི་བླ་མ་རེད། ཚར་ཆེན་ཆོས་ཀྱི་རྡོ་རྗེ། དེའི་སློབ་མ་དེ་ལ་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་ཟེར། རྒྱ་གར་ལ་ཕེབས་ནས་བ་རི་ལོ་ཙཱ་བའི་ཞབས་ལ་གཏུགས་མཁན་དེ་རེད། འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་རེད། དེའི་སློབ་མ་དེ་ལ་མཁན་ཆེན་བསླབ་གསུམ་རྒྱལ་མཚན་ཟེར། རིག་སྔགས་འཆང་བ་བསླབ་གསུམ་རྒྱལ་མཚན་འདུག་བ། དེ་རེད། ད་དེ་ནས་མར་བྱས་ནས། མཁན་ཆེན་བསླབ་གསུམ་རྒྱལ་མཚན་གྱི་སློབ་མ་དེ་ལ་རྡོ་རྗེ་འཆང་དབང་ཕྱུག་རབ་བརྟན་ཟེར་མཁན་དེ། རྡོ་རྗེ་འཆང་དབང་ཕྱུག་རབ་བརྟན་གྱི་ཕྱག་དཔེ་དེང་སང་ང་ཚོ་དེ་བར་ཏོག་ཏོག་ཡོང་། གཤིན་པོ་ལ་སྦྱང་བ་བྱེད་ཡ་འགྲོ་བ་དང་དེ་རེད། དཔེ་ཆ་ཡག་པོ་དེ་འདྲ་ཡོད་རེད། ཡོད་རྒྱུ། དབང་ཕྱུག་རབ་བརྟན་རེད། རྡོ་རྗེ་དབང་ཕྱུག་རབ་བརྟན་གྱི་བས་འདི་བཀའ་བབས་ས་གི་སློབ་མ་དེ་ལ་བཀའ་འགྱུར་བ་མགོན་པོ་བསོད་ནམས་མཆོག་ལྡན་རེད། མགོན་པོ་བསོད་ནམས་མཆོག་ལྡན་ཕལ་ཆེར་རྒྱལ་བ་ལྔ་པའི་བླ་མ་ཡིན་ས་ཡོད། མགོན་པོ་བསོད་ནམས་མཆོག་ལྡན། མགོན་པོ་བསོད་ནམས་མཆོག་ལྡན་བྱས། ད་དེའི་སློབ་མ་དེ་ལ་ཞྭ་ལུ་བ་རིན་ཆེན་བསོད་ནམས་མཆོག་གྲུབ་ཟེར་མཁན་དེ་ཞྭ་ལུ་དགོན་པའི་བླ་མ་རེད། གཙང་ཞྭ་ལུ་རེད། ང་ཚོ་འདི་ས་སྐྱ་ལ་ཞྭ་ལུ་ལབ་མཁན་ཅིག་དང་། འོ་དེའི་དགོན་པ་དེ་རེད། ཞྭ་ལུ་རི་སྦུག་ཟེར་མཁན་ཅིག་དང་ཞྭ་ལུ་རང་ཅིག་ཡོད་རེད་དང་། ད་དེའི་སློབ་མ་འདི་ལ། མཁྱེན་རབ་ནཱ་ག་འདི་རེད་བ། མཁྱེན་རབ་བྱམས་པ་དབང་ཕྱུག་ལྷུན་གྲུབ་ཟེར་མཚན་དེ་རིང་པོ་ཅིག་ཡོད་རེད་དེ། དེ་ནང་ལ་ག་རེ་ཟེར་འདུག་གོ། རིན་ཆེན་མཆོག་གྲུབ་ཀྱི་འོག་གི་ཚིག་དེ་ལ་ག་རེ་ཟེར་འདུག། དེ་བྱུང་རྗེས་བཀའ་འགྱུར་བ། དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཞྭ་ལུ་བ་རེད། དཀྱིལ་འཁོར་ཀུན་གྱི་གཙོ་བོ་མཁྱེན་རབ་རྗེ་ཟེར་འདུག་གོ། དེ་རེད། མཁྱེན་རབ་རྗེ་ཟེར་བ་མ་གཏོགས་འདི་རེད། མཁྱེན་རབ་བྱམས་པ་ངག་དབང་ལྷུན་གྲུབ་ཟེར་གྱི་ཡོད་རེད་མཚན་དེ། མ་གཞི་ས་སྐྱ་བླ་མ་ཚོ་མཚན་རིང་པོ་ཡོང་། མཚན་འབོད་རིང་པོའི་ཚད་ཡོང་། འོ་དེ་རེད། ད་དེ་ནས་མར་བྱས་ནས། ད་ཨང་ཀི་28་པ་ཙམ་མར་སླེབས་ཀྱི་ཡོད་རེད། རྨོག་ངོར་དགོན་པ་རྨོག་ཆེན་པ། རྨོག་ཆེན་པ་ངག་དབང་ཀུན་དགའ། འདི་རེད་བ། ངག་དབང་ཀུན་དགའ་ལྷུན་གྲུབ། ལྷུན་གྲུབ་རྒྱ་མཚོ་ཟེར་ད་ཟེར་དགོས་རེད་ད། རྨོག་མགོན་ཞབས་ཟེར་མི་འདུག་བས། འོ་དེ་རེད། རྨོག་ཆེན། དེ་རེད། དེ་ནས་གནས་གསར་བ་རེད། གནས་གསར་བ་ཟེར་ཡ་དེ་གཙང་གི་རྒྱང་རྩེ་གི་ཤང་མི་གི་གནས་གསར་དགོན་པ་ཟེར་བ། རྒྱང་རྩེ་གནས་གསར་ཇོ་བོ་ཆེན་པོ་ཟེར་གྱི་ཡོད། འོ་དེའི་བླ་མ་རེད། དེའི་བླ་མ་གནས་གསར་བ། གནས་གསར་བ་ཀུན་དགའ་ལེགས་པའི་འབྱུང་གནས་ཟེར་མཁན་དེ་རེད། དེའི་འོག་མ་དེ་ལ་ཁ་རག་པ་བློ་གསལ་ཕུན་ཚོགས་ཟེར་མཁན་དེ་རེད། དེའི་འོག་དེ་ལ་ལྕེ་བཙུན་བསྟན་འཛིན་འཕྲིན་ལས་ཟེར་ཡ་དེ་རེད། དེའི་འོག་མ་དེ་ལ་ཨ་ནི་བཀའ་འགྱུར་བ་ཆེན་མོ་དགའ་ལྡན་བསྟན་འཛིན་ཟེར། དེའི་འོག་དེ་ལ་ནི་རྗེ་བཙུན་དགའ་ལྡན་དར་རྒྱས་ཟེར། དེའི་འོག་ལ་དངུལ་ཆུ་དྷརྨ་བྷ་དྲ་རེད། ད་ང་ཚོ་བརྒྱུད་པ་འདི་ལ་བྱས་ན་དངུལ་ཆུ་དྷརྨ་བྷ་དྲ། དངུལ་ཆུ་ནས་བརྒྱུད་པ་དེ་རེད། དངུལ་ཆུ་དྷརྨ་བྷ་དྲ་རྗེ་རིན་པོ་ཆེ་ཡིན་ཟེར་བ་རེད། དངུལ་ཆུ་དྷརྨ་བྷ་དྲ་དེ་ནི་མ་དེ་ནི་ཁ་སང་ང་ལ་ཡི་གེ་འབྱོར་ཡ་དེ་རེད། ག་རེ་ཟེར་ན་དངུལ་ཆུ་དྷརྨ་བྷ་དྲ་ལ། མདོ་སྔགས་མདོ་རྒྱུད་ཀུན་གྱི་ལམ་གྱི་གནད་རྫོགས་པ་དངུལ་ཆུ་བློ་བཟང་ཆོས་འཕེལ་དང་ཟེར། ཟེར་ཡ་དེ་ཁང་གསར་རིན་པོ་ཆེ་ཡིན་པ་ནོ། ཨ་འདྲ་སེ་ཅན་ཡི་གེ་འདྲ་སོ་ནི་བསྐུར་བཞག་དེ་འདྲ་མ་རེད། དངུལ་ཆུ་དྷརྨ་བྷ་དྲ་གི་འདི་རེད། སློབ་མ་རེད། དགེ་ཕྲུག་རེད། དངུལ་ཆུ་བློ་བཟང་ཆོས་འཕེལ་རེད། དེ་ལ་ཤོ་ལོ་ཀ་གཅིག་ནི་བླ་མ་གཉིས་མ་གཏོགས་ཡོད་མ་རེད། མདོ་རྒྱུད་ཀུན་གྱི་ལམ་གྱི་གནད་རྫོགས་པ་མདོ་རྒྱུད་མངའ་བདག་བློ་བཟང་ཆོས་འཕེལ་དང་། ལམ་གྱི་གནད་རྫོགས་པ་ཟེར་བླ་མའི་ཞེ་ས་ཡོན་ཏན་རེད། མདོ་རྒྱུད་མངའ་བདག་བློ་བཟང་ཆོས་འཕེལ་དང་གཅིག་རེད། མདོ་རྒྱུད་སྤེལ་མཁན་འཇིགས་མེད་དབང་པོ་ཞེས་པ་ཟེར་དངུལ་ཆུ་འཇིགས་མེད་དབང་པོ་རེད། གཉིས་བྱས། འཇིགས་མེད་དབང་པོ་བྱས། ད་ནཱ་རོ་མཁའ་སྤྱོད་སྨན་བླའི་ར་ས་ཟེར་མི་རེད་པས། ཨ་རེད། ཨོ་ཡ། ནཱ་རོ་མཁའ་སྤྱོད་སྨིན་གྲོལ་ལམ་བཟང་ནཱ་རོ་པ་བཞིན་ལེགས་པར་ནོས་པ་ནཱ་རོའི་བྱིན་རླབས་བདེ་ཆེན་སྙིང་པོ་ལ་ཟེར། བླ་མ་བདེ་ཆེན་སྙིང་པོ་བྱམས་པ་འཛིན་འཕྲིན་ལས་རྒྱ་མཚོ། ཨོ་དེ་ཐུག་ད་དེའི་འོག་ལ་ང་ཡིན་ན་རྩ་བའི་བླ་མ་ཐུག་སོང་རེད། སྐྱབས་རྗེ་རིན་པོ་ཆེ་རེད། རྩ་བའི་བླ་མ་གསོལ་བ་བཏབ་དུས་ཙང་ན་ཡ་གི་དཀྱིལ་མ་གི་མཐོ་ཤོས་དེ་གང་ལ་གསོལ་བ་བཏབ་རེད། དཀྱིལ་དེར་བཞུགས་ཡོད་རེད། རང་རང་སོ་སོའི་བརྒྱུད་པའི་བླ་མ་བ་གོ་རིམ་ག་འདྲ་སྒྲིག་གི་ཡིན་ན། རྩ་བའི་བླ་མ་སུ་འདྲ་ཅིག་ལ་ངོས་བཟུང་གི་ཡིན་ན་ཕྱོགས་རིས་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་དང་ཆོས་འབྲེལ་ཡག་པོ་ཐོབ་ཡོད་ན་རྩ་བའི་བླ་མ་དེ་སྐྱབས་རྗེ་རིན་པོ་ཆེ་རང་བྱས་ན་ཡག་པོ་ཡོད་རེད། བྱས། ག་རེ་བྱས་ནས་མ་བྱས་ད་ངས་འདི་བྱས་མ་བྱས་ཟེར་ཡ་མི་འདུག་སྐྱབས་རྗེ་རིན་པོ་ཆེ་རེད། བྱེད་དུས་ཙང་ན། བླ་མ་37། འོ་འདི་བརྒྱུད་པའི་བླ་མ་བཞུགས་སྟངས་དེ་དེ་རེད། བླ་བརྒྱུད་གསོལ་འདེབས་ཀྱི་བླ་མ་ཚོ། ད་བླ་མ་དེ་ཚོ་གང་ག་ལོ་བདེ་སྟོང་གི་སྒྲ་སྒྲོག་པ་འདྲ་མ་འཁྲུལ་ནས་འདྲ་མ་རག་གི་འོ་སྒྲ་ཕར་གྲགས་ནས་ཡ། བླ་མ་37ཟེར་གི་འདྲ་མ་རེ་སྤྲུལ་ལས་36ཟེར་གི། ཞེ་པོ་ཅིག་ཡོད་ཀྱི་རེད་བ། འོ་དེ་གསལ་བཏབ་དགོས་རེད། ཟེར་གསལ་བཏབ། དེ་ནི་བླ་མ་དེ་རྣམས་ཀྱི་སྤྱི་བོར་ཨོཾ་མགྲིན་པ་ཨ་ཐུགས་ཀར་ཧཱུྃ་ཡི་གེ་གསུམ་གྱིས་མཚན་པ་བྱས། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དཔའ་བོ་དང་རྣལ་འབྱོར་མ་དང་། འོ་དེ་ནི་བའི་བསྟན་སྲུང་རྒྱ་མཚོ་དང་བཅས་པ་སྐྱབས་ཡུལ་མ་ཚང་བ་མེད་པ་ཚང་མ་ལོ་ཆ་ཚང་མང་པོ་སྤྱན་དྲངས། ནམ་མཁའི་ཁམས་གང་བ་ཙམ་དུ་སྤྱན་དྲངས། བླ་མ་རེ་རེ་ལ་སྐྱབས་ཡུལ་སྐྱབས་གནས་ཆ་ཚང་རེ་རེ་རེ་ཐིམ་ནས་ཛཿ་ཨོཾ་བཾ་ཧོཿཟེར་ཐིམ། ད་ཐིམ་པ་ཡིན་ཙང་ཚང་མ་ལོ་བའི་སྐུ་ཡི་རྣལ་འབྱོར་བཟོ་ལྟ་བྱེད་པ། ད་མཚན་གསོལ་ན་ནི་སྐུ་དྲིན་སྐུ་བའི་བླ་སློབ་ཀྱི་ཚུལ་དུ་བྱོན་པ་ཡིན་ཙང་སྔ་ཕྱི་ཏོག་ཙམ་ཡོད་རེད་མ་གཏོགས་ཡོན་ཏན་ཆེ་ཆུང་ལ་དབྱེར་མེད་པ། རྟོགས་པ་མཐོ་ལོས་ལ་ཁྱད་པར་མེད་པ། གང་ག་ལོ་བའི་ད་འདི་ག་རེ་ཟེར་དགོས་རེད། པའི་ཚང་མ་ལོ་སྐྱབས་གསུམ་ཀུན་འདུས་ཤ་སྟག་ཡིན་པ། སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་ཤ་སྟག་ལ་གྱུར་སོང་བསམ། ཨ་ད་བློ་ཐག་བཅད། བླ་མ་གསལ་བཏབ་ལུགས་དེ་རེད། དེ་ལྟར་ནི་དེ་ལ་ཡང་། འདི་བྱེད་དགོས་རེད། མཆོད་པ་ཕྱག་འཚལ། མཆོད་པ་འབུལ། ཀུ་ས་ལི་ཚོགས་བསགས། མཎྜལ་ཕུལ། བླ་བརྒྱུད་གསོལ་འདེབས་འདོན་ས། བླ་བརྒྱུད་གསོལ་འདེབས་ད་གྲགས་སོང་བ་བླ་མ་ཚོ་ངོ་ཤེས་ནི་བསྡད་པ་རེད། ཨ་ནི་དབང་བཞི། ཐུན་མོང་མ་ཡིན་པ་ཞལ་ཤེས་ཅིག་ཡོད་རེད། ལྟེ་བ་བླ་མ་བསྐྱེད་པའི་ཞལ་ཤེས། བླ་མ་བསྟིམ་པའི་ཞལ་ཤེས། དབང་བཞི་བྱིན་རླབས་ཀྱི་ཞལ་ཤེས་ཟེར་ཡ་འདྲ་བོ། བསམ་མི་ཁྱབ་ཀྱི་ཞལ་ཤེས་ཟེར་ཡ་འདྲ་བོ་དང་། གཉིས་བྲལ་ཁྱད་བསྡུས་ཞལ་ཤེས་གསུམ་གསུང་ངེས། གཉིས་བྲལ་ཁྱད་བསྡུས་ཞལ་ཤེས་བཞི་གསུང་ངེས་འདྲ་ཡོད་རེད། ད་དེ་ཚོ་ཞལ་ཤེས་བྱེད་ཡ་མི་འདུག་ཞལ་ཤེས་རེད་ཟེར་གསུངས་བསྡད་ཡ་ཡོད་པ་ཤེས་པ་དེ་འབའ་ཞུ་གཏོང་ངེས་འདི་རེད། ད་དེ་རིང་འདི་ག་ཚོད་བཞག་འོང་མེད་འགྲོ། དེ་ཡིན་ཙང་ད་དེ་རིང་འདི་ལ་བསྐྱར་བཤད་ཅིག་ཕུལ་དགོས་ཀྱི་ཡོད་ཀྱི་རེད། བསྐྱར་བཤད་གཞན་པ་མི་འདུག་ནང་མཆོད་བྱིན་རླབས་དང་ཁོ་ཚོ་ལ་ནི་མི་དགོས་པ་བྱས། ད་བླ་མ་བསྐྱེད་པའི་ཞལ་ཤེས་རེད། དེ་ལ་ཡང་བསྐྱར་བཤད་དང་ཞེ་དྲག་ཡོད་མ་རེད། མདུན་གྱི་ནམ་མཁར་དག་གསལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་སྣང་མཛེས་པའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྟ་བབས་དང་བཅས་པའི་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་དེ་འདྲ་ཅིག་ལ་བསྐྱེད། དེའི་ནང་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི། དེ་ནས་སྣ་ཚོགས་པདྨ་ཟླ་བ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ། ཨ་ནི་དབུས་སུ་སེང་ཁྲི་མཐོ་བ་དེ་བྱས། ཕར་ལ་སེང་ཆེན་36བྱས། 37བྱས་ན་36བྱས་ན། སོ་སོའི་རྩིས་རྒྱབ། འོ་འདི། དེ་གང་ལ་དབུས་སུ་དེ་ནི་རང་གི་རྩ་བ་ནི་རང་གི་རྩ་བའི་བླ་མ་དེ། སངས་རྒྱས་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ། མཐའ་ལ་རྒྱལ་བ་རྡོ་རྗེ་འཆང་རྗེ་བཙུན་རྣལ་འབྱོར་མ། ནཱ་རོ་པ་ཕ་མཐིང་པ། ནས་གསུངས་པ་ཅིག་རང་གི་རྩ་བའི་བླ་མའི་བླ་མ་གི་བར་དེ་ལ་བླ་མ་ཚང་མ་ལ་པའི་ཞལ་ནང་གཟིགས་བྱས་ནས་དཔའ་བོ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་བཏབ། གནས་གསུམ་ཡི་གེ་བཀོད། སྤྱན་དྲངས། སྐྱབས་གནས་ཀུན་འདུས་ཀྱི་ངོ་བོར་ཐག་བཅད། འོ་དེ་རེད། ད་དེ་ལ་ཡང་རྒྱུད་སྨོན་ལམ་ནང་ལ་བྱེད་ཀྱི་ཡིན་ན། དེ་བ་འདི་མ་རེད། དེ་དག་རྒྱལ་ཡུམ་མཁའ་སྤྱོད་དབང་། སྨིན་གྲོལ་ལམ་བཟང་ཚུལ་ཡང་དངོས་གྲུབ་འབྱུང་གནས། མཚན་ལྡན་འབྲལ་མེད་མཚན་ལྡན་བླ་མ་ཡི། རྗེས་ཡང་འབྲལ་མེད་རྗེས་སུ་འཛིན་པར་ཤོག་དེ་མ་གཏོགས་མི་འདུག་བ། དལ་འབྱོར་གྲུ་ཆེན་མི་རྟག་དྲན་པ་ཡིས། རེད་པས། རྗེས་ཡང་འབྲལ་མེད་རྗེས་སུ་དལ་འབྱོར་གྲུ་ཆེན་མི་རྟག་དྲན་པ་ཡིས། བ་དན་དཀར་པོ་སྤྱོད་པའི་ལས་རིགས་ལ། མ་ཉམས་འགྲོ་ལ་བརྩེ་བའི་ཞབས་གཞན་མི་འདུག་བ། བླ་མའི་རྣལ་འབྱོར་ལ་གལ་མི་འདུག་བས། མི་རྟག་དྲན་པ་ཡིས། བ་དན་དཀར་པོ་སྤྱོད་པ་ལས་རིགས་ལམ་དུ་ཐོན་མི་ལོང་ག་རུ་འཇིགས་རུང་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཟེར་ཏེ་ངེས་འབྱུང་ཡན་ཆད་བསྟན་པ་རེད། དལ་འབྱོར་བྱས། མི་རྟག་པ་བྱས། སྐྱབས་འགྲོ་ལས་འབྲས། མ་ཉམས་འགྲོ་ལ་བརྩེ་བའི་གཞན་དབང་གིས། རླབས་ཆེན་བྱང་ཆུབ་སེམས་ཀྱི་གོ་བགོས་ནས། རྒྱལ་སྲས་སྤྱོད་པ་རྒྱལ་སྲས་སྨན་གྱི་དབང་གི་སྣོད་དུ་རུང་བར་ཤོག་སྨོན་ལམ་འཇུག་རུང་གི་གང་ཟག་དེ་བསྟན་པ་རེད། དེ་ཞུ་ཚར་རེད། ད་དགོས་ཡ་མི་འདུག་མཚན་ལྡན་རྡོ་རྗེ་གདོང་པའི་རྣལ་འབྱོར་བླ་མའི་དབང་དང་རྗེ་བཙུན་མའི་གྲོལ་ལམ་སྒོམ་པའི་སྣོད། བྱིན་རླབས་བདུད་རྩི་དཔལ་ལ་གྲོལ་ལམ་སྒོམ་པའི་སྣོད་དུ་རུང་བར་ཤོག་ཟེར་ཏེ་གྲོལ་ལམ་སྒོམ་རུང་གི་གང་ཟག་དེ་བསྟན་པ་རེད། དེ་ཚེ་སྟོན་པའི་དམ་ཚིག་སྡོམ་པ་མིག་གི་ནད་བཞིན་དུ་བསྲུང་བ་ཉིད་ལ་བདུད་རྩི་མྱང་སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག་ཟེར། ཉེ་བའི་དང་ལྡང་བའི་ཉིད་བདུད་རྩི་མྱང་བའི་ནད་བསྲུང་བདེ་བར། སློབ་མས་སྐྱབས་གནས་གཙུག་གི་ནོར་བུ་བསྟེན། མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། བདུད་སེམས་བདུད་རྩི་ཉེས་པའི་དྲི་མ་འཁྲུད་ཟེར། སློབ་མས་སྐྱབས་གནས་གཙུག་གི་ནོར་བུ་བསྟེན་ཟེར་དུས། ད་དེ་ནས་མར་བྱས་ན་སྐྱབས་འགྲོ་ལ་རྒྱག་དགོས་རེད། སློབ་མས་སྐྱབས་གནས་གཙུག་གི་ནོར་བུ་བསྟེན། མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། སེམས་བསྐྱེད་བྱས། སྐྱབས་འགྲོ་སེམས་བསྐྱེད། ད་ཆོ་ག་ཁོ་རང་དགོས་ཀྱི་སྐྱབས་འགྲོ་སེམས་བསྐྱེད། སེམས་བསྐྱེད་བྱས། མ་གྱུར་འགྲོ་བའི་དོན་ཆེན། བདུད་སེམས་བདུད་རྩི་ཡིས་ཉེས་པའི་དྲི་མ་འཁྲུད་ཟེར་རྡོ་རྗེ་སེམས་དཔའི་དགོངས་དོན་བྱས། རྗེ་བཙུན་བླ་མའི་ཐུགས་རྗེས་སྐྱོང་བར་ཤོག་ཟེར་དུས་བ་ད་ལྟ་བཤད་ཡག་གི་བླ་མའི་རྣལ་འབྱོར་དེ་རེད། བླ་མའི་རྣལ་འབྱོར་ཐུགས་རྗེས་སྐྱོང་བར་ཤོག་བ་ད་དེ་རེད། དེའི་ཚར་སོང་། ད་འགྲིག་པ་ཅིག་ཡ། ཡང་དྲི་མེད་སྐྱོང་བླ་མའི་རྣལ་འབྱོར་དུ་གསལ་གྱིས་བཏབ་ན་ཡག་པོ་ཡོད་རེད། ད་དེ་དུས་རྒྱུན་ཏོག་ཏོག་ཏོག་བཏབ་ཐུབ་དེ་ནི་ཁོ་བླ་མ་ཚོས་མི་འདྲ་ལ་སྒོམ་མི་དགོས་གཅིག་རེད་པོ་ཤ་སྟག་ཡིན་ཙང་སྒོམ་བདེ་པོ་ཡོད་རེད། མོས་པ་ཡག་པོ་བྱས། དད་པ་ཡག་པོ་བྱས། དག་སྣང་ཡག་པོ་བྱས། ཕྱོགས་གཙོ་བོ་གཙོ་བོ་ང་རང་ཚོ་ཕྱོགས་རིས་སྤང་དགོས་རེད། ཕྱོགས་རིས་ཟེར་ཡག་དེ། བས་ཁོ་ཚོའི་ཕྱོགས་དེ་ཡག་པོ་མ་རེད་བསམ་པ། ང་ཚོའི་ཕྱོགས་དེ་ཡག་པ་ཡིན་བསམ་པ་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཕྱོགས་རིས་སྤངས་པའི་དག་སྣང་ཡག་པོ་བྱེད། དག་སྣང་ཕྱོགས་མེད་དུ་འབྱོངས་པར་བྱིན་གྱིས་རློབས་ཟེར་བ། འོ་ཡ། དེ་འདྲ་ཡིན་ཙང་དེ་ཚོ་ཐུགས་ཉམས་སུ་བཞེས། སྐྱབས་འཇུག་ཡག་པོ་གནང་། འབྲེལ་ཚད་དོན་ལྡན་དུ་ཡོང་བ་འགྲོ་ཅིག་ང་ཚོ་ཡི་ཟས་ཟ་ས། གོས་གོན་ས། སྐད་ཆ་བཤད་ས། མིག་གིས་མཐོང་བ། གཏམ་ཐོས་པ། མཐོང་ཐོས་དྲན་རིག་ཟས་གོས་ཀྱི་འབྲེལ་བ་ཡོད་པ། དེ་རིག་པའི་ཟས་གོས་ཀྱི་འབྲེལ་བ། མཐོང་ཐོས་དྲན་རིག་གི་འབྲེལ་བ་སེམས་ཅན་དུད་འགྲོ་ཡན་ཆད་ཚང་མ་ལ་བས། དོན་དང་ལྡན་པ། འབྲེལ་ཚད་ཀྱི་སྨོན་ལམ་དེ་དགོང་དག་ལྟ་གི་ཡིན་ན། རྒྱས་པ། བདག་ལ་དྲིན་ཅན་ཕ་མ་ཞེས་ཞུ་བའི་བླ་མ་ལྷ་མོ་དང་དམ་ཆོས་འཛིན་པའི་རྒྱུད་འབྲེལ་བ་ཡོད་པའི་མི་རྣམས་ཀྱི་སྲོག་གཅོད་འོ་ཞུ་ཐོང་ཤ་ཁྲག་སྲིད་པའི་འདོད་འགྲོ་མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་སྨོན་ལམ་དེ་རྒྱག་བཞག་ན་ཡག་པོ་ཡོད། གཞན་སྐོར་ཚུགས་ས་སྐོར་བདག་དེ་ལ་སྨོན་ལམ་བཅའ་ནས་མ་རྒྱག་འདུག་བསྡད་ན། ཁོ་ཟ་ཡག་དེ་ནི་ཞིམ་པོ་ཡོད་རེད་དེ་ཉུང་ཉུང་རེད་བ། ཁོ་དེ་ག་གཉིས་གསུམ་གྱི་ཟ་ནས་ཁོ་ཀོ་དུས་དེ་བས་ཡུན་རིང་པོ། ལྕགས་གོང་མ་འབབ་ཟ་དགོས་ཡག་གི་ཉེས་པ་ཆེན་པོ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་དེ་དེ་བཞིན་གཤེགས་པ་འདི་རེད། དཀར་ས། ན་མོ། ཅི་ཟེར་བ་རེད། རིན་ཆེན་བཞི་མེ་རི་ལི་སེ་བལ་ཕྱག་འཚལ་ལོ་ཟེར་ཡག་དེ་ཀོ་རི་འབྱུང་བྱེད་ཀྱི་མཚན་སྔགས་རེད། ན་མོ་ས་མན་ཏ་པ་པ་ར་ཛ་ཏ་ང་ཏ་ཟེར་ཡག་དེ་ཀོ་གི་ཕུང་པོ་རི་ཙམ་འཆང་བ་ཞིག་སྔགས་ཡིན། གཟུངས་སྔགས་ལ་བརྟེན་པ་དེ་ཚོའི་སྒོ་རེད་འདོན་དགོས་རེད། ད་ག་ནང་བཞིན་གྱི། འབྲེལ་ཐོགས་ཀྱི་སེམས་ཅན་དུ་སོང་། སྨོན་ལམ་དེ་འདོན་ན་ཡག་པོ་ཡོད་རེད། དེ་ཚོ་མ་བྱས་པ་བྱས། སྨོན་ལམ་ཡག་པོ་བསྐྱོན། དགེ་རྩ་བསྔོ་བ་ཡག་པོ་བྱས། དེ་མ་བྱས་ན་ད་དངོས་གནས་པའི་ལོ་ན་སུ་ཡོད་ཚད་ཡོད་ཚད་ལས་ཙང་ཚེ་རིང་ཐུང་ཧ་གོ་གི་མ་རེད། ད་དགའ་རབ་དགའ་རབ་པའི་ལ་ཁའི་ཉི་མ་འདྲ་པོ་ཤ་སྟག་འདྲ་པོ་ཅིག་སླེབས་བསྡད་ཡོད་རེད། ཤི་རན་ནས་ཤི་རྒྱུ་མ་རེད། ངས་ང་ནང་བཞིན་བྱས་བསྡད་ཀྱི་མི་འདུག་ང་ད་ཆོས་ནི་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་རྩ་སླེབས་སོང་ན་དཀའ་ལས་ཁག་ཟ་ཉལ་ལོག་ཅིག་བསྡད་དགོས་རེད། ཟ་རྒྱུ་རྩ་སླེབས་སོང་ན་ནང་ལ་འོང་གྲོང་རིག་རིག་བྱེད་ཀྱི་རེད། ད་ཁ་ཐབས་མི་འདུག་བྱེད་ཡ་མི་འདུག་པ་དེ་འདྲ་རེད། ཏོག་ཙམ་ཁ་ཐབས་ཡོད་སྟོབས་ཡོད་དུས་མ་བྱས་ན་སྐྱོན་འདུག་ད། ལོ་40ནས་ཡར་སླེབས་སོང་ཁ་པོ་ཡོང་ཟེར་རེད་ཟེར་རྒྱུ། ཨོ་ཡ། མི་ཡས་གསལ་པོ་ཡོད་མ་རེད། ཨམ་ཅོག་དམ་པོ་ཡོད་མ་རེད། ཞེ་དྲག་རང་ཡོད་མ་རེད། ཨང་དེ་འདྲ་ཅིག་ཐུགས་ལ་བཏགས། ལྷག་པར་དུ་ཡང་འདི་པའི་ཉམས་ལེན་འདི་ཚོ་ལ་རྣལ་འབྱོར་མ་འདྲ་བདེ་མཆོག་ཡབ་ཡུམ་གང་རུང་གཅིག་པའི་གཙོ་བོ་ཡག་པོ་བྱེད་ཀྱི་ཡིན་ན། གཅིག་ལ་ཕར་མདའ་རུ་བསྒྲིལ། གཅིག་དེ་གཡུག་མ་གཏོང་བ་བྱས་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། རྣལ་འབྱོར་མ་དེ་བྱེད་ཀྱི་ཡིན་ན་རྣལ་འབྱོར་མ་འདི་དེ་རིང་རྒྱས་པ་བཤད་ཀྱི་ཡོད་རེད། དེ་མ་ཐུབ་ནས་འགྲིམ་པ་དེ་ཤོག་གུ་དྲུག་ལས་ཡོད་མ་རེད། ཤོག་གུ་དྲུག་པོ་དེ་ཡིག་ཆུང་ཆེ་དྲགས་མ་ལྕགས་བརྒྱབ་ན་ཤོག་གུ་གསུམ་ཡོད་འགྲོ་འདོད་རྒྱུ། དེ་འདྲ་ཅིག་ལས་ཡོད་མ་རེད། དེ་གཅིག་ཁ་ལོ་གཅིག་ལས་མ་བྱུང་ན་ཨ་ཐུག་ལྟ་གི་ཡིན་ན། རྣལ་འབྱོར་11ཚང་ཡོད་རེད། ཉན་ཐང་དུ་བརྩིས་པ་རྣལ་འབྱོར། ཆུང་ཆུང་ཤོག་གཅིག་མ་བཅོས་པ་རེད། དེ་བས་ལྷ་བཅས་པའི་རྣལ་འབྱོར་རེད་དེ། རྣལ་འབྱོར་11ཚང་ཡོད་མ་རེད། ཚང་བ་ཅིག་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ཨོ་དེ་འདྲ་ཨ་ཐུག་མི་ཐུག་བྱས། གོང་ན་ལྷག་པར་མི་འགྱུར་དངོས་དེ་གང་ཡང་ཡོད་མ་ཡིན། པས་གོང་སོང་ན་དེ་ནི་ག་ཚོད་སྦྱངས་ནས་བྱང་ཡོང་དུས་ཙང་ག་ནས་ཡིན་ནས་ཅི་ཤེས་ཡོང་གི་རེད་བ་དེ། ངས་ཁ་སང་ནས་ཞུས་ཡིན་པ། ཨ་མ་རྒན་གོག་གཅིག་གིས་དྷ་རམ་ཤ་ལ་ལ་ཤ་བཙོང་ནས་པས་སྐད་བདེ་ཐང་།